ཨོ་ཡ། ད་ང་ཚོ་དབུ་འཛུགས་ཞུ་གི་ཡིན་ད་རེད་བ། ད་དེ་རིང་གི་བརྗོད་གཞི་དེ་འདི་རེད་ད། ག་ཚོད་གཏོང་ལེན་ཟེར། བློ་སྦྱོང་དང་གཏོང་ལེན་ཟེར་འདི་རེད། ད་སྐད་གྲགས་ཆེན་པོ་ཞིག་འདུག་བ། ཨོ་ད་འདི་རེད། དེ་འདི་རེད། དེ་ཡིན་ཙང་ད་ངས་ནི་མ་བྱས་ནས་བསྐྱར་བཤད་མདོར་བསྡུས་ཅིག་ཞུས་རེད་བ། བསྐྱར་བཤད་མདོར་བསྡུས་ཅིག་ཞུས། ཨ་ནི་ངས་གཏོང་ལེན་སྒང་འགྲོ་གི་ཡིན་ད། གཏོང་ལེན་ནང་ད་གཏོང་ལེན་སོགས་རེད། བློ་སྦྱོང་དང་ཨ་ནི་དེ་ནང་ལ་དམིགས་བསལ་གྱི་གཏོང་ལེན་སྒང་ལ་ཨ་ནི་ང་ཚོ་དེ་རིང་འཆད་ཉན་བྱས་ཡིན་ད། དེ་བྱས་ད། ད་ངས་ནམ་རྒྱུན་དང་མ་འདྲ་བ་ཏོག་ཙམ་མདོར་བསྡུས་བཏང་བྱས་རེད་བ། མ་མགོ་སྨོས་ཙམ་སྨོས་ཙམ་བྱས་ནས་འདུག་གི་ཡིན་ད། ད་ཐོག་མ་དེ་ལ་ཡ། སྐྱེས་བུ་ཆེན་པོའི་གི་ལམ་རིམ་བཤད་པ་ལ། ཨ་ནི་ད་འདི་རེད། ཁ་སོགས་རེད། ཡིན་ན་མ་བྱས་ན་ད་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་སླེབས་ཡོང་གི་འདུག་བ། ཨོ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་སླེབས་ཀྱི་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ལ་ཡ་སྐྱེ་བའི་ཐབས་དེ་ལ། ཨ་ནི་སྐྱེ་བའི་ལུགས་ཟེར་ན་འདྲ། དེ་ལ་ཨ་ནི་གཉིས་འདུག་གཉིས་ཡོད་རེད། ད་གཅིག་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལུགས་དང་ཇོ་བོའི་ལུགས་དང་ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་གཉིས་བྱས་རེད་བ། ད་ཇོ་བོའི་ལུགས་དེ། ཇོ་བོའི་ལུགས་དེ་ཨ་ནི་ཇོ་བོའི་ལུགས་དེ་ལ་ད་ཡིན་ན་མ་རྒྱུ་འབྲས་མན་ངག་བདུན་མ་ཟེར་བྱས་བ། ཨོ་ད་དེ་རེད། རྒྱུ་འབྲས་མན་ངག་བདུན་མ་ཟེར། ད་རྒྱུ་འབྲས་དེ་མན་ངག་བདུན་མ་དེ་ད་བློ་མ་སྦྱངས་པའི་སྔོན་ལ་ཨ་ནི་ད་ངས་བཏང་སྙོམས་དེ་སྒོམ་དགོས་རེད། རེད་བ། ཐོག་མར་བཏང་སྙོམས་དེ་སྒོམ། ཁ་སང་ཞུས་པ་ནང་བཞིན་རེད་བ། བཏང་སྙོམས་དེ་ཡག་པོ་ཞིག་སྒོམ། འོ་རེད། ད་ད་ལྟ་དེ་ནས་ཞུས་ན་འགྲིག་གི་འདུག་ད་ང་ཚོ་ཉམས་ལེན་ཟེར་ཡ་དེ་ག་འདྲ། ང་ཚོ་དཔེ་དེ་ཞེ་པོ་ཅིག་དཔེ་ཉམས་ལེན་ཟེར་དུས་དཔེ་རི་ལ་ཡར་འགྲོ་ཡ་དང་དཔེ་ཚེ་བློས་བཏང་དེ་ཡ་དེ་འདྲ་ལམ་སང་དུ་ཡོང་གི་མ་རེད་བ། ད་ཡིན་ནའི་སོ་སོ་གི་དེ་ལ་སྨོན་ལམ་ཞིག་མ་རྒྱབ་མ་ཐུབ་ན་རྒྱབ། ལས་འདོད་ཅིག་བྱེད་མ་ཐུབ་ན་བྱེད། འོ་དེ་འདྲའི་བྱས་ནས་ད་ཐོག་མ་ཡར་བཞེངས་བྱས་ད་ག་རེ་གནང་དགོས་ཡོད་ན་གནང་རེད་བ། སྐུ་ཕྱག་ཕུལ་ཡ་དང་ད་ག་ནང་བཞིན་ག་རེ་ཞལ་འདོན་གནང་དགོས་ན། ཨ་ནི་དངོས་གནས་ཀྱི་ད་ཆོས་ལ་དངོས་གནས་ཀྱི་ཅིག་བག་ཆགས་ཅིག་བཞག་ཐབས་གནང་བྱས་རེད་བ། འོ་དེ་འདྲ་གནང་བྱས་ཨ་ནི། འོ་ད་ལྟ་ངས་ལ་ཞུས་པ་ནང་བཞིན་གྱི་འདི་ནང་ག་སོགས་རེད། དབུགས་འབྱུང་རྔུབ་དེ་ཅིག་མ་ག་སོགས་འདི་ནང་ཉམས་ལེན་ནང་། དབུགས་འབྱུང་རྔུབ་དེ་མ་ཏོག་ཙམ་སྐར་མ་ཁ་ཤས་ཅིག་བྱས་ན་ལྷོད་སེམས་དེ་ལྷོད་ལྷོད་ཆགས་ཀྱི་རེད་ད། སེམས་ཟང་ངེ་ཟིང་ངེ་དེ་ཕར་ལྷོད་ལྷོད་ཆགས་ཀྱི་རེད། དབུགས་ཕར་བཏང་དུས། དབུགས་ཕར་བཏང་དུས་དང་ཚུར་བཏང་དུས་དེ་ལ་བློ་གཏད་བྱས། སེམས་ཡང་མ་འཇོག་བྱས། དེ་འདྲ་བྱས། འདིའི་ཤུལ་དུ་དེ་ལ་དེ་ནས་ཨ་ནི་ད་རྒྱུ་འབྲས་མན་ངག་བདུན་མ་དེ་བསམ་བཏང་། ད་རྒྱུ་འབྲས་མན་ངག་བདུན་མ་བསམ་བཏང་ཡོང་དུས་ད་ཐོག་མ་དེ་ལ་བཏང་སྙོམས་བསམ་བཏང་། བཏང་སྙོམས་ཡག་པོ་བསམ་བཏང་། རང་གི་མ་གསལ་བཏབ། དེ་ནས་རང་གི་མ་མ་རེད་ག་སོགས་བར་མའི་སེམས་ཅན་གསལ་བཏབ། དེ་ལ་བཏང་སྙོམས་སྒོམ། དེ་ནས་དགྲ་དེ་ནས་གཉེན་ལ་སྒོམ། ཨོ། མ་ལ་སོགས་པའི་ཨ་ནི་རང་གི་མ་དང་ཕ་ལ་སོགས་པའི་གཉེན་ལ་སྒོམ། དེ་ནས་དགྲ་ལ་སྒོམ། དེ་ནས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་སྒོམ། དེ་འདྲའི་སྒོམ་རེད་བ། སྐར་མ་མང་པོ་སྒོམ་མ་ཐུབ་ན་འགྲིག་རེད། སྐར་མ་15་སྒོམ་ན་ན་འགྲིག་རེད། ཨོ་དེ་འདྲའི་མ་ག་ལེ་བྱས་རེད་བ། དེ་འདྲའི་སྒོམ་བྱས་དེ་ནས་མ་དེ་སྒོམ་ཚར་སོང་ན། ཨ་ནི་དེ་ནས་ཨ་ནི་མ་ཤེས་ཟེར་བ། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་ཤེས་པ་དང་། ཨོ་འདི་ལ་ཡ་དེ་ཁྲོ་བ་དུ་མ་སོང་ཁ་བཅུག་ཨོ་སྐྱེ་བ་ཐོག་མ་མེད་པ། ཨོ་སྐྱེ་བ་ཐོག་མ་མེད་ཚུལ་བསམ་བཏང་། ཨོ་འདི་འདྲའི་བྱས་ནས་མ་ཤེས། ཨ་ནི་དྲིན་དྲན། ཨོ་ད་དྲིན་དྲན་པ་དེ་མང་པོ་ཞིག་ཡོང་གི་རེད། ཨོ་དྲིན་དྲན། ཨ་ནི་དྲིན་དྲན་གྱི་བློ་དེ་ཡག་པོ་སྦྱངས་ནས་ཨ་ནི་དཔེ་མི་སྲིད་པའི་བློ་དེ་ག་སོགས་བློ་དེ་བློ་འཁུལ་བ་ཡོང་གི་འདུག་བ། ང་ཚོ་མ་སོ་འཁུལ་བ་ཟེར་ན་ད་འགུལ་སྐྱོད་རྒྱག་གི་སྐད་ཆ་རེད་བ། ཨོ་དེ་འདྲ་བྱས་ནས་ཨ་ནི་བློ་འཁུལ་བ། བློ་འཁུལ་འཁུལ་གྱི་བར་དུ་དེ་ནི་དྲིན་དྲན། ཨ་ནི་དེའི་ཤུལ་ལ་ཡ་དེ་ནི་མ་ཤེས་དྲིན་དྲན་རེད་སོང་བ། ད་དེ་ནས་ཨ་ནི་དྲིན་གཟོ་བ། ད་ཕར་ག་འདྲས་ངས་ཕར་དྲིན་ལན་ག་འདྲས་གསབ་དགོས་རེད་བསམ་འདུག་ཨོ་དེ་བསམ་བཏང་བྱས་ཨ་ནི་དྲིན་ལན་གསབ་ཡག་གི་བློ་དེ་ཡང་ཡང་སྦྱང་རེད་བ། ད་དེ་ནས་ཨ་ནི་མ་ཤེས་དྲིན་དྲན་དྲིན་གཟོ་རེད་སོང་བ། དེ་ནི་ཡིད་འོང་བྱམས་པ། ཨ་ནི་བྱམས་པ་སྒོམ་ད། སེམས་ཅན་ཐམས་ཅད། ཨོ། བདེ་བ་དང་ལྡན་འདོད་ཀྱི་བྱམས་པ་དེ་སྒོམ། ཨོ་ཡ། བྱམས་པ་ཡང་ཡང་སྒོམ། ཨ་ནི་དེའི་ཤུལ་ལ་དེ་ནི། ཨོ། སྙིང་རྗེ་སྒོམ་རེད་བ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ་སྒོམ། ཨོ་དེ་འདྲའི་བྱས་ཡང་ཡང་སྒོམ། ད་དེ་ནས་ཨ་ནི་ལྷག་བསམ་རྣམ་དག་ཟེར་ཏེ་ད། ཨོ་སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་སྙམ་པའི་བློ་དེ་བློ་སྟོབས་དེ་ཡར་སྤེལ་བྱས་རེད་བ། བློ་སྟོབས་དེ་ཡར་གང་ག་ཤུགས་ཆེ་ཆེ། ཨོ་དེ་འདྲ་ཅིག་སྤེལ་ཨ་ཐུབ་ད་ཅིག་ཨོ་འདུག་སྟེ་བསམ་བཏང་། ཨོ་ངས་བྱེད་ཀྱི་ཡིན་བསམ་པའི་ཨོ་བློ་དེ་རེད། ད་ལྷག་བསམ་རྣམ་དག་ཟེར་ལྷག་པའི་བསམ་པ་ཟེར་དེ། ཨོ་ད་ག་ཟེ་སྡུག་བསྔལ་དང་བྲལ་ན་བསམ་པ་དང་ཨ་ནི་བདེ་བ་དང་ལྡན་ན་བསམ་པའི་བློ་ཙམ་མ་ཡིན་པ་དེ་ངས་ཀྱིས་བྱེད་ཀྱི་ཡིན་ཟེར་དེ་བྱས་ལྷག་བསམ་རྣམ་དག་བྱས། ད་དེ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད་ད། ཨོ་དེ་ཨ་ནི་སྡུག་བསྔལ་དང་བྲལ་བ་དང་བདེ་བ་དང་ལྡན་པ་དེ་བདག་གིས་བྱེད་ཀྱི་ཡིན། དེ་ཡིན་ནའི་ང་ལ་བྱེད་ཡག་གི་ཁ་ཐབས་དེ་མི་འདུག་ཨོ་ད་དེ་སངས་རྒྱས་ལ་འདུག་ཨ་ནི་ཨོ་དེ། ཨ་ནི་ངས་དེ་ལྟ་བུའི་སངས་རྒྱས་དེ་ངས་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་དེ་ལ། འོ་ད་བྱང་ཆུབ་ཀྱི་སེམས་ད་ང་ཚོ་སྐད་གྲགས་ཆེན་པོ་ཞིག་འདུག་བ། འོ་ད་དེ་རེད་ད། སེམས་ཅན་གཞན་དག་གི་ཆེད་དུ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་བློ་དེ་ལ་ཨ་ནི་དེ་རེད་ད། བྱང་ཆུབ་ཀྱི་སེམས་ཟེར་ད་རྩ་ཆེན་པོ་དེ་རེད། དེ་བྱས། ད་དེ་ནས་དེ་རེད་ཚར་དུས་ད་དེ་ནས། ད་བདག་གཞན་མཉམ་བརྗེའི་སྒོ་སླེབས་སོང་ཨ། ད་འོ་ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ཟེར་ད་དེ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ་ངས་ད་ལྟ་གནས་སྐབས་འདི་ལ་ཡ་མདོར་བསྡུས་ཤིག་ཞུས། ག་ཚོད་ནས་ངས་གཏོང་ལེན་སྒང་ལ་མར་འགྲོ་ཚོགས་འགྲོ་བ་དྲན་དེ་ཡོད། འོ་དེ་ཡིན་ཙང་ད་མ་ས་བཅད་དུ་མ་སོང་ནས་བདག་གཞན་མཉམ་བརྗེ་དེ། ས་བཅད་འདྲ་བོ་ཞུས་པ་ཡིན་ན་ས་བཅད་འདི་ལ་ང་ཚོ་ཁ་སང་དྲུག་ཡོད་བ། འོ་ས་བཅད་དྲུག་འདྲ་བོ་ཞིག་དང་པོ་དེ་བདག་གཞན་མཉམ་བརྗེ། བདག་གཞན་བརྗེ་བའི་གི་ནི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་བྱས་རེད་བ། དེ་ཞུ་བ་ངས་འདི་བྲིས་ཡོད། འོ་ཡི་གེ་བྲིས་འདུག་བ། ཆ་ཚང་དུ་བྲིས་ཐུབ་མི་འདུག་ད་བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་ཟེར་བ་གཅིག་བྱས། དེ་ནས་ག་རེ། འོ་རེད་དེ་རྟག་ཏུ་ཡོད་དེ་ཤོད། འོ་བདག་གཞན་བརྗེ་བའི་བསམ་པ་བསྒོམས་ན་ཨ་ནི་སྐྱེ་བ་མེད་པ། འོ་ཟེར་གྱི་ན། འོ་དེ་འདུག་བ། ངས་དེ་བྲིས་བཞག་འདུག་བ། འོ་དེ་འདུག་འོ། ད་བདག་གཞན་བརྗེ་བའི་བསམ་པ་བསྒོམས་ན་ཨ་ནི་སྐྱེ་བ་ནུས་པ། ཨ་ནི་བདག་གཞན་ཇི་ལྟར་བརྗེ་བའི་ཚུལ་ཟེར་དེ་ད་གསུམ་པ་དེ། ཨ་ནི་བཞི་པ་དེ། བདག་གཞན་བརྗེ་བའི་གེགས་རེད་ད། གེགས་རེད། གེགས་བྱས། ཨ་ནི་ལྔ་པ་དེ་བདག་གཞན་མཉམ་བརྗེ་དངོས། འོ་ད་བདག་གཞན་མཉམ་བརྗེ་བྱེད་ཡག་གི་ཉམས་ལེན་དངོས་དེ་རེད་ད། རེད་བ། ཨ་ནི་དྲུག་པ་དེ་སེམས་དེ་སྐྱེ་བའི་ཚད་ཟེར་དེ་རེད་ད། རེད་བ། བདག་གཞན་མཉམ་བརྗེ་གི་སེམས་བསམ་པ་སྐྱེ་བའི་ཚད། ད་དྲུག་པ་དེ་རེད། འོ་འདུག་བྱས། ད་དེ་འདྲའི་བྱས། ད་ངས་ལྟག་ལོག་རྒྱབ་དུས་ངས་ལྟག་ལོག་རྒྱབ་ཡོང་གི་ཡིན། ད་དེ་རིང་འདི་འདྲའི་དང་པོ་འདི་ག་རང་བཞག་རེད་བ། ས་བཅད་འདི་བཞག་ད་ངས་ཀྱི་དེ་རིང་ངས་བཤད་ཡ་དེ་ག་རེ་ཡིན་ཟེར་ན་འདི་རེད་ད། བློ་སྦྱོང་གི་སྐོར་དེ་རེད་ད། ད་འདི་སྐབས་སུ་འདི་ལ་བློ་སྦྱོང་དེ་སླེབས་ཡོང་གི་འདུག་བ། འོ་བློ་སྦྱོང་དེ་སླེབས་ཡོང་གི་རེད། ད་བློ་སྦྱོང་ཟེར་ཡ་དེ་ལ་སྤྱིར་བཏང་བློ་སྦྱོང་ཟེར་ཡ་དེ་ལ་དེ་ནི། སྐྱེས་བུ་ཆུང་ངུའི་བློ་སྦྱོང་ཡོད་རེད། རེད་བ། ཨ་ནི་ད་ག་ནང་བཞིན་སྐྱེས་བུ་འབྲིང་གི་བློ་སྦྱོང་ཡོད་རེད། ད་དེ་ག་ནང་བཞིན་སྐྱེས་བུ་ཆེན་པོའི་བློ་སྦྱོང་གསུམ་ཡོད་རེད་ད། འོ་དེ་བྱས། ད་དེའི་ནང་ནས་སྐབས་དེའི་བློ་སྦྱོང་ཟེར་ཡ་དེ་ཨ་ནི་དེ་རེད་དོ་བ། ཐེག་པ་ཆེན་པོའི་བློ་སྦྱོང་བྱས་རེད་བ། ད་བློ་སྦྱོང་ཟེར་དེ་སྤྱིར་བཏང་ཐེག་པ་ཆེན་པོའི་བློ་སྦྱོང་གོ་གི་རེད། སྤྱིར་བཏང་གསུམ་ཡོད་ན་ཡང་རེད་བ། ཐེག་པ་ཆེན་པོའི་བློ་སྦྱོང་གོ་གི་རེད། ད་ཐེག་པ་ཆེན་པོའི་བློ་སྦྱོང་ཟེར་ད་བློ་སྦྱོང་ཟེར་ན་ནི་རྡོག་རྡོག་དེ་ག་རེ་ཟེར་ན། བདག་གཞན་མཉམ་བརྗེ་དང་བདག་གཞན་མཉམ་བརྗེ་གི་ཉམས་ལེན་ཞིག་འདུག་བ། ཕར་རང་དང་གཞན་བརྗེ་ཡག་གི། འོ་གཞན་གཅེས་པར་འཛིན་རང་ཡལ་བར་དོར་ཟེར་ཡག་གི། འོ་བདག་གཞན་མཉམ་བརྗེ་ཟེར་འདུག་བ། འོ་དེ། བདག་གཞན་མཉམ་བརྗེ་གི་ཉམས་ལེན་དང་། ཨ་ནི་གཏོང་ལེན་གྱི་ཉམས་ལེན་གཉིས་དེ་མཉམ་དུ་སྦྲགས་པའི་གི་ཉམས་ལེན་དེ་ལ་ཨ་ནི་བློ་སྦྱོང་ཟེར་འདུག་བ། བློ་སྦྱོང་ཟེར་དེ་རེད་ད། བདག་གཞན་མཉམ་བརྗེ་དང་། ཨ་ནི་གཏོང་ལེན་གཉིས་སྦྲགས་པའི་ཉམས་ལེན་དེ་ལ། འོ་ད་བློ་སྦྱོང་ཟེར་དེ་རེད་ད། བློ་སྦྱོང་ཟེར་དེ་ད་གཙོ་བོ་རང་དེ་བོད་སྐད་ཁ་སོ་རེ་བཞི་མིང་འཇུག་ས་དེ་གཙོ་བོ་དེ་ལ་ཟེར་གི་ད། རེད་བ། དེ་བྱས། ད་བློ་སྦྱོང་དེ་ག་ནས་བྱུང་བ་རེད་ཟེར་བ། ཟེར་ན་ད་ང་རང་ཚོ་བོད་ལ་འདྲ་བོ་བྱས་ན། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། འོ་དེ་ནས་ནི། འོ་ཇོ་བོ་བྱོན་པ་གི་དེ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་ཁོང་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། བླ་མ། བོད་ཀྱི་བླ་མ་ཁོང་ད་འདི་རེད་ད། དགེ་བསྙེན་རེད། དགེ་བསྙེན། ང་རང་ཚོ་གྲྭ་པ་དེ་འདྲ་ཁྱད་མ་རེད། རབ་བྱུང་དེ་འདྲ་ཁྱད་མ་རེད། འོ་ཁོང་དགེ་བསྙེན་བྱས་ཧང་སང་ཡག་གི་ད་དངོས་གནས་ཞེ་པོ་ཅིག་རྩ་ཆེན་པོ། ད་དངོས་གནས། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་དུས་ད་དངོས་གནས་ད་བཀའ་གདམས་ཀྱི་ད་བསྟན་པའི་མེས་པོ་འདྲ་བོ་ཅིག་རེད་བ། ད་ཁོང་ཞེ་པོ་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་བྱས་ནས། འོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་བྱས་རེད་བ། འོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་བྱས། སྤྱིར་བཏང་སྒྲོལ་མའི་ལུང་བསྟན་པ་ཡིན་ཟེར་གི་འདུག་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ། འོ་ལས་སླ་བོ་མི་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྒང་ལ་བོད། འོ་བོད་དེ་ནས་ཕེབས་པ་དང་ལམ་སང་ད་སྔས་མ་ནས་བོད། ང་ཚོ་བ་དང་ཕན་ཚུན་ངོ་ཤེས་ཀྱི་ཡོད་ས་རེད་ཅེས་བོད། ལམ་སང་བོད་ཐུགས་འཕྲོག་ནས་རེད་བ། ཨ་ནི་ཁོང་གིས་བོད་ཞབས་ཕྱི་གནང་བྱས་བཞུགས་ཕེབས་འདུག་བ། ད་ཧང་སང་ཡང་དེ་བླ་མ་དངོས་གནས་ཞེ་པོ་ཉམས་ལེན་པ་ད། འོ་དེ་འདྲ་རེད། འོ་དེ་བྱས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གནང་། དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་དགེ་བཤེས་པོ་ཏོ་བ། ད་དགེ་བཤེས་པོ་ཏོ་བ་ཟེར་དེ་ཡང་སྐད་གྲགས་ཆེན་པོ་ད། བོད་དེ་ཞེ་པོ་ཅིག་རེད་ད། བཀའ་གདམས་ཀྱི། བཀའ་གདམས་པ་ཟེར་མིང་འདི་དངོས་གནས་བྱུང་ཡ་དེ་ཁོང་གི་དུས་སུ་བྱུང་རེད་བཤད་ཀྱི་འདུག་བ། བཀའ་གདམས་དགེ་བཤེས་པོ་ཏོ་བ་ཟེར་ཞུ་མཁན་དེ། འོ་དགེ་བཤེས་པོ་ཏོ་བ་ཟེར་དེ་ཡང་ཞེ་པོ་ཅིག་བྱུང་འདུག་བ། ཧང་སང་ཡ་གི། འོ་དེ་བྱས། ཨ་ནི་དགེ་བཤེས་པོ་ཏོ་བ་གིས་གླང་ཤར་གཉིས་ལ་མར་གནང་རེད། འོ་གླང་རི་ཐང་པ་ཟེར་གྱི་འདུག་བ། གླང་རི་ཐང་པ་དང་ཨ་ནི་ཤ་ར་བ་གཉིས་ལ་གནང་། ཨ་ནི་ཤ་ར་བ་གིས་དགེ་བཤེས་འཆད་ཁ་བ་ལ་གནང་། འོ་དེ་འདྲའི་བྱས་ནས་ད་དགེ་བཤེས་འཆད་ཁ་བའི་བར་དུ། ད་དགེ་བཤེས་འཆད་ཁ་བའི་བར་དུ་འདི་བྱས་ཙང་ཁ་སང་གསང་ཡང་དམ་པར་སྤྱད་པར་བྱ་ཟེར་གྱི་འདུག་བ། གསང་བ་ཞེ་པོ་བྱས་ནས། ཨོ་མི་མང་ཁ་སོ་ད་ཅིག་འདི་ལ་ཚོགས་ཆོས་ཟེར་གི་འདུག་བ། ཚོགས་ཆོས་ཟེར་ཚོགས་པ་ཆེན་པོ་ཅིག་ལ་ཡ་ཆོས་གནང་ཡ་དེ་འདྲས་མ་བྱས་པ་བྱས་ནས་མི་ཁ་ཤས་ཉུང་ཤས་ཅིག་ལ་གནང་ཡ་འོ་དེ་འདྲས་ཀྱི་གསང་བ་བྱས་ནས་གནང་གི་མི་འདུག་བ། དེ་བདག་གཞན་མཉམ་བརྗེ་ཁ་སོ་ད་གཏོང་ལེན་དང་བདག་གཞན་མཉམ་བརྗེ་སྐོར་དེ་བློ་ལ་ཆུད་ཁག་པོ་ཡོད་རེད་བ། དེ་ཡིན་ཙང་གསང་བ་བྱས་ནས་གནང་ཡིན་ཙང་གསང་བའི་དམ་པ་ཟེར་དེ་རེད་བ། འོ་དེ་འདྲས་བྱས། ཨ་ནི་དགེ་བཤེས་འཆད་ཁ་བའི་སྐབས་ནས་ད་དེ་ཨོ་ད་དངོས་གནས་དེ་ཡི་གེ་ལ་བྲིས་ནས་ད་ཚོགས་ཆོས་བྱེད་ན་མ་གཏོགས་དེ་གཞུག་མ་ཉམས་འགྲོ་ས་རེད་དགོངས་ཀྱི་ཐུགས་འདི་ཁ་སོ་ད་དེ་ཉམས་པ་ཡིན་ན་ཞེ་དྲག་ཕངས་པོ་རེད་དགོངས་ཀྱི་ཨ་ནི་ཚོགས་ཆོས་གནང་གི་འདུག་བ། ཚོགས་ཆོས་སུ་གནང་བྱས། ཨོ་དེ་འདྲ་བྱས་ནས་ནི་ཨ་ནི་ཁོང་གིས་བློ་སྦྱོང་དོན་བདུན་མ་ཟེར་མཛད་འདུག་བ། སྐད་གྲགས་ཆེན་པོ་དེ་བློ་སྦྱོང་དོན་བདུན་མ། ད་དེ་རིང་ཚིག་འདི་འདྲ་སླེབས་ཀྱི་རེད་གི། དེ་ཞུ་བདེ་བ་དེ་ཞུ་ཨ། འོ་དེ་ཚིག་ཞིག་འདུག་བ། དེ་བློ་སྦྱོང་དོན་བདུན་མའི་ཚིག་རེད། དགེ་བཤེས་འཆད་ཁ་བའི་ཚིག་འོ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ཞིག་འདུག་བ། འོ་དེ། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་དེ་ད་དགེ་བཤེས་ཁ་ས་ནི་དེ་འཆད་ཁ་བའི། འོ་ཁོང་གི་ཚིག་རེད། བློ་སྦྱོང་དོན་བདུན་མའི་ཚིག་རེད། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་ད་གང་ཅི་བོད་ལ་དང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས། རྒྱ་གར་གྱི་པཎྜི་ཏ། དངོས་གནས་དྲང་གནས་ཚུལ་ཁྲིམས་གཙང་མ། ད་ཧང་སང་ཡག་གི་ད་ཞེ་པོ་བྱུང་འདུག་བ། དངོས་གནས་འདུལ་བའི་གི་ཡིན་པའི་ཁ་སོ་རེད་པས་ཉེས་སྤྱོད་ཕྲ་མོས་ཀྱང་མ་གོས་གསུང་གི་འདུག་བ། ཨ་ནི་ཞེ་པོ་ཅིག་འོ་དེ་རེད། འོ་དེ་འདྲ་བྱས་ནས་ཁོང་ཕེབས། ཁོང་གིས་ནི་དགེ་བཤེས་ད་གིན་ད་ངས་བསྐྱར་བཤད་ཞུ་གི་ཡོད། ད་ཡང་བསྐྱར་ཁོང་གིས་དེ་ནི་དེ་ཁ་ས་འབྲོམ་སྟོན་རྒྱལ་བའི་འབྱུང་གནས་གནང་། འབྲོམ་སྟོན་པ་ཟེར་གི་འདུག་འོ་དེ་རེད། འོ་འབྲོམ་སྟོན་པ་ལ་གནང་། ཨ་ནི་འབྲོམ་སྟོན་པས་གི་དགེ་བཤེས་པོ་ཏོ་བ་ལ་གནང་། དགེ་བཤེས་པོ་ཏོ་བ་གིས་དགེ་བཤེས་ཨ་ནི་གླང་ཤར་གཉིས་ལ་གནང་། གླང་རི་ཐང་པ་དང་ཤ་ར་བ་གཉིས་ལ་གནང་། དེ་ནས་ཨ་ནི་དགེ་བཤེས་འཆད་ཁ་བ། འོ་འདུག་བྱས་ནས་ད་གཙོ་བོ་བརྒྱུད་པ་འདྲ་བོ་འདི་འདྲའི་རབ་བྱས། ད་སྔོན་གྱི་བརྒྱུད་པ་འདྲ་བོ་འོ་འདུག་བྱས། དེ་ནས་ད་དེ་འདྲའི་བྱས་ཏེ་ད་བློ་སྦྱོང་ཟེར་དེ་སླེབས་ཡོང་བ་ད། འོ་དེ་འདྲ་བྱས་ནས་ད། ངས་ཅི་ལྟར་ཞུ་ཨ་ངས་ཀྱི་ཅི་ངོ་ད། ད་དེ་ནས་ནི་ག་སོགས་རེད། དཔེ་ཆ་ནང་ལ་ཡ་ཏེས་ད་ལྟ་དེ་གོ་རིམ་དེ་ཏེས། ངས་ཡང་དེ་དེ་རིང་ངས་ཁྲིད་ཡ་དེ་དང་དཔེ་ཆ་ནང་དེ་གཉིས་ཏེས་མཐུན་གི་མ་རེད། ཡིན་ན་དེ་ངས་དེ་བྱས་འདུག་བྱས་ན་ཏེས། ང་རང་ཚོ་ལྟ་བུ་ལ་ཏེས་ཕན་ཆད་ཡོང་ས་རེད་དྲན་གི་འདུག་དེ་ཡིན་ཙང་དེ་འདྲ་ཡིན་ད། ད་ག་འདྲས་རེད་ཟེར་ན་འདུག་ཟེར་རེད་ད། ད་བློ་སྦྱོང་དགོས་རེད་བ། ད་བློ་སྦྱོང་ཟེར་དེ་ད་ཏག་ཏག་རེད་སོང་ང་། རང་གི་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་ཕར་བཏང་ཡ། བཏང་བྱས་རེད་བ། འོ་བཏང་། བློ་སྦྱོང་ཟེར་ག་ཟེར་ད་འདི་གཏོང་ལེན་ཟེར། གཏོང་ལེན་ཟེར་དེ་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་བཏང་། ཨ་ནི་གཞན་གྱི་པའི་སྡིག་སྒྲིབ་སྡུག་བསྔལ་དང་བཅས་པ་རང་ཐོག་ཏུ་ལེན་ཡག་གི་ཉམས་ལེན་ཞིག་འདུག་བ། འོ་ད་འདི་ལ་གཏོང་ལེན་ཟེར་ད་འདི་རེད། ད་དཔེ་མི་སྲིད་པའི་སྡིག་པ་ཞེ་པོ་ཅིག་དག་གི་ཡོད་པས་འདི་འདྲའི་ཅིག་དཔེ་ཏེས་བསྒོམས་པ་ཡིན་ན་ཁ་སང་ཉི་མ་ང་ཚོ་སོང་ཟིན་པ་རེད་བ། འོ་བྱམས་པའི་སེམས་ཀྱིས་དྲངས་དང་བྱམས་པའི་སེམས་ཀྱིས་དྲངས་དང་ཆར་མེད་པའི་ཟེར་གྱི་བ། འོ་ད་འདི་རེད། ད་བྱམས་པ་སྒོམ་པ་དང་གཅིག་པ་གཅིག་རྐྱང་རེད། ད་གཏོང་ལེན་སྒོམ་པ་ཟེར་བྱམས་དང་སྙིང་རྗེ་གཉིས་གཙོ་བོ་སྒོམ་གྱི་ཡོད་རེད་བ། འོ་འདི་བྱས། འོ་འདི་འདྲ་བྱས་ད་ཡིན་ད། འོ་འདི་འདྲ་བྱས་ནས་ད་བརྒྱུད་པ་འདི་མར་བཤད་ཚར་སོང་ང་། བརྒྱུད་པ་འདི་བཤད་ཚར་བྱས། ད་བློ་སྦྱོང་གི་ངས་གོ་དོན་འདི་རོབ་རོབ་ཅིག་བཤད་པ་ཡིན། ད་གཏོང་ལེན་གྱི་གཏོང་ལེན་ཟེར་ཡ་དེ་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་བཏང་། ཨ་ནི་གཞན་གྱི་སྡིག་སྒྲིབ་སྡུག་བསྔལ་བག་ཆགས་དང་བཅས་པ་སོ་སོའི་ཐོག་ལ་ལེན་ཡ་དེ་ལ་ལེན་ཡ་གི་ཉམས་ལེན་དེ་ལ་ཨ་ནི་ག་སོགས་ད་ག་ས་འདི་ཟེར་གི་རེད། གཏོང་ལེན་ཟེར་གི་རེད། འོ་འདི་བྱས་རེད་བ། གཏོང་ལེན་བྱས། འོ་དེ་བྱས། ད་གཏོང་ལེན་བྱས། ད་དེ་ནས་ནི། དེ་བྱས། ད་དེ་བྱེད་དུས་གང་ལ་ད་ཐོག་མ་དེ་ལ་ཡ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་གྱི་ད་དཔེ་ཆ་ནང་ལ་བློ་སྦྱོང་དོན་བདུན་མའི་ནང་ལ། འོ་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ད་གཏོང་ལེན་གཉིས་པོ་དེ་སྤེལ་མར་སྦྱང་ཟེར། འོ་དེ་གཉིས་གཉིས་སྐབས་སྐབས་ལ་གཏོང་བ་དེ་གཏོང་བའི་ཉམས་ལེན་བྱེད། སྐབས་སྐབས་ལ་ནི་ལེན་པའི་ཉམས་ལེན་བྱེད། འོ་དེ་འདྲ་བྱས་ནས་ནི། གཏོང་ལེན་གཉིས་པོ་དེ་སྤེལ་མ་ལ་སྦྱང་དགོས་རེད། འོ་དེ་བྱས། ད་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ཞིག་འདུག་བ། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་དེ་ད་དངོས་གནས་བྱས་ན་འོག་ལས་ཀྱི་རེད། ད་ངས་སྒང་ལ་གླེང་བཞག་ཡིན་དེ། དེ་ག་རེ་ཟེར་ན། ད་གཏོང་ལེན་དང་པོ་འདུག་སྦྱང་ཡོང་དུས། འོ། ངའི་བསམ་པ་ལ་ཚིག་གིས་སྦྱང་ན་ཡག་པོ་འདུག་དྲན་འདུག་དང་པོ་གཏོང་ལེན་ཚིག་གིས་སྦྱང་བྱས། ཚིག་གིས་སྦྱང་། དེའི་ཤུལ་ལ་ཨ་ནི། ལེན་པའི་གོ་རིམ་རང་ལས་བརྩམས་ཟེར་དུས་ཨ་ནི། འོ། ག་སོགས་རེད་ད། གཏོང་ལེན་བྱས་ཏེ་སོ་སོ་ནས་འགོ་བརྩམས་བྱས། ཨ་ནི་གཏོང་ལེན་དེ་བྱས། ཨ་ནི་དེའི་ཤུལ་ལ་དེ་ནི་རང་གི་གཏོང་ལེན་དངོས་གཞི་སྒང་སླེབས་བྱས། དེ་ནི་རང་གི་མར་བྱས། ཨ་ནི་ཕར་བྱས། འོ་དེ་འདྲ་བྱས་ནས་དེ་ནི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དགྲ་བྱས། ཨ་ནི། འོ་རེད། བར་མ་བྱས་དགྲ་བྱས། འོ་འདུག་ཟེར་ཁ་སང་ངས་ནང་བཞིན་བྱས་ནས་རེད་བ། འོ་དེ་འདྲ་བྱས་ནས་ཉམས་ལེན་བྱེད་ཡ། འོ་འདུག་ཟེར་རེད། ད་སྤྱོད་ལམ་ཀུན་ཏུ་ཚིག་གིས་ཀྱང་ཟེར་ད། འདི་ནས་མར་འགྲོ་ན་ཡག་པོ་འདུག་དྲན། ད་གཏོང་ལེན་དངོས་གཞི་ཡིན་ད་ང་ཚོ། ད་འདི་ལ་ཏིས་སྒོམ་སྐྱོན་ཡ་ཡོད་ད། ད་དཔེ་མི་སྲིད་བསོད་ནམས་ཆེན་པོ་རེད། དངོས་གནས་རེད། ཁ་སང་ཞུས་པ་ནང་བཞིན་རེད། ག་ས། བྱེ་བ་ཁྲག་ཁྲིག་དཀྲིགས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། ཨ་ནི་སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས། བྱམས་པའི་སེམས་ཀྱི་གྲངས་དང་ཆ་མེད་པས། མདོ་ཏིང་ངེ་འཛིན་རྒྱལ་པོའི་ད་ལྟ་འདི་བརྗོད་པ་ཚིག་བརྗོད་པ་ཁ་སང་ངས་མ་ང་ཚོ་ཞུས་ཡིན་པ། འདི་ན་ད་བྲིས་ཡོད་རེད། འོ་དེ་འདྲ་ཡིན་ཙང་ད་དཔེ་སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དཔེར་ན་མཆོད་པ་ཕུལ་བ་ལས། དུས་རྟག་ཏུ་མཆོད་པ་ཕུལ་བ་ལས་བྱམས་པ་སྐད་ཅིག་མ་གཅིག་བསྒོམ་པ་དེ་དེ་ནི་ད་རྩ་ཆེ་གི་ག་ཚོད་བསོད་ནམས་ཆེ་གི་རེད་གསུངས་འདུག་བ། བྱས་ཙང་ང་རང་ཚོ་ནམ་རྒྱུན་དཔེ་ད་ཚོགས་བསགས་སྒྲིབ་སྦྱང་འདི་ལས་ལྷག་ཁྱོན་ནས་ཡོད་མ་རེད། ད་དངོས་གནས་ཡོད་མ་རེད། ད་བྱམས་པ་དེ་བསྒོམ་པ་ཡིན་ན། ད་གཏོང་ལེན་སྒོམ་དུས་བྱམས་པ་སྒོམ་དགོས་ཡོད་རེད་ད། གཏོང་བ་དེ་གཏོང་བ་རེད་བ། དང་པོ་ངས་འགྲེལ་བཤད་ཞིག་བརྒྱབ་ན་འགྲིག་འདུག་བ། དང་ཕར་གཏོང་དུས་རེད་བ། ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་ཕར་གཏོང་དུས། འོ་ད་འདི་ལ་ག་སོགས་རེད། བྱམས་པ་དེ་སྒོམ་དགོས་རེད། རེད་བ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་ལ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ན་བྱམས་པ་ཚད་མེད་རེད་བ། འོ་བདེ་བ་ལ་བརྟེན་དེ་ཕར། བདེ་བ་དེ་ཕར་སྤྲད་ཀྱི་འདུག་བ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཕར་གཞན་ལ་སྦྱིན་གྱི་འདུག་བ། དེ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་སྒོམ་གྱི་ཡོད་ད། ད་གཞན་གྱི་སྡུག་བསྔལ་རང་གི་མ་གིས་གཙོས་པའི་ནི་མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡུག་བསྔལ་དང་འདི་ཚོ་གང་ག་སོ་སོའི་ཐོག་ལ་ལེན་ཡོང་དུས། ཨ་ནི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་སྙིང་རྗེ་སྒོམ་གྱི་ཡོད་ད། འོ་སྙིང་རྗེ་དེ་ཡར་གོང་འཕེལ་དུ་བཏང་གི་ཡོད་རེད། བྱས་ན་གཏོང་ལེན་གཉིས་དེ་བྱམས་པ་དང་སྙིང་རྗེ་གཉིས་འདུག་སྒོམ་གྱི་ཡོད་ད། གང་ཅི། བྱམས་པ་དང་སྙིང་རྗེ་གཉིས་ཤུགས་ཆེར་དང་རྩལ་དུ་བཏོན་ནས་ཡར་སྒོམ་གྱི་ཡོད་ད། འོ་དེ་རེད་དོ། དེ་ཡིན་དུས་ད། ད་ལམ་སང་ང་ཚོས་དེ་འདྲའི་གཞན་གྱི་སྡུག་བསྔལ་རང་གི་ཐོག་ལེན་ཟེར་ན་ལེན་ཐུབ་ཀྱི་མ་རེད་ལམ་སང་། རེད་བ། ཨོ། དེ་ཡིན་ཙང་ད་མི་མཁས་པ་ཁོང་ཚོ་གི་ག་སོ་ད་མི་སྔོན་གྱི་བཀའ་གདམས་པ་དགེ་བཤེས་དེ་ཚོ་གི་དཔེ་ཐབས་མཁས་པོའི་ཚུལ་ནས་ཕེབས་འདུག་བ། ད་ད་ལྟ་འདི་ལེན་གྱི་མ་རེད། དཔེ་ཆ་ནང་ག་རེ་ཡོད་ཟེར་ན། འོ་དེ་ཡིན་དགོས་ག་སོ། ལེན་པའི་གོ་རིམ་རང་ལས་བརྩམས་ཟེར་ཞོར་ད་ཐོག་མར་རང་ལས་སྦྱང་ཡ་བྱེད། ད་ངས་འདི་ཞུ་གི་ཡིན། ད་ངས་ད་ལྟ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་ཟེར་ཏེ་ངས་གླེང་བཞག་ཡིན། དེ་ག་རེ་ཟེར་ན་ད་ལམ་སང་ཉམས་ལེན་བྱེད་ག་འགྲོ་དུས། སྒོམ་རྒྱག་ག་འགྲོ་དུས་འགྲོ་ཐུབ་མ་རེད། སྒོམ་རྒྱག་ཐུབ་མ་རེད། ང་ཚོ་ཁག་པོ་རེད་བ། ང་དང་ང་འདྲ་བ། འོ་དེ་ཡིན་ཙང་ད་ཚིག་གིས་སྦྱངས། ཚིག་གི་ཐོག་ནས་ཕར། ཚིག་དེ་སྨོས་ནས་རེད་བ། ཚིག་དེ་ཡང་ཡང་ལབ་བྱས་ཚོགས་བསགས་སྒྲིབ་སྦྱང་ཞེ་པོ་འབྱུང་གི་བ། ད་ནི་དངོས་གནས་དྲང་གནས་རེད་ད། ད་དེ་འདུག་ཟེར། ཚིག་གིས་སྦྱངས་ཟེར་དེ། ཚིག་གི་སྒོ་ནས་སྦྱོང་བརྡར་བྱེད་ཟེར་བ། ད་ཚིག་གི་སྒོ་ནས་སྦྱོང་བརྡར་བྱེད། དངོས་སུ་པའི་ཕར་བསམ་གཏོང་ལེན་གྱི་ཉམས་ལེན་དངོས་སུ་བྱེད་མ་ཐུབ་ན་ཚིག་གི་སྒོ་ནས་སྦྱོང་བརྡར་བྱེད། ད་ང་ཚོ་མཉམ་དུ་ཡིན་ད། ད་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་གསུངས་འདུག་བ། ད་དེ་ཚིག་གིས་སྦྱངས་ད་ག་རེ། ཚིག་འདི་ལབ་ནས་ཚིག་འདི་ལབ་ནས་ནི་བསམ་བཏང་དགོས་རེད་བྱས། ད་ཚིག་འདི་ལབ་ནས་བསམ་བཏང་། ད་འདི་ལས། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཚིག་གཉིས་མ་གཏོགས་ལབ་དགོས་མ་རེད། སྤྱིར་བཏང་ཚིག་ད་དུང་ཁ་ཤས་ཡོད་རེད། ཨ་ནི་ཚིག་ལྷུག་བྱས་ནས་ལབ་ན་འགྲིག་གི་རེད། སོ་སོའི་གི་ཁ་སོ་ཡིན་གཅིག་མིན་གཅིག་པའི་ཡང་དཔེ་ཆ་ནང་ཡོད་པ་ནང་བཞིན་འདི་འདྲའི་འདྲ་ཆགས་པོ་དང་ཁ་སོ་ཚིགས་བཅད་དེ་འདྲ་དགོས་མ་རེད། རེད་བ། ཚིག་རྐང་དེ་འདྲ་མི་དགོས་པ་བྱས། ཚིགས་བཅད་ཐོག་ལ་གསུང་མི་དགོས་པ་བྱས། སོ་སོའི་གི་ཚིག་ལྷུག་དེ་འདྲ་ལ། ཨོ། བདག་ལ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡིག་པ་དེ་བདག་ལ་སྨིན་པར་ཤོག་སོང་། སེམས་ཅན་ཐམས་ཅད་ཀྱི་སྡིག་པ་དེ་བདག་ལ་སྨིན་པར་ཤོག་ཟེར་དུས་སུ་ལབ་ན་འགྲིག་གི་རེད། གཅིག་པ་གཅིག་རྐྱང་རེད། ཨ་ནི་ངེད་ཀྱི་བདེ་བ། ཨོ་དགེ་བ་དེ་ཚོ་ཐམས་ཅད་དགེ་བ་ཐམས་ཅད་ནི་སེམས་ཅན་ཐམས་ཅད་ལ་སྨིན་པར་ཤོག་ཟེར། ངའི་དགེ་བ་མ་ལུས་པ་སེམས་ཅན་ལ་སྨིན་པར་ཤོག་ཟེར་དུས་སུ་ལབ་ན་འགྲིག་གི་རེད། ད་ཚིག་འགྲོ་བ་ཡིན་ན་ད་མཉམ་དུ་ཡིན་ད་ང་ཚོ། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ད་འདི་སྐྱོར་ཡ་རེད། ང་ཚོ་ནམ་རྒྱུན་གཅིག་སྐྱོར་གི་འདུག་བ། དཔེ་ཆ་སྐྱོར་གི་འདུག་བ། ང་ཁ་འདོན་གནང་གི་རེད་བ། འོ་ད། ད་དེ་དངོས་གནས་དྲང་གནས་ཉམས་ལེན་འདིར་ད་གཏོང་ལེན་གྱི་དངོས་གནས་ཉམས་ལེན་གང་སླེབས་ཡོང་གི་འདུག་བ། ད་འདི་མ་ལྷོད་ལྷོད་བཞུགས་རོགས། ད་གིན་ནང་བཞིན། ནི་མ་རོགས་ཚེ་ཅི་མ། སྒོམ་ལྟོས་སྐྱོན། ད་ནི་བདག་གཞན་མཉམ་བརྗེ་གང་སླེབས་དུས། གཏོང་ལེན་གང་སླེབས་དུས་ནི། ཨོ་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་བདག་ལ་མཉམ་དུ་ཡིན་ད་ང་ཚོ། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཨོ་འདུག་ཟེར་ནས། ད་བསམ། ད། ཨོ་རེད། ད་སེམས་ཅན་ཐམས་ཅད་ཟེར་ལབ་ག་འགྲོ་ན་རེད་བ། ཏོག་ཙམ་ཁག་པོ་བྱེད་ཀྱི་རེད་བ། ད་དེ་ཨ་ལས་བཞག་སོ་སོའི་མ་དེ་དང་ཕ་དང་སོ་སོ་ལ་བཀའ་དྲིན་ཆེ་བའི་དགེ་རྒན་དང་ད་ད་ག་ནང་བཞིན་གྱི་སྤོ་བོ་རྨོ་མོ་ག་རེ་ཡིན་ན་ཡང་རེད་བ། སོ་སོའི་ཨ་ཞང་དང་ཨ་ཁུ་ག་རེ་ཡིན་ན་འོ་དེ་ཡར་གསལ་བཏབ། ད་དེའི་ནང་ནས་སོ་སོ་ལ་གཅེས་ཤོས་དེ། ད་པ་ཕ་ཨ་མ་གཉིས་རེད་བ། མང་ཆེ་ལ་ཡང་ཁ་ཤས་ནི་ཡང་གཞན་དག་དེ་འདྲའི་སུ་ཕ་ཚ་མ་ཚ་དེ་འདྲ་ཡིན་ན་དགེ་རྒན་ཡིན་ན་འདྲ་སུ་ད་དེ་ཡར་གསལ་བཏབ། ད་དེ་ལ་ཡར་གསལ་བཏབ། ད་དེ་གི་ཨ་མ་དེ་གི་སྡུག་བསྔལ་དེ་དངོས་གནས་སེམས་ཐག་པ་ནས་རེད། ད་ཡང་ད་ག་སེ་མགོ་སྐོར་བཏང་ནས་སོར་དེ་འདྲ་མ་ཡིན་པ་རེད་བ། ཨོ། བསམ་པ་ཐག་པ་ནས་བྱེད་ཀྱི་ཡིན་ན་སོ་སོ་གི་ནད་དང་ན་ཚ་དེ་ཚོ་ཡང་དྲག་འགྲོ་གི་རེད་ད། ཡང་རང་གཅེས་འཛིན་བྱས་ན་ཡོང་གི་མ་རེད། ཨོ་ད་ངས་འདི་འདྲ་བྱས་ན་ཡང་ག་ས་ངའི་ནད་ན་ཚ་དེ་དྲག་གི་རེད་བསམ་དུས་དེ་ཡང་ཀུན་སློང་དེ་ཁྱེར་ན་ནོར་བ་རེད་ད། གཙོ་བོ་དེ་ད་རང་གཅེས་འཛིན་དེ་ཕར་མེད་པ་བཟོ་ཡ་རེད་བ། རང་གཅེས་འཛིན་དེ་མེད་པ་བཟོ་ཞིག་འདི་གིས་ང་ཚོ་ཕུང་བཅུག་ཤག་དྲན་བྱས། ད་དེ་རང་གཅེས་འཛིན་དེ་དངོས་གནས་དྲང་གནས་མེད་པ་བཟོ་དགོས་འདུག་རྩ་འགོག་བཏང་དགོས་འདུག་ཟེར། ད་དེ་རེད་གཙོ་བོ་དེ། དེ་ཡིན་ཙང་ཁོ་རང་བསམ་བློ་དེ་རང་དོན་གྱི་བསམ་བློ་དེ་མེད་ན་ཡང་རང་དོན་དེ་ཞོར་ལ་འགྲུབ་ཀྱི་རེད་ཅེས་གསུངས་འདུག་བ་དཔེ་ཆ་ནང་། འོ་དེ་རེད། དེ་ནང་བཞིན་ད། འོ་བྱས་ཙང་ད་ལྟ་དེ་གཏོང་ལེན་གྱི་ཉམས་ལེན་དང་བློ་སྦྱོང་གི་ཉམས་ལེན་དེ་ལ་མི་རྫས་ཆོས་གསུངས་ནས་རྫས་ཆོས། འོ་སྔོན་མ་ནི་དགེ་བཤེས་འཆད་ཁ་བ་གིས་དེ་ནི། འོ་དེ་ནི་མི། ཁ་ས་དགེ་བཤེས་ཤ་ར་བ་གིས་དགེ་བཤེས་འཆད་ཁ་བ་ལ་གནང་བྱས་ནི་འཆད་ཁ་བ་གིས་དེ་ནི། དེ་མར་སྤེལ་ནས་རེད་བ། ཁ་ས་བློ་སྦྱོང་གི་ཉམས་ལེན་དེ་མར་སྤེལ་ནས། དེ་ནས་མི་མཛེ་ནད་ཕོག་བསྡད་མཁན་དེ་འདྲ་མང་པོ་འདུག་བ་མི། འོ་མཛེ་ནད་ཕོག་བསྡད་མཁན་དེ་ཚོར་དེ་ནས་བློ་སྦྱོང་གི་ཉམས་ལེན་དེ་མར་གསུངས་བྱས་ཁོང་ཚོས་དེ་ཉམས་ལེན་བྱས་ནས་མཛེ་ནད་དེ་ཚོ་གང་ག་བ། ཁ་སོ་ད་སངས་པ་རེད། མཛེ་ནད་མེད་པ་སེལ་ཐུབ་པ་རེད། གསུང་གི་འདུག་མང་པོ་ཞིག་དྲག་འདུག་བ་མཛེ་ནད། བྱས་ཙང་འོ་ད་དེ་དངོས་གནས་ཀྱི་བསམ་བློ་གཏིང་ནས་ང་རང་ཚོ་ནད་ན་ཚ་དང་དཀའ་ངལ་ཚེ་འདི་ལ་གྲ་མ་འགྲིག་པ་དང་ད་རྐྱེན་ངན་ག་འདྲ་བྱས་ནས་ད་རང་གཅེས་འཛིན་དེ་བྱུང་རེད། དཔེ་ཆ་ནང་གསལ་པོ་འདུག་བ་ད་དེ། དེ་ཡིན་ཙང་ད་དེ་རང་གཅེས་འཛིན་གཏོར་དགོས་པ་ད། མེད་པ་བཟོ་དགོས། ད་ང་རང་ཚོ་ཡོང་གི་མ་རེད་ནི་ང་ཚོ་ད་ལད་ཟློས་བྱེད་དགོས། ད་ཨ་ལས་གནས་སྐབས་ཅིག་རེད་བ། གཟིགས་དང་ང་ཚོ་དཀའ་ངལ་ཞེ་པོ་ཅིག་ཡོང་བསྡད་འདུག་ག་རེད་བ། སོ་སོ་མ་སྐྱིད་པ་དང་གྲ་མ་འགྲིག་པ་ཞེ་པོ་ཡོང་དུས་དེ་ནི་གཏོང་ལེན་དེ་དེ་སྒོམ་གནང་དང་དངོས་གནས་ཕན་གྱི་རེད་དྲན་གྱི་འདུག་སེམས་པ་ཏོག་ཙམ་ལྷོད་ལྷོད་ཆགས་ཡ་དང་། ང་ཚོ་དགོས་ཀྱི་འདུག་བ། ནམ་རྒྱུན་ང་ཚོ་པེ་ཤག་བསགས་པ་དང་མཉམ་དུ་ཡང་དེ་འདྲ་མ་བྱས་ན་ནི་ཉི་མ་གཅིག་པེ་ཤག་དེ་ཡང་ནི་བླུགས་ཡོང་ད་ང་ཚོ་ཡོད་རེད་བ། པེ་ཤག་བསགས་པ་དང་མཉམ་དུ་ནི་སེམས་པ་དེ་ལྷོད་ལྷོད་ཅིག་བཟོས་ན་ཡང་ནི་ཡག་པོ་འདུག་བ། འོ་འདུག་བྱས། ད་དེ་ཡིན་ཙང་བྱས་ཙང་ད་སེམས་པ་རྣམ་དག་གི་ཐོག་ནས་གཏོང་ལེན་དུ་བསྒོམས་པ་ཡིན་ན་སོ་སོ་གི་ནད་ན་ཚ་དེ་ཚོའི་དྲག་འགྲོ་གི་ད། དངོས་གནས་རེད། བྱས་ཙང་རྫས་ཆོས་ཟེར་དེ། བློ་སྦྱོང་གི་ཉམས་ལེན་རྫས་ཆོས་ཟེར་ཡ་འདི་རེད་བ། བྱས་ཙང་སེམས་པ་རྣམ་དག་དགོས་པ་དང་ཡང་ངས་འདི་འདྲ་བྱས་ན་ང་ལ་ཕན་གྱི་རེད་བསམ་དེ་བྱས་ན་རང་གཅེས་འཛིན་དེ་སླེབས་ཚར་རེད། རང་གཅེས་འཛིན་ལ་ཁ་གཏད་བཅག་དགོས་ད་ལྟ་གཙོ་བོ་དེ། དེ་རང་གཅེས་འཛིན་དེ་ལ་ཁ་གཏད་བཅག་ཡོང་དུས་སོ་སོའི་སྐྱིད་པོ་དེ་ཞོར་ལ་སླེབས་ཡོང་འདུག་ཞོར་ལ། རེད་བ། ཞིང་ཁ་བཏབ་དུས་གང་ང་ཚོ་འབྲུ་དང་དེ་ཚོ་ཡོང་དུས་ནི་རྩྭ་དང་སོག་མ་དེ་ཚོ་ཁོ་རང་ཞོར་ལ་ཡོང་གི་རེད་བ་ཁོ་རང་། འོ་དེ་ནང་བཞིན་རེད་བྱས། དེ་ཡིན་ད་ཡིན་ད་ང་ཚོ། འོ་དེ་བཞིན་ད་སོ་སོ་གི་མ་དེ་གསལ་བཏབ། ཕ་དང་མ་དང་། ཨ་ནི་གཉེན་གྱི་མཐར་ཐུག་དེ་ཚོ་གསལ་བཏབ། ཨ་ནི་དངོས་གནས་ཀྱི་དྲན་ད་སོ་སོ། ད་དེ་ཚོ་ད་དེ་ཡོད་ན་ནི། ཞལ་བཞུགས་ཡོད་ན་ནི་ད་ག་རེད་རེད་བ། དེ་བསམ་བཏང་ཨ་ནི། གཤེགས་ཟིན་པ་ཡིན་ན་ཡང་དེ་ནི། འོ། དེ་ནི་དེ་གསལ་བཏབ་རོ། སྙིང་རྗེ། ད་དངོས་གནས་དྲང་ངའི་དོན་དག་ལ་ཁོ་ཚོས་སྡིག་པ་མང་པོ་ཞིག་བསགས་ཡོད་རེད་སྙིང་རྗེ། ཟེར་ད་དེ་དངོས་གནས་ངས་དངོས་གནས་ལེན་ཐུབ་ས་རེད་བསམ་ས་ཅིག་སླེབས་ཀྱི་འདུག་བ། ད་དེ་ལེན་དགོས་ད། ད་དེ་ཚོ་ངའི་ཕ་མ་དེ་ཚོ་སྙིང་རྗེ། ད་དངོས་གནས་སྡིག་པ་ཞེ་པོ་ཅིག་བསགས་ཡོད་རེད་ངའི་དོན་དག་ལ། ད་ཁོ་ཚོ་དགེ་སྡིག་ཁྱོན་ནས་མ་ཤེས་ཤེས་ད་ད་ལྟ་ག་འདྲ་ཅིག་ལ་སྐྱེས་བསྡད་ཡོད་ན། ད་ངས་ཁོ་ཚོའི་སྡིག་པ་དེ་ངས་དངོས་གནས་དྲང་གནས་བསམ་པ་རྣམ་དག་གི་ཐོག་ནས་ངས་ད་ག་སེ་འདྲ་ཆགས་ཆགས་དང་། ཅིག་སོ་སོ་རང་དོན་ཁོག་བཅུག་དེ་འདྲས་མ་ཡིན་པ་དངོས་གནས་ངས་ལེན་གྱི་ཡིན་ཟེར། དངོས་གནས་དྲང་གནས་ང་ནི་ངས་ལེན་པ་ཡིན་ན་ང་ལ་བྱེད་ཡ་འདུག་ཟེར་བ། ང་ལ་དཀའ་ངལ་བྱུང་ན་ངས་སྨན་པ་རྩར་འགྲོ་ཡ་འདུག་འོ་སོ་སོའི་གི་ཉམས་ལེན་བྱས་ནས་མེད་པ་བཟོ་ཡ་འདུག་ཨ་ནི་ཆོས་དགེ་སྦྱོར་བྱས་ནས་མེད་པ་བཟོ་ཡ་འདུག་ད་ཁོ་ཚོ་སྙིང་རྗེ་དེ་ཁྱོན་ཤེས་ཀྱི་མ་རེད་ཟེར་བ། དེ་ཡིན་ཙང་ད་དངོས་གནས་ངས་ལེན་གྱི་ཡིན་ཟེར། བསམ་པ་དངོས་གནས་ཅིག་ཡོང་གི་རེད། གཞན་དག་ད་སེམས་ཅན་ཐམས་ཅད་ད་ལམ་སང་ཁག་པོ་རེད་བ། ད་སོ་སོའི་ཨ་མ་དང་པ་ཕ་དང་ད་སོ་སོའི་དགེ་རྒན་དང་ད་ག་རེ་ཡིན་ནའི་འོ་དེ་འདྲའི་ཅིག་བསམ་སྟངས། སོ་སོ་ལ་བཀའ་དྲིན་ཆེ་ཤོས་དེ་བསམ་སྟངས། དངོས་གནས་ལེན་བྱས། དངོས་གནས་ངས་ལེན་གྱི་ཡིན་ཟེར། ང་ལ་སྨིན་པ་ཤོག་ཁོ་ཚོ་ལ་དཔེ་ནད་ན་ཚ་སྡུག་ཅག་ག་འདྲ་བརྗོད་ནའི་རེད་བ། དཔེ་འོ་དེ་ག་ང་ངའི་ཐོག་ལ་སྨིན་པ་ཤོག་དངོས་གནས་དྲང་གནས་ཀྱི་དཔེ་ཁ་ཞེ་གཉིས་མེད་ཀྱི་སྨིན་པ་ཤོག་བསམ་ས་དེ་འོ་དེ་འདྲས་ཀྱི་དཔེ་བློ་སྤོབས་ཞེ་པོ་ཅིག་བློ་སྟོབས་ཆེན་པོ་དགོས་པ་ད། དེ་ལྟ་ཡོང་གི་འདུག་བ། ང་ཚོ་དེ་འདྲས་དེ་ཙམ་ད་ཡོང་གི་འདུག་སེམས་ཅན་ཐམས་ཅད་ད་ཁག་པོ་རེད་དེ། སོ་སོའི་པ་ཕ་ཨ་མ་ད་ཡོང་གི་འདུག་བ། དངོས་གནས་ཡོང་གི་འདུག་བ། འོ་ད་དེ་ཨ་ནི་ག་ལེ་ཞིང་གོམ་པ་རྒྱབ་འགྲོ་རྒྱུ་རེད་བ། མ་གཏོགས་ཅིག་ལམ་སང་སེམས་ཅན་ཐམས་ཅད་དེ་ད་ཁག་པོ་རེད། དེ་ཡིན་ཙང་ད་ང་ཚོ་འདུག་ཟིན་ད། དོ་བོ་ཚོ་དང་ཞེས་ད་ངའི་ཨ་མའི་གི་རེད་བ། ཨ་མ་དང་པ་ཕ་འོ་དེ་དག་གིས་ནི་དངོས་གནས་དྲང་གནས་སྡིག་པ་དང་སྒྲིབ་པ་ནད་ན་ཚ་ག་འདྲ་བྱས་ན་ང་ལ་སྨིན་པ་ཤོག་བསམ་བློ་ཤུགས་ཆེན་པོ་ཞིག་བཏང་། ད་དེ་ནས་ང་ཚོ་མཉམ་དུ་ཡིན་ད། ད་བསོད་ནམས་ཀུན་ཏུ་ཚིག་སྦྱང་ཟེར་ཏེ། འོ་ད་དོ་བོ་ཐུགས་རྗེ་ཆེ་ཅིག་ད་ཡིན་ད། བདག་ལ་དེ་དག་སྡིག་སྨིན་ཕྱིར། བདག་དགེ་མ་ལུས་དེར་སྨིན་ཤོག་བདག་ལ་དེ་དག་སྡིག་སྨིན་ཕྱིར། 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 བདག་དགེ་མ་ལུས་དེར་སྨིན་ཤོག་འོ་འདུག་ཟིན་ད་འདི་ཚོ་ཁ་འདོན་མང་པོ་དགོས་ཡ་མི་འདུག་བ། དངོས་གནས་བྱས་ན་རེད་བ། ཁ་འདོན་འདི་ག་རང་འགྲིག་འདུག་བ། འདི་ལྷག་ཁ་འདོན་ཁག་པོ་རེད་བ་ད། མ་རེད་པས། འོ་དེ་འདྲ་ཡིན་ཙང་ད་འདི་མ་ད་འདི་ག་རེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་དེ་རེད། ཚིག་གི་སྒོ་ནས་སེམས་གཏིང་ནས་སྒོམ་བརྒྱབ་ནས་སྦྱང་གི་ཡོད་མ་རེད་དེ། ཚིག་གིས་སྦྱང་གི་ཡོད་རེད་ཟེར་ད། གཏོང་ལེན་དེ་ཚིག་གིས་གཏོང་ལེན་དང་བློ་སྦྱོང་གི་ཚིག་གིས་སྦྱང་ཟེར་དེ་རེད་ད། སྤྱོད་ལམ་ཀུན་ཏུ་ཚིག་གིས་སྤྱོད་ལམ་ཀུན་ཏུ་ཟེར་ན། ཨོ་སྤྱོད་ལམ་ཟ་དུས་ཡིན་ན་འདྲ། ད་ཟ་དུས་ད་ཁག་པོ་རེད། ཚིག་སྐྱོར་ཁག་པོ་རེད་བ། ཡིན་ནའི་ད་ཅིག་ཉལ་བསྡད་དུས་ཡིན་ན་འདྲ། ཆབ་གསང་ལ་འགྲོ་དུས་ཡིན་ན་འདྲ། འཆམ་འཆམ་ལ་འགྲོ་དུས་ཡིན་ན་འདྲ། ལས་ཀ་བྱེད་དུས་ཡིན་ན་འདྲ། ག་དུས་ཡིན་ནའི་ད་བྱེད་ཆོག་གི་འདུག་བ། དེ་ཚིག་དེ་སྐྱོར་ཆོག་གི་རེད་བ། མ་ད་ལྷོད་ལྷོད་ཞིག་བསྡད་བསྡད་ཡོད་ན་ཉལ་བསྡད་ཡོད་ན། བདག་ལ་དེ་དག་སྡིག་མི་བྱེད། ཨོ་ཁ་ཅིག་བདག་གིས་མ་ལུས་དེར་མི་ཞུགས། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཞུགས། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར། དེ་འདྲའི་ལ་དེ་རང་གཅེས་འཛིན་དེ་ལ་གནོད་ཡོང་གི་འདུག་བ། རང་གཅེས་འཛིན་ལ་གནོད་ཀྱི་རེད་བ། དང་པོ་ང་ཚོ་རྟག་པར་ང་རང་རྐྱང་རྐྱང་བསམ་སྟངས་རོ། ང་ཅི་ག་འདྲ་བྱེད་དགོས་ན། ང་ག་འདྲ་བསགས་དགོས་ན། ངས་དངུལ་ག་འདྲ་བསགས་དགོས་ན། ངས་ཁང་པ་ག་འདྲ་ཞིག་ཉོ་དགོས་ན། མོ་ཊ་གསར་པ་ག་འདྲ་ཞིག་ཉོ་དགོས་ན། ང་དེ་རིང་གཅིག་གཅིག་གཅིག་གཉིས་གཉིས་རྐྱང་ང་རྐྱང་རྐྱང་མ་གཏོགས་སླེབས་ཀྱི་མི་འདུག་བ། ང་རང་ཚོ་ལ་རེད་བ། ཨོ་དེ་ཡིན་ཙང་ད་དེ་བལྟས་བསམ་དུས་དེ་སོ་སོའི་པ་ཨ་མ། ཨོ་ད་དེ་ཚོ་བསམ་སྟངས་དང་པོ་དེ་ནས་བློ་སྦྱང་རེད་བ། དེ་ནས་ག་ལེ་ག་ལེ་ཕར་ཁྱབ་འགྲོ་རེད་བ། ཨོ་དེ་འདྲ་བྱས་ནས་ད་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཞུགས། ཚིག་གིས་སྦྱང་དང་པོ་དེ་ལ། ཚིག་འདུག་ཚིག་སྦྱང་། ད་དངོས་གནས་དེ་ཕན་ཡོན་ཞེ་པོ་ཅིག་ད་སྡིག་པ་ཞེ་པོ་དག་གི་བ། ད་དེ་དངོས་གནས་ད་སྡིག་པ་ད་དེ་ཚོ་དཔེ་ཆ་ནང་འདུག་བ། དངོས་སུ་འདུག་བ། ཚོགས་ཞེ་པོ་ཅིག་བསགས་ཀྱི་རེད། ཨོ་དེ་འདྲ་ཞིག་ད་དེ་ཡིན་སོང་། ད་འགོ་བཙུགས་ཡ་དེ་ནས་བཙུགས་དགོས་རེད་ད། རྣམ་པ་ཚོ་རེད་བ། གཏོང་ལེན་འགོ་བཙུགས་ཏེ་དེ་ནས་བཙུགས་ཤེས་ན་ཡག་ཤོས་འདུག་བ། ཚིག་གིས་བཙུགས། ད་དེ་ནས་གཉིས་པ་དེ་ལ། ད་དེ་ལས་ཀྱི་རེད། ག་ས། ག་ས། ལེན་པའི་གོ་རིམ་རང་ལས་བརྩམས། ད་དེ། བློ་སྦྱོང་དོན་བདུན་མའི་ནང་དགེ་བཤེས་འཆད་ཁ་བ། ད་ལེན་དུས་སྒང་ལ་ད་གཏོང་ལེན་བྱེད་ཡ་དེ་དངོས་གནས་སྒོམ་རྒྱག་དུས། ད་ལམ་སང་པའི་མི་གཞན་དག་གི་སྡུག་བསྔལ་དེ་ངས་ལེན་གྱི་ཡིན་ཟེར་ན། དེ་ཁག་པོ་རེད་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ངས་ལེན་ཐུབ་པ་ལེན་གྱི་ཡིན་ཟེར་ལབ་ཡོད་ན། དེ་ཁག་པོ་ཅིག་འདུག་བ། ཁ་ཡོད་ལག་ཡོད་བྱས་ན་རེད་བ། ཨིན་ཇི་སྐད་ཟེར་ན་practically ཟེར་རེད་བ། ཁ་ཡོད་ལག་ཡོད་ཐོག་ལ་དཔེ་ཁག་པོ་ཅིག་འདུག་བ། དེ་ཡིན་ཙང་སོ་སོའི་སྡུག་བསྔལ་སོ་སོ་ལེན་པའི་གོ་རིམ་རང་ནས་བརྩམས། སོ་སོ་ལ་བརྩམས། སོ་སོའི་ཐོག་ལ་བསམ་སྟངས་ཅིག་སྦྱོང་བརྡར་བྱས་གསུངས་རེད། དེ་ག་འདྲ་རེད་ཟེར་ན། དཔེར་ན། སོ་སོའི་སྡུག་བསྔལ་དེ་སོ་སོས་ལེན་ཐུབ་ཀྱི་རེད་བ། དེ་དག་གོ། སོ་སོའི་སྡུག་བསྔལ་དེ་སོ་སོས་མ་ལེན་ན་སུས་ལེན་རེད་བ། དེ་ཡིན་ཙང་ད་མ་འོངས་པ་ལ་སོ་སོའི་དཔེར་ན་ལོ་ཁ་ཤས་དང་། སྐྱེ་བ་ཁ་ཤས་དང་། ཨ་ནི་ད་ག་ནང་བཞིན་སྐྱེ་བ་དཔེ། ད་སྐྱེ་བ་དཔག་ཏུ་མེད་པ་རེད་བ། ད་ནས་བརྩིས་པའི། ཨོ་དེ་འདྲའི་ཅིག་མ་འོངས་པའི་སྐྱེ་བ་མང་པོ་ཡོད་རེད་བ། དེ་འདྲའི་ཅིག་ད་དཔེར་ན་ལོ་ཆུང་ཆུང་བྱས་ན་ཨ་ནི་ལོ་རྒན་པའི་གནས་སྐབས་ཀྱི་སྡུག་བསྔལ་དེ། ཨོ་དེ་བཞིན་ད་དུ་བསམ་དང་ད། ལོ་རྒན་པའི་གནས་སྐབས་ཀྱི་སྡུག་བསྔལ་དེ་ངའི་ཐོག་ལ་ང་རང་གི་སྡུག་བསྔལ་དེ་རེད་བ། ང་ལོ་རྒན་འཁོགས་ཆགས་དུས་ཡང་མིན་ན་ང་སྐྱེ་བ་ཕྱི་མ་གི་སྡུག་བསྔལ་དེ་ངས་ད་ལྟ་ལེན་གྱི་ཡིན་བསམ་ནས་གཞུག་མ་སྨིན་མི་དགོས་པ་བྱས། གཞུག་མ་མྱང་མི་དགོས་པ་བྱས། ད་སྐྱེ་བ་འདི་ལ་ངས་མྱང་གི་ཡིན་བསམ། འདི་ངས་ད་ལྟ་སྨིན་པ་ཤོག་སྐྱེ་བ་གཞུག་མ་ལ་སྨིན་ཡ་དེ་ད་ལྟ་སྨིན་པ་ཤོག་ཟེར་བསམ་བཏང་ན། དེ་ཞེད་སྣང་འདྲ་པོ་ཏོག་ཙམ་ཏོག་ཙམ་འདུག་བ། ཡིན་ན་ཡང་ད་དེ་རང་གཅེས་འཛིན་རེད་བ། དེ་སོ་སོའི་སྡུག་བསྔལ་རེད་བ། སོ་སོ་མ་གཏོགས་སུ་གཅིག་གིས་མྱང་གི་མ་རེད་བ་དེ། དེ་ཡིན་ཙང་ད་དེ་མ་འོངས་པ་སང་ཉིན་གནངས་ཉིན་ད་གཞུག་མ་ལོ་རྒན་འཁོགས་ཆགས་དུས་ཡིན་ན་འདྲ། ཡང་མིན་ན་སྐྱེ་བ་ཕྱི་མ་ཡིན་ན་འདྲ། དེ་དུས་སྒང་ལ་སྨིན་ཡ་དེ་ད་ལྟ་སྨིན་པ་ཤོག་ང་རང་ལ་རེད་བ། ཡ། ནུར་བྱས་རེད་བ། སྔ་ནུར་བྱས་བྱས། ཨོ་ཡ། ག་སོ་འོ་དེ་འདྲ་བྱས་ནས་སྔོན་ལ་ཡ་སྨིན་བྱས་རེད་བ། ད་ང་ལ་གཞུག་མ་སྨིན་ཡ་དེ། ཨོ། ད་ལོ་གཅིག་བཞི་གཉིས་གསུམ་བཞི་ལྔ་གཞུག་ལ་སྨིན་ཡ་དེ་ད་ལྟ་སྨིན་པ་ཤོག་ཨོ་དེ་བསམ་དང་། དེ་མ་བདེ་བ་རེད་དེ་བཟོ་གི་འདུག་བ། ཡིན་ན་སོ་སོའི་སྡུག་བསྔལ་རེད་དེ་བྱེད་ཐུབ་ཀྱི་འདུག་བ། ད་དེ་ནས་ཨ་ནི་སྐྱེ་བ་གཞུག་མ་དང་། སྐྱེ་བ་གཞུག་མ་ལ་དཔེ་ནད་ན་ཚ་དང་དཀའ་ངལ་ག་རེ་ཡོད་ན་དེ་གང་ག་ད་ལྟ་རང་ང་ལ་སྨིན་པ་ཤོག་དེ་ད་ལྟ་ད་ལྟ་སྨིན་པ་ཤོག་ཨོ་དེ་འདྲའི་སྦྱངས་བྱས། ཨོ་འདུག་སྦྱངས་ད་སྨིན་པ་ཤོག་ཨོ་འདུག་སྦྱངས་བྱས། ཨ་ནི་སྐྱེ་བ་ཕྱི་མ་དང་དེའི་ཕྱི་མ་དེའི་ཕྱི་མ་འདུག་བྱས་ནས་ད། ཐ་མ་ལ་ཕལ་ཆེར་ཁག་པོ་རེད་བ། ཐ་ཟེར་ཡོད་ཡོད་ཟེར་བ་དེ་ཡིན་ན་ཁག་པོ་ཞེ་པོ་ཅིག་རེད་བ། སངས་མ་རྒྱས་བར་དུ། དེ་ཡིན་ཙང་ད་ག་ཚོད་ཅིག་ཡོད་ན་ཡང་རེད་བ། སྐྱེ་བ་རྗེས་མ་གི་སྡུག་བསྔལ་ག་ཚོད་ཅིག་ཡོད་ན་སོ་སོའི་སྡུག་བསྔལ་དེ་གང་ག་ད་ལྟ་སྨིན་པ་ཤོག་ཟེར་ང་ལ། དེ་སྦྱང་ཡ་དེ་ད། དེ་སྦྱང་ཅིག་སྨིན་པ་ཤོག་ཟེར། སྐྱེ་བ་རྗེས་མ་དང་ཨོ་ད་ལྟ་མ་འོངས་པ་ལ་སྨིན་ཡ་དང་། ཨོ་ད་ག་ནང་བཞིན་ཚེ་འདི་གི་མ་འོངས་པ་ལ་རེད་བ། ད་ལོ་ཁ་ཤས་གཞུག་ལ་སྨིན་ཡ་དེ་ད་ལྟ་སྨིན་པ་ཤོག་ཨ་ནི་སྐྱེ་བ་ཕྱི་མ་ལ་སྨིན་ཡ་དེ་ད་ལྟ་སྨིན་པ་ཤོག་ཨོ་འདུག་བྱས་ནས་བསམ་སྟངས་བྱས། ཨོ་དེ་འདྲའི་བསམ་སྟངས་བཏང་བཏང་བྱས། ཨ་ནི་ག་ཙམ་བྱས་ནས་འདི་བློ་བདེ་བོ་རེ་ཆགས་ཀྱི་འདུག་ན་རེད་བ། དེ་ཆགས་ཀྱི་རེད་བ། ད་འདི་ད་དེ་ཆགས་ཀྱི་རེད་བ། དེ་དངོས་གནས་བྱས་ན་ཡག་པོ་ཡོད་འདུག་བ། དཔེར་ན་ལོ་མཇུག་མ་གཞུག་མ་སོ་སོ་དཔེར་ན་རྒན་འཁོགས་ཞེ་པོ་ཆགས་དུས་སྒང་ལ་དཔེ་སྡུག་བསྔལ་ཞེ་པོ་མྱངས་ཡིན་ན། དེ་ད་ལྟ་སྨིན་བཞག་ན་ཡག་ཤོས་རེད་བ་ད། དེ་བྱས་ན་ད་ལྟ་ཅིག་བྱེད་ཡག་འདུག་བ། དེ་གཟུགས་པོ་ཡིན་ན་དེ་སྟོབས་ཆེ་ཡོད་རེད། ག་རེ་ཡིན་ནའི་ཁོ་དེ་བྱས་ན་སོ་སོ་འཁྱེར་ཐུབ་ཀྱི་རེད་བ། ཨོ་དེ་བྱས་ན་ད་དེ་ཡག་སྨིན་པ་ཤོག་དངོས་གནས་དྲང་གནས་ཀྱི་ད། ཨོ་འདུག་བསམ་སྟངས་ཀྱི་ད། སྐྱེ་བ་ཕྱི་མ་དང་དེའི་ཕྱི་མ་དེའི་ཕྱི་མ་རྣམས་ཀྱི་རྣམས་སུ་ཨ་ནི་མྱོང་འགྱུར་གྱི་སྡུག་བསྔལ་དེ་ཚོ་གང་ག་ད་ལྟ་རང་ངའི་ཐོག་ལ་སྨིན་པ་ཤོག་ཏོག་ཙམ་ཞེད་སྣང་འདྲ་བོ་ཞིག་སླེབས་ཀྱི་འདུག་བ། ཡིན་ན་ད་སྨིན་པ་ཤོག་ད་འདི་སྦྱང་ཡ་རེད། ད་འདི་སྦྱང་སྦྱང་སྦྱང་བྱས། ཨོ་ད་ལེན་པའི་གོ་རིམ་རང་ནས་བརྩམས་ཟེར་འདི་རེད་ད། ད་འདི་བྱེད་དུས་ད་འདུག་སྨིན་པ་འདུག་བསམ་སྟངས། ད་ ད་གང་ལ་ཡག་པོ་བྱས་ད་གང་ལ་གང་འཚམ་ཅིག་བློ་སྦྱང་བྱས་རེད་བ། སྦྱངས་ནས་ཨ་ནི་དེ་ནས་གཞི་ནས་ད་གཏོང་ལེན་དངོས་གཞི་སྒང་འགྲོ་ད། གཏོང་ལེན་གཉིས་པོ་སྤེལ་མར་སྦྱངས། ལེན་པའི་གོ་རིམ་རང་ནས་སྦྱངས། ཨ་ནི་ག་ས། གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་སྦྱོར་ད་དཔེ་ཆ་ན་གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་སྦྱོར་རོ། དེ་ག་རེ་ཟེར་ན་ད་དེ་དཔེ་འདུམ་བདེ་བོ་ཡོད་རེད། རྣམ་པ་ཚོ་དེ་ལ་མགོ་འཁྲུག་པོ་དེ་འདྲའི་སྟོང་ཉིད་དང་གཅིག་གཅིག་ཟེར་ཡ་ཞིག་འདུག་བ། དེ་ཚོ་ང་ཚོ་ཀླད་པ་སླེབས་ཀྱི་མི་འདུག་བ། ད་དེ་ཚོ་ད་ལྟ་དེ་གཏོང་ལེན་ཟེར་དེ་སླེབས་ཀྱི་རེད། དེ་ལས་སླ་པོ་རེད། དེ་འདྲའི་གི་བས་ཁོ་བསམ་བློ་དེ་ཅི་དང་བློ་སྟོབས་ཏོག་ཙམ་དགོས་ཀྱི་རེད་མ་གཏོགས་ཁོ་གོ་བ་ཐོག་ལ་གོ་བ་ལེན་མ་ཐུབ་ཡ་དང་མ་ཤེས་དེ་འདྲ་ཅི་ཡང་ཡོད་མ་རེད་ད། འོ་དུ་ད་ག་འདྲ་རེད་ཟེར་ན་གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར། ད་ད་ལྟ་འདུག་ཞུས་སོང་ཨ། དང་པོ་ངེད་ལ་ཡ་ཚིག་གིས་སྦྱང་། ཚིག་དེ་ཡག་པོ་སྦྱང་། ཚིག་དེ་ག་དུས་ནས་ད་མོ་ཊ་ནང་བདེ་བ་འགྲོ་སྡོད་དུས་དེ་ཚིག་དེ་སྐྱོར་ཆོག་རེད་བ། ཁ་ས། བདག་ལ་དེ་དག་བདེ་མི་བྱེད། བདག་གིས་མ་ལུས་དེར་མི་ཤོར། བདག་ལ་དེ་དག་འོ་དུ་དེ་སྐྱོར། ཚིག་གཉིས་དེ་སྐྱོར། ཚིག་གཉིས་དེ་སྐྱོར། འོ་དེ་འདྲ་བྱས། ད་དེ་ནས་ཨ་ནི། ལེན་པའི་གོ་རིམ་རང་ནས་བརྩམས་ཟེར་དེ་རེད་ད། ཨ་ནི་རང་ལ་བསམ་བཏང་། འོ་ངས་སང་ཉིན་སྨིན་ཡག་གི་སྡུག་བསྔལ་དེ་ང་ལ་ད་ལྟ་སྨིན་པར་ཤོག་ལོ་རྗེས་མ་སྨིན་ཡག་དེ་ད་ལྟ་སྨིན་པར་ཤོག་འོ་དེ་འོ་ཅིག་སྐྱེ་བ་ཕྱི་མ་དང་དེའི་ཕྱི་མ། འོ་དེ་ཚོ་རིམ་པ་བཞིན་འགྲོ་བྱས་ནས་ང་ལ་སྨིན་པར་ཤོག་ཟེར་ནས་དངོས་གནས་སྨིན་སོང་བསམ་བསམ་བྱས་རེད་བ། སོ་སོའི་ཐོག་ལ་ཇུས་གཏོགས་སླེབས་སོང་བསམ་བསམ་ཞིག་དྲན་དགོས་ད། སོ་སོ་སྡུག་བསྔལ་གྱིས་མནར་སོང་བསམ་བསམ། འོ་དེ་འདྲའི་ཏོག་ཙམ་དམིགས་པ་བྱེད་དགོས་པ་རེད། དེ་འདྲའི་བྱས། ད་དེ་ནས་བློ་དེ་ཏོག་ཙམ་ད་གིན་ཞེད་སྣང་ཚ་པོ་ཞེད་སྣང་རུ་ཏོག་ཙམ་སླེབས་ཀྱི་འདུག་བ། ད་དེ་མེད་པ་བྱས་ཏོག་ཙམ་བློ་དེ་ཕར་བརྟན་པོ་འདྲ་ཆགས་སོང་ན་དེ་ནས་ད་གཏོང་ལེན་དངོས་གནས་དེ་སྦྱང་ཡ་རེད་ད། ད་ག་འདྲ་རེད་ཟེར་ན། ད་གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་བ་ད་དེ་རེད། ད་དེ་ག་རེ་ཟེར་བ་ཟེར་ན་དེ་རེད་འདུག་བ། ད་དང་པོ་ཕར་སོ་སོའི་རླུང་ཟེར་དེ་རེད། དབུགས་དེ་རེད། དབུགས། ང་ཚོ་དབུགས་ཕར་ཚུར་བཏང་ཡ་ཞིག་འདུག་བ། འོ་དེ་རེད། ད་དེ་ག་འདྲ་རེད་ཟེར་ན་དེ་རེད། དབུགས་དང་པོ་ཕར་བཏང་དུས་རེད་བ། དབུགས་ཕར་བཏང་དུས་སྣ་ཁུང་གཡས་པ་འདུག་བ། ད་སོ་འོ་སྔོན་ལ་སོ་སོའི་ཨ་མ་དེ་གསལ་བཏབ་རེད་བ། ཨ་མ་དང་པ་ཕ་སུ་ཡིན་ན་དེ་གཅིག་གསལ་བཏབ། མི་གཅིག་གསལ་བཏབ་འགྲིག་རེད། དང་པོ་གང་ག་གསལ་བཏབ་ན་ཡང་ང་ཚོ་སྦྱང་ཐུབ་མ་རེད། བློ་དེ་འཁྲུག་གི་རེད། དེ་ཁ་སོ་རེད། བློ་ཆ་བདེ་བའི་ངོ་མ་རེད་བ། ད་མི་གཅིག་གསལ་བཏབ། སོ་སོ་ཨ་མ་ཡིན་ན་པ་ཕ་ཡིན་ན་ག་རེ་ཡིན་ན་དེ་གསལ་བཏབ། སོ་སོ་མདུན་བསྡད་འདུག་བསྡད་བསྡད་ཡོད་བསམ་བྱས། ད་ཁ་བྲལ་རེད་བ་འདུག་བྱས་ནས། ད་ཨ་མའི་གི་སོ་སོའི་སྣ་ཁུང་གི་སྣ་བུག་སྣ་ཁུང་གི་བུ་ག་གཡས་པ་ཞིག་འདུག་བ། སྣ་བུག་གཡས་པ་ཞིག་འདུག་བ། དེ་དང་། ཨ་ནི་སོ་སོའི་གི་དེ་གཡས་དེ་དང་ཨ་མའི་གཡོན་དེ་གཉིས་ཁ་ཐུག་ཏག་ཏག་ཡོང་གི་རེད་བ། ཁ་ཐུག་ཁེལ་བསྡད་རེད་བ། ཁ་བྲལ་རེད་གི་རེད་བ། དཔེར་ན་རྣམ་པ་ཚོའི་སྣ་ཁུང་གཡས་པ་དང་ངའི་གཡོན་མ་བྱས། ངའི་གཡས་པ་དང་རྣམ་པ་ཚོའི་སྣ་ཁུང་གཡོན་མ་དེ། སྣ་ཁུང་བུ་ག་གཡོན་མ་དེ་ཁ་བྲལ་རེད་འདུག་བ། ཁ་བྲལ་འདུག་བ། འོ་དེ་ནས་བྱས་བྱས་ནས་ད། འོ་དེ་བྱས་ནས་ད། ད་སོ་སོ་གི་སོ་སོ་ལ་ང་རང་ཚོ་ལ་ག་ཚོད་མེད་ཟེར་ན་ད་དགེ་བ་ཞེ་པོ་ཅིག་བསགས་ཡོད་རེད་ང་ཚོ་གི། ད་ལྟ་ང་ཚོ་སྐྱིད་པོ་བསྡད་ཟེར་བ་དེ་དགེ་བ་དེ་དགེ་བའི་འབྲས་བུ་རེད་བ། དེ་ཡིན་ཙང་ང་ཚོ་ག་ཚོད་གཞན་དག་ཕར་བྱ་བྱིའུ་དེ་ཚོ་ལ་དགེ་བ་ཞེ་པོ་བསགས་ཡོད་རེད། ཁོ་ཚོ་ཚོགས་བསགས་སྒྲིབ་སྦྱང་སྒྲིབ་པ་སྦྱང་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་ལ་ཕན་སེམས་འདུག་བ། སོ་སོའི་སྤུ་གུ་ལ་ཡ་དཔེ་གཅེས་པོ་བྱེད་ཀྱི་འདུག་བ། དེ་དགེ་བ་རེད་བ། དེ་རེད་བ། གཞན་ལ་ཕན་ཐོགས་བྱེད་ཀྱི་འདུག་བ། སོ་སོའི་སྤུ་གུ་དང་དེ་ཚོ་ལ་ཕན་ཐོགས་ཞེ་པོ་བྱེད་དང་དཔེ་སྲོག་ཅིག་དང་བློས་བཏང་གི་འདུག་དེ་དགེ་བ་བསགས་དགོས་རེད། འོ་དེ་ཡིན་ཙང་ད་བྱ་བྱིའུ་དེ་ཚོ་ལ་ཡང་ན་སྐྱེ་བ་སྔ་མ་དང་དེ་འདྲའི་དཔེ་བསགས་ད་ཞེ་པོ་ཅིག་ཡོད་རེད། དགེ་བ་ཞེ་པོ་ཅིག་ཡོད་རེད། ལམ་སང་སྨིན་ཐུབ་ཀྱི་ཡོད་མ་རེད་མ་གཏོགས། བྱས་ཙང་ད་དགེ་བ་དེ་གང་ག་འོད་དཀར་པོ་ཅིག་ལ་བསམ་དང་། རེད་བ། འོད་དཀར་པོ། ཨ་ནི་སྣ་བུག་གཡས་པ་དེ་ནས་སྣ་བུག་གཡས་པ་ནས་ཕར་འདུག་བྱས་ནས་ད་སྤོས་འདུག་བ། སྤོས་སྤར་དུས་ག་ལ་དུ་བ་སྔོ་ཆུར་བྱས་ནས་ཕྲ་སྦོམ་ད། ཨོ་ཕྲ་ཤུ་ཤུ་ཞིག་འདུག་བ། འདི་ནང་བཞིན་བསམ་དང་། ཨེ་འདུག་བྱས་འོད་དཀར་པོ་དེ་སོ་སོའི་གི་དགེ་བ། ཨོ་ད་དཔེ་ཐམས་ཅད་དགེ་བ་ཐོག་མ་མེད་པ་ནས་བསགས་པའི་ད་དགེ་བ་ཡོད་རེད་བ། ད་ང་ཚོ་སྐྱིད་པོ་ཡོང་ཡ་དེ་དགེ་བ་ལ་བརྟེན་ནས་ཡོང་གི་ཡོད་ཙང་། ད་དགེ་བ་དེ་ཡོད་ན་རྒྱུ་དེ་ཡོད་ན་པེ་ཤག་ཡོད་ན་སྐྱིད་པོ་ཡོང་གི་ཟེར་གྱི་བ་འདུག་བ། འདི་ནང་བཞིན་རེད་བ། ད་དགེ་བ་དེ་ཨ་ནི་སོ་སོའི་དགེ་བ་དེ་ཨ་ནི་རྦད་དེ་འོད་དཀར་པོ་ཅིག་བསམ་དང་། ཨ་ནི་འོད་དཀར་པོ་དེ་འདུག་དབུགས་ཕར་བཏང་རེད་བ། ད་དབུགས་ཕར་ད་གཏོང་ལེན་ཟེར་དེ་རེད་བ། གཏོང་ཟེར་དུས་ད་དབུགས་ཕར་འདུག་བཏང་ཡོང་དུས་རེད་བ། རླུང་ལ་བསྐྱོན་པར་བྱ། གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་ཏེ། འོ་ད་དབུགས་ཕར་བཏང་རེད་བ། ཕར་བཏང་དུས་སྣ་བུག་གཡས་པ་ནས་ཕར་འོད་དཀར་ཤུར་ཟེར་ཕར། དེ་ལ་འདི་ཨ་ཙ་དང་སྤོས་ཀྱི་དུ་བ་ནང་བཞིན་ཕར། དཀར་ཤུར་ཕར་དཀར་ཤུར་ཤུར་ཕར་འགྲོ་བྱས་རེད་བ། འོ་དེ་འདྲའི་ཕྱིན་བྱས་ཨ་ནི་ཨ་མའི་གི་སྣ་བུག་གཡོན་མ་རེད་བ། གཡོན་མ་ནས་མར་ཐིམ་བྱས་རེད་བ། ཕྱིན་བྱས་ཨ་ནི་སྙིང་གི་དཀྱིལ་ལ་ཕར་ཐིམ་སོང་བསམ་བསམ་བྱས་རེད་བ། འོ་ད་དངོས་གནས་བདེ་བ་དང་ལྡན་པ་བྱས་སོང་བསམ་བསམ་བྱས་རེད་བ། སོ་སོའི་གི་ལུས་དང་ལོངས་ཁ་སོ་ད་སོ་སོའི་གི་དཔེ་དགེ་རྩ་ཐམས་ཅད་ངའི་ཨ་མ་ལ་ཕར་སྤྲད་ཀྱི་ཡོད་བསམ་བསམ་བྱས་ནས་ད་འདུག་བྱས་ནས་སོ་སོའི་གི་ འོ་སོ་སོ་ལ་བདེ་སྐྱིད་འབྱུང་ཡས་ཀྱི་རྩ་བ་སྦྱོར་བ་དགེ་བ་སྦྱོར་བ་དགེ་བ་དང་ག་ཚོད་བསགས་ཤིང་ཚོགས་བསགས་སྒྲིབ་སྦྱང་ག་ཚོད་བྱས་ཤིང་དེའི་སྒང་ག་ཨ་ནི་འོད་དཀར་པོ་ཅིག་བསམ་བཏང་ཨེ་འདུག་སེ་བསམ་བཏང་བྱས་ནི་སྣ་ཁུང་གཡས་པ་ནས་ཕར་འདུག་སེ་བཏང་བྱས་རེད་བ། འོད་དཀར་ཤུར་ཤུར་ཕྱིན་བྱས་ནི་སྣ་ཁུང་གཡོན་མ་ནས་མར་ཞུགས་བྱས་རེད་བ། ཨ་མའི་སྣ་ཁུང་གཡོན་མ་ནས་མར་ཞུགས། འོ་འདུག་བྱས་ནས་ལུས་ཀྱི་དཀྱིལ་ལ་ཕར་ལུས་དཀྱིལ་ཟེར་ན་འདྲ། འོ་ད་སྙིང་དབུས་སུ་ཕར་ཐིམ་སོང་བསམ་བསམ་བྱས་ནས་ཨ་མ་དཔེ་བདེ་བ་དང་ལྡན་སོང་བསམ་བསམ་བྱས། འོ་དེ་འདྲས་བྱས་ནས་འོ་དེ་ཐུགས་བསམ་བཞེས་དགོས། ད་དེ་ཕར་གཏོང་ཟེར། ད་དེ་ཕར་གཏོང་ཟེར་དེ་རེད་བ། ད་བདེ་བ་དང་ལྡན་པར་བྱས་སོང་ཟེར་དུས་ད་དེ་ཏག་ཏག་རེད་སོང་ཨ། བྱམས་པའི་དམིགས་པ་གསལ་དུ་སྟོན་གྱི་འདུག་བ། ད་དེ་བྱམས་པ་དེ་སྒོམ་དགོས། ད་ཡིན་རྒྱུ་བྱམས་པ་རེད། ད་བྱམས་པའི་ཉམས་ལེན་དངོས་སུ་བྱེད་དགོས་བ། ད་དེ་བྱས། ད་ན་ད་ཚུར་དབུགས་ཚུར་རྔུབ་པ་རེད་བ། རྔུབ་ཟེར་ན་འཐེན་པ་རེད་ད། དབུགས་ཚུར་འཐེན་དུས། ཨེ་འདུག་ཚུར་འཐེན་དུས་ཨ་ནི་ཨ་མའི་གི། འོ་ད། སྡིག་པ་དང་སྒྲིབ་པ་ག་འདྲས་བསགས་ཡོད་ན་དཔེ་ཚབས་ཆེན་པོ། གཞུག་མ་མ་འོངས་པ་ལ་སྡུག་བསྔལ་མྱོང་ཡག་གི་སྡིག་པ་དང་སྒྲིབ་པ་ག་འདྲས་བསགས་ཡོད་ན་དམྱལ་བ་ཡི་དྭགས་དུད་འགྲོར་འགྲོ་ཡག་གི་སྡིག་པ། འོ་དེ་གང་ག་དཔེ་འོད་ནག་པོ་ཅིག་ལ་བསམ་བཏང་། རེད་བ། འོད་ནག་པོ་ཅིག་ལ་བསམ་བཏང་། ཨ་ནི་ཚུར་སོ་སོའི་དབུགས་ཚུར། དབུགས་ཚུར་ནས་དབུགས་ཚུར་རྔུབ་པ་དང་རེད་བ། ཚུར་འཐེན་པ་དང་མཉམ་དུ་ཨ་ནི་ཨ་མའི་སྣ་ཁུང་གཡས་པ་ནས་ཚུར་ཐོན་བྱས་འོད་ནག་པོ་ཅིག་རེད་བ། ནག་ཤུར་ཤུར་ཡོང་བྱས་སོ་སོའི་སྣ་ཁུང་གཡོན་མ་ནས་མར་འགྲོ། ཨ་ནི་སྙིང་གི་དཀྱིལ་ལ་ཕར་ཐིམ་བྱས་བདག་འཛིན་དེ་ལ་དཔེ་བདག་འཛིན་ལ་ཕར་ཐིམ་བྱས་བདག་འཛིན་མེད་པ་བཟོས་སོང་བསམ་བསམ་བྱས་ད་དེ་བྱེད་དགོས་པ་ད། སྙིང་གི་དཀྱིལ་དེ་ལ་ཡོད་པའི་བདག་འཛིན་དེ་རེད་བ། འོ་ད་དེ་དཔེ་རྟོགས་སོང་བསམ་བསམ་བྱས། ཕར་ཐིམ་སོང་། སྙིང་དབུས་སུ་ཕར་ཐིམ་སོང་བསམ་བསམ་བྱས་པ་ད་སོ་སོ་ལ། འོ་ད་དེ་གཏོང་ལེན་ཟེར་དེ་རེད་ད། གཏོང་ལེན་ཟེར་དེ་རེད། ད་ང་ཚོ་ག་ལེ་ཅིག་ཡིན་ད། ག་འདྲས་ཅིག་ཡོང་གི་འདུག་མི་འདུག་ཅིག་ཟེར་ད་རེད་བ། ད་འདུག་བྱས་ལྷོད་ལྷོད་བཞུགས། བཞུགས་བྱས། ཨ་ནི་ད་དབུགས་ཕར་བཏང་ཡ་ནི་ད། ང་ཚོ་དེ་མཚམས་མཚམས་དབུགས་ད་གཅིག་ལ་ཡོང་གི་མ་རེད། དེ་མ་ཡོང་ན་ག་ལེ་བྱས་ཏེ་གཅིག་ག་ལེ་ག་ལེ་བྱས་ན་ཡོང་གི་རེད། ད་དང་པོ་ཡིན་ད། དང་པོ་ཕར་དབུགས་བཏང་གཉིས་བྱས་ན་འགྲིག་གི་རེད་ད། གཅིག་དབུགས་གཏོང་ཐེངས་བཏང་ཐེངས་གཉིས་འདྲ་བོ་བྱས་ན་འགྲིག་གི་འདུག་བ། གཅིག་ལ་མ་ཡོང་ན། ད་དབུགས་ཕར་བཏང་གནང་གི་ཡིན་ད། འོ་དང་པོ་སོ་སོའི་སྙིང་དབུས་དེ་སོ་སོའི་གི་ཨ་ནི་དཔེ་ཁ་སོ་དགེ་རྩ་དེ་ཚོ་གང་ག་དཔེ་འོད་དཀར་པོ་ཅིག་ལ་བསམ་བཏང་། ད་དབུགས་ཕར་བཏང་དུས་སྒང་ལ་ནི་འོད་དེ། དགེ་རྩ་དེ་འོད་ཀྱི་རྣམ་པ་ལ་བྱས་ནས་ཕར་སྣ་ཁུང་ནང་ནས་ཕར། སྣ་ཁུང་གཡས་པ་གི་བུ་ག་ནས་ཨ་ནི་ཕར་ཁྲ་ཤུར་ཤུར་ཕྱིན་སོང་བསམ་བསམ་ཞིག་ཐུགས་སུ་བསྣམས་བཞག་ཨ་མའི་སྣ་ཁུང་གཡོན་པ་ནས་མར་འགྲོ་བྱས། སྙིང་གི་དཀྱིལ་ཐིམ་སོང་བསམ་བསམ་ཞིག་གནང་དགོས། ཡང་བསྐྱར་གནང་ཤོག་གཏོང་བ་གཅིག་པོ་བསམ་སྟངས་འདི་རེད། ག་རོ་གཅིག་པ་དང་རེད་བ། ཨ་ནི་བྱང་སོང་ན་ཨ་ནི་ག་ཚ་བྱས་ནས་ཨ་ནི་གཡས་གཡོན་བརྗེ་བོ་རྒྱག་རྒྱག་བྱེད་འགྲིག་འདུག་བ། ད་ཚུར་འཐེན་གྱི་ཡིན་ད། ད་ལེན་པའི་ཉམས་ལེན་དེ་རེད་བ། ད་ཨ་མའི་གི་སྡིག་པ་དང་སྒྲིབ་པ་ག་འདྲས་བྱས་ན་རེད་བ། རང་གི་ཚེ་འདི་གི་མ་དེ་གི་སྡིག་པ་དང་སྒྲིབ་པ་ག་འདྲས་བྱས་ན་འདི་འོད་ནག་པོ་ཅིག་བསམ་སྟངས། ད་འདི་ཚུར་སོ་སོ་དབུགས་ཚུར་འཐེན་པ་དང་རེད་བ། ཨོ་ཨ་ནི་ནག་ཤུར་ཤུར་ཚུར་སླེབས་སོང་བསམ་བསམ་གནང་ཤག་སྣ་བུག་གཡས། སོ་སོའི་སྣ་བུག་གཡས་པ་གཡོན་མ་ནས་མར་ཐིམ་བྱས། སྙིང་གི་དཀྱིལ་ལ་ཐིམ་སོང་བསམ་བསམ་བྱས། སོ་སོའི་ཨ་མ་ལ་དཔེ་ད་སྡིག་པ་དང་སྒྲིབ་པ་གང་ཡང་མི་འདུག་བསམ་བསམ། གཏན་ནས་དཔེ་མེད་པ་ཆགས་སོང་བསམ་བསམ། ཨ་ནི་དེ་དགའ་བ་སྒོམ་དགོས་ད། འོ་འདུག་བྱས། ད་འདི་གཅིག་རེད། ད་ལས་སླ་པོ་བྱས་ན་རེད་བ། ད་དེ་འདྲས་ཡང་འགའ་ཤས་ལ་ཡང་དེ་ཏིས་མ་བདེ་བ་འདུག་བ། དེ་མེད་དུས་ད་དེ་འདྲས་ཡིན་ན། ད་གཡས་གཡོན་སྐད་ཆ་མེད་པ་བྱས། གཡས་གཡོན་སྣ་བུག་གཡས་གཡོན་སྐད་ཆ་མེད་པ་བྱས། སྣ་བུག་གཉིས་ཀ་ནས་ཕར་བཏང་འགྲིག་རེད་ད། འོ་ད་དེ་ལས་སླ་ཡོད་རེད། ད་ཁ་ཤས་ལ་ལས་སླ་ཡོད་རེད། ཁ་ཤས་ལ་ཡང་ཏིས་གོ་ཉེ་བ་ཡོད་ཀྱི་རེད། ད་ང་ལ་བྱས་ན་ལས་སླ་འདུག་བ། ད་ཡིན་ད་ང་ཚོ་སྣ་བུག་གཉིས་ཀ་ནས་ཕར་བཏང་ཡིན་ད། དབུགས་ཕར་ལྷོད་ལྷོད་ཟེར་ཕར་བཏང་དུས་སྒང་ལ་སྣ་བུག་གཉིས་ཀ་ནས་ཕར་འོད་དཀར་པོ་ཕར་འགྲོ་བྱས་ནས་ཨ་མའི་སྣ་བུག་གཡས་གཡོན་གཉིས་ཀ་ནས་ཕར་ཞུགས་བྱས་ནས་དཔེ་སྙིང་དབུས་ལ་ཐིམ་སོང་བསམ་བསམ་ཡིན་ད། ང་ཚོ་སོ་སོའི་གི་དགེ་རྩ་གང་ག་ད་ ཨ་ནི་ཚུར་འཐེན་དུས་དེ་ནི་ཨ་མའི་གི་པའི་སྡིག་པ་དང་སྒྲིབ་པ་དེ་ཚོ་གང་ག་པའི་འོད་ནག་པོ་ཅིག་གི་རྣམ་པ་བསམ་བཏང་ནས་སོ་སོའི་སྣ་ཁུང་ནང་ནས་མར་ཞུགས་ནས་སྙིང་དབུས་ལ་ཐིམ་སོང་བསམ་ཟིན། དེ་ནི་ག་ལེ་ག་ལེ་ཕར་བཏང་དུས་ག་ལ་དཀར་པོ་བྱས་འོད་དཀར་པོ། ཚུར་འཐེན་དུས་འོད་ནག་པོ། ཨོ་འདུག་སེ་ཡིན་ད། ད་ང་ཚོ་ཡིན་ད། ག་ལེ་ཡིན་ད། དང་པོ་ཕར་བཏང་དུས་འོད་དཀར་པོ་ཡིན་ད། དགེ་བ་ཡིན་ད། དགེ་བ། ཨོ་ཡ། ད་དེ་འདྲའི་འདྲ་སྦྱིན་པ་ཆགས་ཤག་ཨོ་འདུག་བྱས་ནས་ད། ཞེད་སྣང་ལ་ཡོང་གི་རེད། ཏོག་ཙམ་ཡོང་གི་རེད། སོ་སོ་ལ་མ་བདེ་བ་འདྲ་བོ་ཡོང་གི་རེད་དེ། ཡིན་ནའི་ད་སོ་སོའི་ཨ་མ་ལ་ད་ཁྱོན་ནས་བློ་ཁོག་སླེབས་ཀྱི་འདུག་བ། དྲང་པོ་བཤད་ན། མི་འདུག་གས། ཨ་མའི་དེ་ངས་ད་དངོས་གནས་ངས་ལན་དེ་ཚོ་ང་དངོས་གནས་ཤི་ན་ཤི་བསམ་བསམ་དྲན་གྱི་འདུག་བ། རེད་བ། དེ་འདྲའི་སླེབས་དུས་ད་དེ་ནས་ཨ་ནི་ག་ལེ་སེམས་སྦྱང་དགོས་རེད་ད། དེ་འདྲའི་སྦྱང་བྱས་ཨ་མའི་དངོས་གནས་ཨ་མའི་སྡུག་བསྔལ་དེ་ལེན་བྱེད་རེད་བ། སོ་སོས་དངོས་གནས་ལེན་ཡོད་ན་དངོས་གནས་དྲང་གནས་ང་ཡང་ད་ན་ཚ་ཁྱོན་ནས་མེད་ན་ཡང་ད་ཨ་མས་ལེན་བྱེད། ང་ན་ན་ཁྱད་པར་མི་འདུག་ང་ན་ན་ན་རིན་ཆོག་པ་ཡིན་ཟེར་བ། ན་ན་འགྲིག་གི་འདུག་ཟེར་བ། ཨོ་དེ་བློ་སྟོབས་དེ་དགོས་ཀྱི་འདུག་བ། སུ་ལེན་བྱེད་དངོས་གནས་ལྷག་བསམ་རྣམ་དག་རེད་ད། ད་ག་ཟེ་ཡང་འདྲ་ཆགས་ཆགས་དང་མགོ་སྐོར་བཏང་ཡོད་ས་དེ་འདྲ་མ་ཡིན་པ་བྱེད། ཨོ་འདུག་བྱས་ཚུར་ལེན་བྱེད། སྡིག་པ་འདི་གང་ག་ཚུར་ལེན། ཨ་ནི་ཕར་བཏང་། ཨོ་དེ་ནས་ད་ག་རེ་ག་གི་བསྡད་ཡ་དོ། སྣ་ཁུང་གཡས་གཡོན་ནས་ཕར་བཏང་བཏང་ཡ་དེ་བསྡད་ཡ་དོ། སྣ་ཁུང་གཉིས་ཀ་ནས་ཕར་བཏང་ཚུར་བྱས་ཏེ་གཏོང་ལེན་བྱས་བསྡད་ཡ་དོ། བསྡད་ཡ་རེད། ཨོ་ད་དེ་ནང་ལ་འགྲིག་ག་ཐུག་འགྲོ་རེད་ད་དེ། ཨོ་དེ་ནང་ལ་འགྲིག་རེད། བྱས་ཙང་ད་ཡང་དཔེ་ཆ་ནང་ལ་དེ་འདྲ་ཡོད་རེད། གཉིས་ཀ་ཡོད་རེད། ཁོ་གདམ་ག་ཡོད། གདམ་ག་བྱས་ནས་འགྲིག་རེད། གཉིས་ཀ་ལས་དོ། ཨོ་ད་དེ་ག་ནང་འགྲིག་གཉིས་ཀ་ནས་མགོ་འཁྲུག་པོ་མ་དགོས་པ་བྱས་ཕར་བཏང་དུས་སྒང་ལ་ནི་དགེ་བ་དེ་ཕར་བཏང་རེད་བ། ཨོ། འོད་དཀར་པོ་རྣམ་པ་ལ་ཕར་འདུག་ཤུར་ཤུར་འགྲོ། ཨ་མའི་གི་དེ་ནི་སྣ་བུག་གཉིས་ཀ་ནས་ཕར་འགྲོ་བྱས་ནི་ཕར་སྙིང་དབུས་ལ་ཕར་ཐིམ་སོང་། ཐིམ་ནས་ད་ཕར་ག་སོགས་རེད། བདེ་བ་དང་། ཨོ། ཨ་ནི་ག་སོགས་བདེ་སྐྱིད་ཀྱི་ག་སོགས་ད་ག་སོགས་རེད། བདེ་སྐྱིད་དང་ལྡན་པ་ཆགས་སོང་སོང་ཟེར་བ། ཨོ་དེ་འདྲ་བྱས་རེད་བ། ཨ་ནི་ཚུར་ལེན་དུས་སྒང་ལ་ཕར་ད། ཚུར་ལེན་དུས་སྒང་ལ་སྡིག་པ་གཅིག་པོ་མ་ཡིན་པ་སྡིག་པ་དང་ཨ་ནི་དེའི་འབྲས་བུ། ཨོ་སྡུག་བསྔལ་དང་། ཡིད་མི་བདེ་བ་དང་། ད་ཁ་ཆག་སྣ་རལ་ག་འདྲས་ཅིག་ཡོད་ན་རེད་བ། ཨོ་དེ་གང་ག་ད་ང་ལ་སྨིན་པ་ཤོག་ཟེར་འདུག་བྱས་ནས་པས། ཨོ་འདུག་བསམ་བཏང་། ཚུར་འཐེན་དུས་ག་ནས་འོད་ནག་པོ་དེ་འདུག་ཅིང་སོ་སོའི་སྣ་ཁུང་ནས་མར་འགྲོ། སྙིང་གི་དཀྱིལ་ལ་ཕར་ཐིམ་སོང་བསམ་བསམ་བྱེད་རེད་བ། རང་གཅེས་འཛིན་དེ་རྦད་དེ་མེད་པ་སོང་སོང་བསམ་བསམ་བྱེད་རེད་བ། རྦད་དེ། ང་ཚོ་མ་སོང་ན་རྦད་སྦོམ་རྒྱབ་ཅིག་འཐོར་ཡ་ཞིག་འདུག་བ། ཨོ་དེ་ནང་བཞིན་རྦད་འཐོར་སོང་བསམ་བསམ་བྱེད་རེད། རྦད་ཨོ་དེ་འདྲས་བྱས་ནས་བསམ་བཏང་། དངོས་གནས་དྲང་གནས་ཚོགས་བསགས་སྒྲིབ་སྦྱང་ད་འདི་ལྷག་རྒྱུ་ནི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ཚོགས་བསགས་རེད་ཨོ་ད། ཨོ་འདུག་ཟེར་ན་ད། ཨོ་དེ་འདྲས་བྱས། བྱས་ན་ད། ཨོ་དེ་འདྲས་ཞིག་ཐུགས་བསམ་བཞེས་བྱས། དེ་གནང་བ་ཡིན་ན་ད་ཉམས་ལེན་གནང་བ་ཡིན་ན་ད་དངོས་གནས་ཀྱི་ཁ་སོ་ང་ཚོ་ཆོས་པ་དངོས་གནས་དེ་དེ་རེད་ད། རེད་བ། གཞན་ང་ཚོ་ནམ་རྒྱུན་ཅིག་བྱེད་བསྡད་ཡ་དེ་ཚོ་ཆོས་ལ་དངོས་གནས་དྲང་གནས་འགྲོ་གི་ཡོད་མེད་གང་ཤེས་རེད་བ། ད་ད་ལྟ་དེ་ཚོ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བྱེད་ཀྱི་ཡོད་རེད། ཨེ་ནས་ག་ལེ་ག་ལེ་བྱས། ད་འདུག་བྱས་ན་མ་དེ་བསམ་སྟངས་རེད་བ། མ་ལ་བསམ་སྟངས་གཏོང་ལེན་དེ་བྱས། ཨེ་བྱས་ཙང་དེ་ནས་ཕ་ལ་བསམ་སྟངས། ཨོ་དེ་ནས་སྤོ་བོ་དང་རྨོ་མོ་དང་ཨ་ཁུ་དང་ཨ་ཞང་དང་དགེ་རྒན་དང་ཨོ་ད་སུ་ཡིན་ནའི་ཕ་ཚབ་མ་ཚབ་ཟེར་ཡ་དེ་ནི་འདུག་ཕར་ཕར་ཕར་འགྲོ་བྱས་ནི་ཨེ་ནི་འདུག་བྱས་ནི་ཕར་བར་མའི་སེམས་ཅན་བྱས། བར་མའི་སེམས་ཅན་སེམས་སུ་དང་འབྲེལ་བ་མེད་མཁན་སེམས་ཅན་དེ་བྱས། ཨེ་ནི་དགྲ་ལ་བསམ་སྟངས་རེད་བ། ཨོ་དགྲ་ལ་འདུག་བསམ་སྟངས། ཨོ་དེ་འདྲས་བྱས་ནས་ཨེ་ནི་གཏོང་ལེན་བྱས་ནས་ད་གཏོང་ལེན་དེ་མང་པོ་བྱེད་ཀྱི་ཡིན་ན་དེ་ནི་ད་ཨོ་ད་གིན་ནང་བཞིན་རེད། ད་གིན་ཞུ་བ་ནང་བཞིན་རེད། དེ་ནི་སོ་སོའི་གི་དཀའ་ངལ་དེ་ཡང་ཆུང་རུ་འགྲོ། སེམས་ཀྱི་དཀའ་ངལ་དེ་ཡང་ཆུང་རུ་འགྲོ། ཨ་ནི་སོ་སོའི་ལུས་ལ་ནད་ན་ཚ་ཡིན་ན་ཉུང་རུ་འགྲོ། འོ་ད་བསམ་བློ་བཏང་དགོས་མ་རེད། ང་ལ་དེ་འདྲ་ཡོང་གི་རེད་བསམ་བཏང་མ་ཁོ་རང་ཞོར་ལ་ཡོང་གི་རེད། རེད་བ། འོ་དེ་འདྲ་བྱས། ཐོག་འདི་བྱས། ད་ཡིན་ཙང་ང་ཚོ་འགོ་ནས་ཡིན་ད་དེ་ག་ས། ཚིག་གིས་སྦྱང་ཟེར་དེ་གཅིག་ཡིན་ད། ཡ། ད་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར། བདག་ལ་དེ་དག་སྡིག་སྨིན་ཞིང་། བདག་བདེ་མ་ལུས། བདག་ལ་དེ་དག་སྡིག་སྨིན་ཞིང་། བདག་དགེ་མ་ལུས་དེར་སྨིན་ཤོག་ཨོ། སྡིག་སྨིན་ཞིང་། བདག་དགེ་མ་ལུས་དེར་སྨིན་ཤོག་ཨོ་དེ་རེད། ད་དེ་ག་དུས་ནས་གསུངས་འདུག་གསུངས་ན་འགྲིག་གི་འདུག་བ་ད། སོ་སོ་མོ་ཊ་ནང་འགྲོ་ན་འདྲ། དེ་བ་ཡང་ཕྱག་ལས་གནང་དུས་ཡིན་ན་འདྲ། ག་རེ་ཡིན་ན། ཨོ་དེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། སྤྱོད་ལམ་ཀུན་ཏུ་གསུངས་འདུག་བ། སྤྱོད་ལམ་ཐམས་ཅད་དུ། ཨོ་དེ་རེད། དེ་དཔེ་ཆ་ནང་བྱས་ན་འོག་ལ་ཡོད་དེ་ངས་སྔོན་ལ་བཤད་འདི་དེ་བློ་ལ་ཆགས་བསྡད་ཡ་འདུག་བ། དང་པོ་ང་ཚོ་དང་པོ་ཚིག་གིས་སྦྱང་། ཨེ་ནི་ག་ལེ་ག་ལེ་སོ་སོ་ད་རང་ཐོག་ལ་སྦྱང་རེད་བ། སོ་སོའི་སྐྱེ་བ། ཨོ་ད་གིན་ཞུས་པ་ནང་བཞིན་རེད། ཨེ་ནི་སང་ཉིན་གནངས་ཉིན་དང་མ་འོངས་པ་དང་ཨོ་ད་དེ་ཚོ་གི་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་དེ་སོ་སོ་སྒང་ལ་ཚུར་ལེན། དེ་སྦྱང་། ཡག་པོ་སྦྱང་ཚར་དུས་དེ་ནི་ཨེ་ནི་ད་སོ་སོའི་ཕ་མ་ལ་སྦྱང་། རེད་བ། ཨེ་འདུག་སེ་ཕར་བྱས་བྱས་ནི། དེ་ནི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་སྦྱང་དགོས་རེད། ད་དེ་སུ་འོང་དེ་བྱས། འོ་དེ་འདི་བྱས། ད་དེ་ནས་ག་རེ་བ། དེ་ཞུ་བ་ངས་ཅིག་བཏང་བ། ད་ད་ལྟ་རེད་སོང་བ། ག་འདྲ་རེད་སོང་ང་ཚོ། རེད་བ། ཚིག་གིས་སྦྱང་ཡ་དེ་ཡིན་བྱས། ཨེ་ནི་སོ་སོ་རང་ཐོག་ལ་ལེན་པའི་གོ་རིམ་རང་ནས་བརྩམས་དེ་གཅིག་བློ་སྦྱང་། ཨེ་དེའི་ཞོར་ལ་གཏོང་ལེན་དངོས་གཞི་དེ་སྦྱང་རེད་བ། གཏོང་ལེན་དངོས་གཞི་དེ་སྦྱང་། ད་ངས་དྲི་བ་ཅིག་དྲིས་ཡོད་རེད་བ། ད་གཏོང་བའི་ཉམས་ལེན་དེ་བྱེད་དུས་སྒང་ལ་རེད་བ། གཏོང་བའི་ཉམས་ལེན་བྱེད་དུས་སྒང་ལ་བྱམས་དང་སྙིང་རྗེ་ནང་ནས་ག་རེ་ག་རེ་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་རེད། བྱམས་པ་གཙོ་བོ། ཁ་སང་བདེ་བ་དང་ལྡན་འདོད་ཀྱི་བློ་དེ་རེད་བ། ད་ཚུར་ལེན་དུས་སྒང་ལ་ཨ་མའི་གི་སྡུག་བསྔལ་དང་དེ་ཚོ་ཚུར་ལེན་པ་རེད་བ། སོ་སོ་ཐོག་ལེན་པ་རེད་བ། དེ་བྱེད་དུས་ག་རེ་རེད། ཨོ་སྙིང་རྗེ་རེད་བ། སྡུག་བསྔལ་དང་བྲལ་བ་བྱེད་ཀྱི་འདུག་བ། ཨོ་དེ་སྙིང་རྗེ་དམིགས་པ་རྩལ་བཏོན་གྱི་འདུག་བ། ཨོ་དེ་ཡིན་ཙང་དཔེ་ཆ་ནང་ཁོ་རང་ཡོད་ད། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་སྒོམ་པ་དེ་ཨ་ནི་ག་ཚོད། ལེན་པ་དང་། ལེན་པའི་ཉམས་ལེན་དང་། ཨ་ནི་ག་ས། བྱམས་པའི་དམིགས་པ་རྩལ་བཏོན་ནས་སྒོམ་པ་དེ་ཨ་ནི་ག་ས། གཏོང་བའི་ཉམས་ལེན་ཡིན། འོ་དེ་ད་གང་ཅི་བྱམས་པ་དང་སྙིང་རྗེ་གཉིས་དེ་དཔེ་ཡར་རྒྱས་བཏང་གི་འདུག་བ། འོ་དེ་འདྲ་རེད་བྱས། ད་དེ་འདྲ་རེད་བྱས། ད་ད་ལྟ་ཡ་ད་དེ་ཞུ་བ། ད་ག་རེ་ལྷག་འདུག་ངས་མཚམས་མཚམས་ལྷག་གི་རེད་ད། འོ་འོ་ཏག་ཏག་རེད། འདི་ཞིག་ཞུ་ན་འགྲིག་འདུག་བྱས་ཙང་ད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་བླ་མ་ཞུ་མང་པོ་ཞུ་བྱས་པ་རེད། འདི་ན་བླ་མའི་གཙོ་བོ་གཉིས་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་ད་གདམས་པ་ཨ་ནི་ག་སོགས་རེད། གསན་ས་གི་བླ་མ་གཉིས་འདུག་བ། བླ་མ་གཅིག་དེ་འདི་རེད། ག་ས་གསེར་གླིང་པ་རེད་བ། བླ་མ་གསེར་གླིང་པ་བྱས། ད་བླ་མ་གསེར་གླིང་པ་དེ་རྦད་དེ་སྐུ་ཤ་དངོས་སུ་བཏང་ཐུབ་མཁན། རང་གི་སྐུ་ཤ་རློན་པ་ཁོ་རང་སེམས་ཅན་ལ་དངོས་སུ་བཏང་ཐུབ་མཁན་གྱི་དཔེ་དེ་འདྲའི་གི་དཔེ་ཞེ་པོ་ཅིག་བྱང་ཆུབ་ད་དཔེ་བྱང་ཆུབ་ཀྱི་སེམས་ལ་དཔེ་ཞེ་པོ་ཅིག་དེ་འདྲའི་གི་དཔེ་ཉམས་བཞེས་ཞེ་པོ་ཅིག་གནང་མཁན། འོ་དེ་འདྲའི་གི་ད་བླ་མ་རྩ་ཆེན་པོ་ཞེ་པོ་བྱུང་འདུག་བ། ཨ་ནི་བྱམས་པའི་རྣལ་འབྱོར་པ་ཟེར་ཡ་དེ་ནི་མི་དཔེ་དེ་ག་སོགས་དེ་རེད་འདུག་བ། དཔེ་གཞན་གྱི་སྡུག་བསྔལ་དངོས་སུ་ལེན་ཐུབ་མཁན། ང་ཚོ་རྣམས་ཀྱི་འདུག་སེ་སོ་སོའི་ཨ་མ་འདྲ་བོ་དེ་ཞེ་པོ་ཅིག་ན་བསྡད་ན་སྙིང་རྗེ་ད་ག་རེ་བྱེད་དགོས་ན་བསམ་དྲན་པ་རེད་མ་གཏོགས་སོ་སོ་གཏོང་ལེན་བྱས་ན་ལེན་ཐུབ་ཀྱི་མ་རེད་བ། ཁ་ཤས་ནི་ལེན་ཐུབ་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་ང་ཚོ་འདྲ་བོ་ཡིན་ན་ལེན་ཐུབ་ཀྱི་མ་རེད་བ། ད་ད་ལྟ་བྱམས་པའི་རྣལ་འབྱོར་པ་ཞུ་མཁན་དེ་ཇོ་བོ་རྗེ་གི་ཨ་ནི་བླ་མ་དེ་འདུག་ཅིག་ནི་ད་མི་ཞིག་མགོ་ན་བསྡད་ཡོད་ན་ཕལ་ཆེར་ང་མགོ་ན་བསྡད་ཡོད་ན་ཨེ་འདུག་སེ་ལེན་བྱས། པའི་གཏོང་ལེན་གནང་བྱས་དངོས་གནས་ཁོ་རང་དེ་ན་ཚ་དེ་ཚུར་ལེན་ཐུབ་ཡོད་ཟེར་བ་ད། ཞེ་པོ་ཅིག་རེད་བ། དངོས་གནས་དེ་འདྲའི་ནུས་པ་ཡོད་ད། འོ་དེ་འདྲ། འོ་ད་ག་ཅེ་བློ་སྟོབས་ཆེན་པོ་ཞིག་དགོས་ཀྱི་འདུག་བ། བློ་སྟོབས་ཆེན་པོ་ཞིག་དགོས་ཀྱི་རེད། ཡ་ཡ་ད་དེ་དེ་བཞག་དེ་རེད་བ། ད་ཆོས་ཐུན་དང་པོ་དེ་དེ་བཞག་ནི་ཆབ་སྐུ་སང་ཕེབས་དགོས་ན་ཕེབས་འགྲིག་འདུག་འོ་ཡ། ད་ང་ཚོ་དབུ་འཛུགས་ཞུ་གི་ཡིན་ན་རེད་བ། དེ་བྱས་ད་མ་བསྐྱར་བཤད་མདོར་བསྡུས་ཅིག་བྱས། དེ་ནས་མ་དངོས་གཞི་གང་མ་འགྲོ་གི་ཡིན། ད་བསྐྱར་བཤད་དེ། ད་ཡི་གེ་ཐོག་མ་སེམས་བསྐྱེད་ཚུལ་ལ་གཉིས་ཡོད་པའི་ནང་ནས་ནི་རྒྱུ་འབྲས་མན་ངག་བདུན་མ་དེ་བྱས་རེད་བ། ད་རྒྱུ་འབྲས་མན་ངག་བདུན་མ་དེ། འོ་དེ་ནི་བཏང་སྙོམས་བྱས། དང་པོ་བཏང་སྙོམས་བྱས། ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། ཨ་ནི་ལྷག་བསམ་རྣམ་དག་ཨ་ནི་བྱང་ཆུབ་ཀྱི་སེམས། འོ་དེ་བཞིན་རྒྱུ་འབྲས་མན་ངག་བདུན་མ་ཟེར། འོ་དེ་བཞིན་བཏང་སྙོམས། བཏང་སྙོམས་ཀྱི་དབུ། ཁ་སོགས་ད་དབུ་ཁྲིད་པ་ཟེར་བ་རེད་པས། ད་བཏང་སྙོམས་ཀྱི་ཨ་ནི་འགོ་བཙུགས་བྱས། བཏང་སྙོམས་ནས་འགོ་བཙུགས་བྱས་ནི་རྒྱུ་འབྲས་མན་ངག་བདུན་འདི་བྱས། ད་དེ་ནས་ཨ་ནི་ད་བདག་གཞན་མཉམ་བརྗེ་སྒང་སླེབས་འདུག་བ། ད་བདག་གཞན་མཉམ་བརྗེ་སྒང་སླེབས་དུས་དེ་ལ་ས་བཅད་འདྲ་པོ་བྱས་ཡོད་ན། ས་བཅད་གལ་ཆེན་པོ་དྲུག་ཞིག་འདུག་དེ་ནང་ལ། ད་སྤྱིར་བཏང་ད་མང་པོ་ཡོད་དེ། དེ་ནང་ནས་གལ་ཆེ་ཡ་དྲུག་དེ་ཨ་ནི་དང་པོ་དེ་ལ་ག་ས། འོ་བདག་གཞན་མཉམ་བརྗེ། འོ་ཨ་ནི་ག་ས། བདག་གཞན་མཉམ་བརྗེ་ཕན་ཡོན་དང་མ་བྱས་པའི་ཉེས་དམིགས་བྱས་རེད་བ། ཨ་ནི་ད་ག་ནང་བཞིན་གྱི་ག་ས། བདག་གཞན་བརྗེ་བའི་བསམ་པ་གོམས་ན་ཨ་ནི་སྐྱེ་བར་ནུས་པ། ཨ་ནི་བདག་གཞན་ཇི་ལྟར་བརྗེ་བའི་ཚུལ་བྱས་རེད་བ། ཨ་ནི་བདག་གཞན། འོ་བདག་གཞན་བརྗེ་བའི་གེགས། འོ་དེ་དང་བདག་གཞན་བརྗེ་བའི་གེགས་བྱས། ཨ་ནི་བདག་གཞན་བརྗེ་བའི། བདག་གཞན་བརྗེ་ཚུལ་དངོས་དེ་བྱས་རེད་བ། ཨ་ནི་བདག་གཞན་བརྗེ་བའི་བསམ་པ་སྐྱེ་བའི་ཚད། འོ་དེ་ནི་ས་བཅད་དྲུག་འདྲ་པོ་ཞིག་འདུག་བ། ས་བཅད་གལ་ཆེན་པོ་དྲུག་ཡོད། ད་དེ་ནི་མ་ད་ཏོག་ཙམ་ཡོད་དེ་ནི་ད་གཙོ་བོ་དེ་དེ་རེད། དེ་དྲུག་དེ་བྱས། འོ་དེ་བྱས། ད་ངས་ད་ལྟ་འདི་ད་དུང་ཡོང་བ་ཡིན། འདི་ཞུ་ཞུ་མ་ང་ད་ད་ལྟ་བཏང་སྙོམས་ང་ཚོ་གང་ཟག་གཏོང་ལེན་སྒང་འགྲོ་དེ་ཡོད་པ། བློ་སྦྱོང་དང་གཏོང་ལེན་དེ་དེའི་བར་ལ་ཡ། དེ་སྐྱེལ་བཏང་བྱས་ནི་ང་ཚོ་ད་ལམ་རིམ་ནང་ལ་ད་ལམ་རིམ་ཞུ་དགོས་པའི་ཚེ་ངོ་ཤོག་སྟོང་ཕྲག་གཅིག་ལྷག་ལྷག་ཅིག་ཡོད་རེད་བ། ཤོག་ལྡེབ་བྱས་ན་ཤོག་ལྡེབ་500ཙམ་བྱས་ཙང་500ལྷག་ལྷག་ཡོད་རེད་བ། དེ་ཡིན་ཙང་དེ་ནང་ལ་ཆ་ཚང་ཅིག་ཡོང་གི་མ་རེད་བ། དེ་ཡིན་ཙང་ད་ཁ་ས་གཅིག་པུ་དེ། ད་གཏོང་ལེན་དེ་རྒྱས་པ་དེ་ད་ལོགས་སུ་བལྟ་དགོས་པ་རེད། གཏོང་ལེན་དང་བློ་སྦྱོང་སྐོར་དེ་དེ་བྱས། ད་ང་ཚོ་གི་བློ་སྦྱོང་སྐོར་དེ་རེད་ད། ད་བློ་སྦྱོང་སྐོར་ལ་ཡ་ཁ་སང་ང་ཚོ་དེ་ཞུས་ཡིན་པ། བློ་སྦྱོང་ཟེར་དེ་དེ་ནི་ག་འདྲ་ཅིག་ལ་ཟེར་གི་རེད། ཐོག་མ་དེ་ལ་ཡ་བློ་སྦྱོང་ཟེར་ན། བློ་སྦྱོང་ཟེར་སྤྱིར་བཏང་ད་ཐེག་པ་ཆེན་པོའི་བློ་སྦྱོང་དང་ཐེག་པ་ཆེན་པོ་ཟེར་ག་ས། སྐྱེས་བུ་ཆུང་ངུའི་བློ་སྦྱོང་དང་སྐྱེས་བུ་འབྲིང་གི་བློ་སྦྱོང་དང་སྐྱེས་བུ་ཆེན་པོའི་བློ་སྦྱོང་ཟེར། ཨ་ནི་བློ་སྦྱོང་གསུམ་ཡོང་གི་འདུག་བ། གསུམ་ཡོང་གི་འདུག་དེ་ཡིན་ནའི་ད་དེའི་ནང་ནས་ཨ་ནི་ག་སོགས་རེད། ད་ལྟ་འདིའི་སྐབས་སུ་ནི་ཐེག་པ་ཆེན་པོའི་བློ་སྦྱོང་། སྐྱེས་བུ་ཆེན་པོའི་བློ་སྦྱོང་དེ་རེད་ད། སྐྱེས་བུ་ཆེན་པོའི་བློ་སྦྱོང་ཟེར་ན་འདྲ། ཐེག་པ་ཆེན་པོའི་བློ་སྦྱོང་ཟེར་ན་འདྲ། འོ་ད་དེ་རེད། དེ་བྱས། ད་ཨ་ནི་བློ་སྦྱོང་ཟེར་ན། བློ་སྦྱོང་གོ་དོན་འདྲ་བོ་ཞིག་ག་འདྲ་རེད་ཟེར་ན། ག་འདྲ་ཞིག་ལ་ཟེར་གི་རེད་ཟེར་ན། ཨ་ནི་ཁ་ས་དེ་བདག་གཞན་མཉམ་བརྗེ་བྱས། བདག་གཞན་མཉམ་བརྗེ་གི་ཉམས་ལེན་དང་། ཨ་ནི་གཏོང་ལེན་གཉིས་པོ་དེ་སྦྲགས་པའི་ཉམས་ལེན་དེ་ལ། ཨ་ནི་ག་སོགས་རེད། བློ་སྦྱོང་འདྲ་ག་ས་ད་བློ་སྦྱོང་ཟེར་མིང་བཏགས་ས་དེ་གཙོ་བོ་དེ་རེད་འདུག་བ། འོ་དེ་རེད་ཤག་བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་དང་། ཨ་ནི་གཏོང་ལེན་གྱི་ཉམས་ལེན་གཉིས་པོ་སྦྲགས་པའི་རེད་བ། ཟུང་འབྲེལ་གྱི་ད་ཉམས་ལེན་དེ་ལ་ཨ་ནི་བདག་གཞན་མཉམ་བརྗེ་ག་ས་བདག་གཞན་མཉམ་བརྗེ་གཏོང་ལེན་ག་ས་ཁོ་ན་ད་ངས་ནོར་འདུག་བློ་སྦྱོང་འོ་དེ་འདྲ་རེད་ཤག་བློ་སྦྱོང་བྱས། འོ་དེ་བྱས། ད་བློ་སྦྱོང་གི་བརྒྱུད་པ་དེ་ཡིན་ན་མ་བྱས་ནས་ད། བོད་ནས་བརྩིས་པ་ཡིན་ན་རེད་བ། ད་གཙོ་བོ་ནི་ཡར་ཡར་བཏོན་ན་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཐུག་འགྲོ་རེད་བ། ཀླུ་སྒྲུབ་དང་ཐོགས་མེད་དང་དེ་ནས་མར་ཅིག་བརྒྱུད་ཅིག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་བོད་ལ་ཕེབས་ཅིག་འོ་ཁོང་ནས་མར་བརྒྱུད་ཅིག་ཨ་ནི་འབྲོམ་སྟོན་པ་ཅིག་ཨ་ནི་ད་ག་ནང་བཞིན་གྱི་དགེ་བཤེས་པོ་ཏོ་བ་ཅིག་ཨ་ནི་གླང་ཤར་གཉིས་ཅིག་གླང་རི་ཐང་པ་དང་ཨ་ནི་ཤ་ར་བ་གཉིས་ཅིག་འོ་དེ་ནས་ཨ་ནི་དགེ་བཤེས་འཆད་ཁ་བ་ཅིག་ཤ་ར་བའི་སློབ་མ་དགེ་བཤེས་འཆད་ཁ་བ་ཟེར་བའི་དགེ་ལགས་ཆུང་ཆུང་འདུག་བ། འོ་ཁོང་བྱས། ད་དགེ་བཤེས་འཆད་ཁ་བ་གི་དེ་ནས་མར་བྱས་ནས་ནི་དེ་ནས་མར་འགྲོ་བྱས། ད་ག་སོགས་རེད། འདི་བར་དུ་སླེབས་ཀྱི་འདུག་བ། དངུལ་ཆུ་ཐོགས་མེད་བཟང་པོ་ཟེར་དེ་བར་དུ་སླེབས་ཀྱི་འདུག་བ། མར་རྒྱས་པ་བཏང་ན་རེད་བ། དངུལ་ཆུ་ཐོགས་མེད་བཟང་པོ་གི་དེ་ནི་རྒྱལ་སྲས་ག་ས་རྗེ་བཙུན་རེད་མདའ་བ་དང་། ཨ་ནི་ལོ་ཆེན་སྐྱབས་མཆོག་དཔལ་བཟང་ཡིན་ས་ཡོད། ལོ་ཆེན་སྐྱབས་མཆོག་དཔལ་བཟང་རྗེ་རིན་པོ་ཆེ་ལ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ལ་དེ་ནི་ལམ་རིམ་ཆེན་མོ་སྐུལ་མ་མཛད་མཁན་དེ། འོ་དཔེ་རྩ་ཆེན་པོ་བྱུང་འདུག་བ། འོ་དེ་བྱས། ད་དེ་ནས་མར་བྱས་ནས་ནི་འདི་རེད་ད། རྗེ་དངོས་སློབ་ག་ས་ནམ་མཁའ་དཔལ་བ་ཞུ་མཁན་ཞིག་འདུག་བ། ཁོང་གིས་བློ་སྦྱོང་ཉི་མའི་འོད་ཟེར་མཛད་མཁན་ཞིག་འདུག་བ། འོ་འདི་བར་དུ་ད་དགེ་ལུགས་ཕྱོགས་ལ་བས་ནི་ད་དེ་འདྲའི་འདྲ་བོ་ཞིག་རེད། དགེ་ལུགས་རྩི་སྟངས་འདྲ་བོ་ཞིག་ནི་ད་གཞན་དག་རྩི་སྟངས་གཅིག་པ་གཅིག་པ་སླེབས་ཀྱི་རེད་བ། ད་དེ་ནས་མར་དེ་བར་དུ་དགེ་བཤེས་འཆད་ཁ་བ་རྒྱལ་སྲས་ཐོགས་མེད་བཟང་པོ་བར་དུ་ཕལ་ཆེར་གཅིག་པ་སླེབས་ཀྱི་རེད་ད། ཆོས་ལུགས་གང་ག་རེད་བ། གཅིག་པ་སླེབས་ཀྱི་རེད་བ། ད་དེ་ནས་ནི་ཕར་ཚུར་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་བ། འོ་ད་དེ་ཁྱད་པར་ཡོང་གི་རེད་བ། ད་དེ་མ་གཏོགས་ཡོང་ས་འབྱུང་ཁུངས་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་རེད། ཆོས་ལུགས་གང་ག་ས་དགེ་བཀའ་རྙིང་གང་ག་རེད། གཅིག་པ་གཅིག་རྐྱང་རེད། འོ་འདུག་བྱས། འོ་དེ་འདྲ་བྱས། ད་དེ་བརྒྱུད་པ་འདུག་འདུག་ཟེར་རེད། ད་བརྒྱུད་པ་འདི་བྱས། ད་དེ་ནས་ནི་ག་རེ། ད་གཏོང་ལེན་གྱི་ཉམས་ལེན་དངོས་གཞི་དེ་སླེབས་ཀྱི་རེད་བ། ད་ཁ་སང་ང་ཚོས་གཏོང་ལེན་ཉམས་ལེན་ཞུས་ཡིན་པ། ད་གཏོང་ལེན་དང་པོ་དེ་ཚིག་གིས་སྦྱང་ཟེར་བྱས་པ། ད་དེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་བ་དེ་རེད། ད་སྤྱོད་ལམ་ཀུན་ཏུ་ཟེར་ན་ཨེ་ནི་འགྲོ་འཆག་ཉལ་འདུག་ཉལ་འདུག་གི་སྤྱོད་ལམ་ཀུན་ཏུ། སྤྱོད་ལམ་ག་བ་ཡིན་ན་ག་རེ་ཡིན་ན་ཡང་རེད་བ། འགྲོ་དུས་ཡིན་ན་འདྲ། འོ་ལངས་དུས་ཡིན་ན་འདྲ། ཉལ་དུས་ཡིན་ན་འདྲ། ག་དུས་ཡིན་ན་ཡང་ཨེ་ནི་ཚིག་གིས་སྦྱང་ཟེར་བ། ལམ་སང་གཏོང་ལེན་ཟེར་དེ་བསམ་བློ་དཔེ་དེ་ཁ་སོ་བློ་སྟོབས་ཆེན་པོ་ཞིག་དགོས་ཀྱི་ཡོད་ཙང་ལམ་སང་ཡོང་གི་མ་རེད་ཟེར་བ། ད་ཡིན་ན་ཡང་མ་ཡོང་ན་ཡང་ད་ཚིག་གིས་ད་ཡོང་ཐུབ་ཀྱི་རེད། ཚིག་ལབ་ཐུབ་ཀྱི་རེད་ང་ཚོས། འོ་གཏོང་ལེན་ད་འོ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར། འོ་ཐོག་མ་དེ་ལ་ཚིག་གིས་སྦྱང་། འོ་དེ་བྱས། འོ་དེ་བྱས་ནས་ད་ཚིག་གིས་སྦྱང་ད་དེ་ག་ཚོད་ང་ཚོ་ཞུས་ཡིན་པ། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོག་ཟེར། འོ་ད་འདི་རེད། འདི་ཚིག་འདི་འདི་རེད་དོ། རྣམ་པ་ཚོ་འདི་མཁྱེན་ཡང་མཁྱེན་ཡག་གི་འདི་ཡོད་ན། འདོད་པ་ཡོད་ན། ཐུགས་འདོད་ཡོད་ན་འདི་འདི་རེད་ཤག་འདི་ཚིག་འདི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད་ཤག་འདི། དེ་དགེ་བཤེས་འཆད་ཁ་བའི་གསུང་མ་རེད་ག་ལ། འདི་མ་རེད། ལགས་སོ། དབུ་མ་རིན་ཆེན་ཕྲེང་བ། འོ་འདི་རེད། ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ། འོ་མགོན་པོ་ཀླུ་སྒྲུབ་ཀྱི་ནི་དབུ་མ་རིན་ཆེན་ཕྲེང་བ་ནང་ལ་དེ་ནི་བདག་ལ་དེ་དག་སྡིག་མི་བྱེད། བདག་དགེ་མ་ལུས་དེར་སྨིན་ཤོག་སོགས་འདུག་བྱས་ནས་གསུངས་འདུག་བ། འོ་ད་འདི་ཚིག་འདི་རེད་ད། འདི་བྱས་རེད་བ། ད་འདི་ཚིག་འདི་ང་ཚོ་སྐྱོར་ཡ་རེད། ཁ་སང་ཉི་མ་ང་ཚོ་སྐྱོར་གནང་ཡིན་པ། ཡ་གཅིག་དེ་རིང་ང་ཚོ་མཉམ་དུ་བྱེད་ད། རེད་བ། ད་དང་པོ་ཚིག་གི་སྦྱང་ཡ་འདི་ད་རེད་བ། ཚིག་གི་སྦྱང་ཡ་འདི་ཚིག་གི་སྒོ་ནས་སྦྱང་ཡ་འདི། དངོས་སུ་ཉང་བསམ་བློའི་ཐོག་ནས་བྱེད་མ་ཐུབ་ན་རེད་བ། ད་ཚིག་གི་སྒོ་ནས་སྦྱང་ཡ་འདི་ད། ཡ། ལགས་སོ། ད་ང་ཚོ་མཉམ་དུ་ཡིན་ད། བདག་ལ་དེ་དག་སྡིག་མི་བྱེད། བདག་དགེ་མ་ལུས་དེར་སྨིན་ཤོག་བདག་ལ་དེ་དག་སྡིག་མི་བྱེད། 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 བདག་དགེ་མ་ལུས། འོ་ད་ཚིག་འདི་རྩ་ཆེན་པོ་རེད་དོ། མི་མགོན་པོ་ཀླུ་སྒྲུབ་ཀྱི་ཚིག་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད་དོ། དེ་ནི་ཚིག་འདི་ག་སོགས་ད་རྩ་ཆེན་པོ་དང་ཁུངས་ལྡན། འོ་འདི་འདྲ་ཅིག་རེད་དོ། འོ་དེ་བྱས་རེད་བ། འོ་དེ་བྱས། ད་དེ་ནས་ཨེ་ནི། ད་དང་པོ་ངས་མ་རོ་ཟེར་གྱི་འགྲོ་ཟེར་བ། ད་དེ་ནས་ཨེ་ནི་གཉིས་པ་དེ་ལ་ལེན་པའི་གོ་རིམ་རང་ལས་བརྩམས་ཟེར་ཏེ། ད་དང་པོ་ངས་ལ་ཚིག་གིས་སྦྱང་རེད་བ། ཚིག་གིས་སྦྱང་། ཚིག་དེ་གཞན་དག་མ་བྱུང་ན་ཨ་ལས་ཚིག་འདི་ལབ་ནས་སྦྱང་རེད་བ། ད་དེ་ནས་ལེན་པའི་གོ་རིམ་རང་ལས་བརྩམས་ཟེར་ཏེ། ད་ད་གཏོང་ལེན་བྱེད་དུས་གང་ལ་ཐོག་མ་ལེན་དགོས་རེད་བ། ལེན་ན་འགྲིག་རེད། ད་གཏོང་ན་འགྲིག་གཅིག་པ་རེད། ད་ཡིན་ན་ལེན་པའི་གོ་རིམ་འདི་ལེན་པར་བརྩིས་པ་ཡིན་ན་ལེན་པའི་གོ་རིམ་རང་ལས་བརྩམས། ད་སོ་སོའི་འགོ་བཙུགས་ས་འདི། བརྩམས་ཟེར་ན་འགོ་བཙུགས་པའི་སྐད་ཆ་རེད་བ་ད། འགོ་བཙུགས་པའི་སྐད་ཆ་རེད། བྱས་ཙང་ད་ལེན་པའི་གོ་རིམ་འདི་རང་ནས་འགོ་བཙུགས་ཟེར་བ་ད། བརྩམས་ཟེར་ན། རེད་བ། བརྩམས་ཟེར་ཏེ་བྱ་བ་བརྩམས་ཟེར་བྱ་བ་བྱས་པ་དང་འགོ་བཙུགས་པ་དེ་འདྲ་གོ་གི་འདུག་བ། ད་ལེན་པའི་གོ་རིམ་རང་ལས་བརྩམས་ཟེར་ན་ལེན་པའི་གོ་རིམ་འདི་གཏོང་བ་དང་ལེན་པ་གཉིས་ཡོད་ན་ནི་རེད་བ། ཨ་ནི་ལེན་པའི་ཉམས་ལེན་འདི་སོ་སོའི་ཐོག་ནས་སོ་སོ་ནས་འགོ་བཙུགས་གསུངས་པ་རེད་ད། དེ་ག་འདྲ་རེད་ཟེར་ན་རེད་བ། ཨོ་ད། ལམ་སང་དཔེ་གཞན་དག་ཅིག་གི་སྡུག་བསྔལ་དེ་སོ་སོའི་ཐོག་ལ་ལེན་གྱི་ཡིན་ཟེར་ལབ་ཡིན་ན་རེད་བ། དེ་ཁག་པོ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ལམ་སང་བྱེད་ཐུབ་མ་རེད་བ། ད་དེ་བྱེད་མ་ཐུབ་ཡིན་ཙང་ད་སོ་སོའི་སྡུག་བསྔལ་དེ་སོ་སོས་ལེན་ཡ་ལ་ད་ཏོག་ཙམ་ཞེད་སྣང་ཡོང་གི་རེད། ད་ཏོག་ཙམ་ཡོང་གི་རེད། དེ་ཡིན་ན་ཡང་དེ་ཁོ་ལེན་ཐུབ་ཀྱི་རེད་བ། ད་སོ་སོའི་སྡུག་བསྔལ་དེ་སོ་སོས་མ་ལེན་སུ་གཅིག་གིས་ལེན་ཐུབ་ག་ལེན་ངེས་རག་གི་མ་རེད་ལ། ཨ་ནི་སོ་སོས་མྱོང་བ་རེད་བ། སུ་གཅིག་མྱོང་གི་མ་རེད། ལས་སོ་སོས་ལས་བསགས་ཏེ་སོ་སོས་མྱོང་བ་རེད་བ། དེ་ཡིན་ཙང་སོ་སོའི་སྡུག་བསྔལ་དེ་སོ་སོས་ལེན་པ་ལ་ཁོ་ག་སོགས་ད་ཞེ་དྲག་གི་འདི་མི་འདུག་བ། གེགས་འདྲ་བོ་དེ་གེགས་མི་འདུག་བ། དེ་ཡིན་ཙང་ད་ལེན་པའི་གོ་རིམ་རང་ལས་བརྩམས་ཟེར་ཏེ་ད་ག་རེ་རེད་ཟེར་ན། ད་སོ་སོ་ད་ལྟའི་གནས་སྐབས་དཔེར་ན་གཞོན་གཞོན་ར་ཅིག་ལོ་གཞོན་གཞོན་ར་ཅིག་ཡིན་ན་རེད་བ། ད་གཞུག་མ་སོ་སོ་ལོ་རྒན་གོག་ཆགས་དུས་གང་གི་སྡུག་བསྔལ་དེ་ད་ལྟ་ལེན་ཤག་ད་ལྟ་རང་ལེན། ད་སྐྱེ་བ་མཇུག་མ་གི་སྐྱེ་བ་ཕྱི་མ་གི་སྐྱེ་བ་ཕྱི་མ་རེད་བ། ད་ག་བ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་དང་མི་ག་བ་སྐྱེས་ཡོད་ན་རེད་བ། དེའི་སྡུག་བསྔལ་དེ་སོ་སོ་གང་ལེན་ཡ་རེད་ད། འོ་དེ་འདྲ་བསམ་བཏང་ན་འགྲིག་རེད། སྐྱེ་བ་ཕྱི་མ་ནས་འགོ་བཙུགས་ན་འགྲིག་གི་རེད། འོ་སྐྱེ་བ་ཕྱི་མ་དང་དེའི་ཕྱི་མ་དང་ཨ་ནི་ད་ག་སོར་ཐུག་པ་རེ་ཡོད་མ་རེད་བ། སྐྱེ་བ་ཕྱི་མ་ལ་ད་རུང་སངས་མ་རྒྱས་བར་དུ་ད་མཐའ་ཡོད་མ་རེད་བ། འོ་དེ་ཡིན་ཙང་ད་འོ་དེ་གི་སྡུག་བསྔལ་དེ་ད་སྐྱེ་བ་ཕྱི་མའི་སྡུག་བསྔལ་ག་འདྲ་ཅིག་སོ་སོ་ལས་བསགས་བཞག་ཡོད་རེད། ད་ལས་བསགས་ཡིན་ཙང་དེའི་སྡུག་བསྔལ་དེ་ད་དཔེ་དེ་ད་ལྟ་སྨིན་བཞག་ན་དེ་བྱེད་ཡ་འདུག་ཟེར་བ། སོ་སོ་གི་སྡིག་པ་བཤགས་ནས་ཕར་མེད་པ་བཟོ་ཡ་འདུག་དེ་ག་ནང་བཞིན་དཔེ་དེ་སོ་སོ་དེ་མི་ཡིན་ཙང་ག་རེ་ནས་བྱེད་ཡ་ཡོད་རེད་བ། ད་གཞུག་མ་སོ་སོ་རྟེན་དམན་པ་ཅིག་ལ་སྐྱེས་ནས་དེ་ནས་ད་སྡུག་བསྔལ་དེ་ཚོ་མྱོང་དགོས་བྱུང་ན་ད་དེ་ནས་དངོས་གནས་སུ་གཅིག་ལ་ལབ་ན་ད་ལབ་ཤེས་ཀྱི་མ་རེད་ལ། ཨ་ནི་དཔེར་ན་དུད་འགྲོ་ར་སྐྱེས་ཡིན་ན་སྡུག་བསྔལ་མྱོང་དེ་ནས་སྐད་ག་ཚོད་བརྒྱབ་ན་ག་ཧ་གོ་མི་ཡ་ཡ་བྱེད་མ་རེད་བ། ད་ལ་སུ་གཅིག་གིས་རོགས་པ་བྱེད་ཐུབ་མ་རེད་བ། ད་མི་ཡིན་པའི་སྐབས་ལ་སོ་སོ་སྡུག་བསྔལ་དེ་མྱོང་བ་ཡིན་ན་ཨོ་ག་རེ་ཡིན་ན་ཐབས་ཤེས་ག་རེ་ཡིན་ན་བྱེད་ཡ་ཡོད་རེད་བ་ཁོ། འོ་དེ་ཡིན་ཙང་ད་སྐྱེ་བ་མཇུག་མ་གི་སོ་སོ་གཞུག་མ་ཨ་ནི་དཔེ་ད་ང་ཚོ་ལས་སྡུག་ཅག་མང་པོ་བསགས་ཡོད་རེད། དེ་ཡིན་ཙང་ད་གཞུག་མ་སྐྱེ་བ་མཇུག་མ་ལ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ད་འགྲོ་བ་རིགས་དྲུག་ག་བ་སྐྱེས་ཡིན་ན་དེའི་སྡུག་བསྔལ་དེ་ངའི་སྒང་ལ་ད་ལྟ་སྨིན་པ་ཤོག་ཟེར། འོ་འདུག་བསམ་བཏང་ཡ་དེ་རེད་ད། ད་དེ་འདུག་བསམ་དེ་བྱེད་ཀྱི་ཡིན་ད། རེད་བ། སྐྱེ་བ་རྗེས་མ། སྐྱེ་བ་རྗེས་མའམ་ཡང་ན་ཡང་རང་གི་ཚེ་མཇུག་ལ་དེ་ནི་མྱོང་ཡག་གི་དཔེ་སྡུག་བསྔལ་དང་དེ་ག་ནང་བཞིན་གྱི་དཔེ་ནད་ན་ཚ་སྡུག་ཅག་ཡོང་ཡ་ག་འདྲས་ཞིག་ཡོད་ན་ཡང་ད་སོ་སོ་རེད་ད། ད་དེ་སོ་སོའི་སྡུག་བསྔལ་དེ་སོ་སོས་ལེན་ན་མ་གཏོགས་སུ་ཞིག་ལེན་གྱི་མ་རེད་བ། དེ་ཡིན་ཙང་ཡིན་ད། ད་སྐྱེ་བ་རྗེས་མ་དང་རེད་བ། སྐྱེ་བ་ཕྱི་མ་དང་དེ་ག་ནང་བཞིན་གྱི་རང་གི་ཚེ་མཇུག་ལ་ཨ་ནི་མྱོང་ཡག་གི་སྡུག་བསྔལ་དེ་ད་ལྟ་རང་ང་ལ་སྨིན་པ་ཤོག་ཟེར་དེ་ཅིག་བསམ་ཐུགས་བསམ་བཞེས་ཀྱི་ཡིན་ད། ལེན་གྱི་ཡིན་ད། དངོས་གནས་སོ་སོས་ལེན་པའི་མོས་པ་ཤུགས་ཆེན་པོ་བྱས་པ་ད། ད་སྐྱེ་བ་ཡིན་ད། སྐྱེ་བ་རྗེས་མ་ཡིན་ད་ཐོག་མ། སྐྱེ་བ་རྗེས་མ། འོ་སྐྱེ་བ་ཕྱི་མ་གི་དེ་ནི་སྡུག་བསྔལ་དེ་ནི་ངའི་ཐོག་ལ་སྨིན་པ་ཤོག་ ཨོ་ཡ་ད་ལེ་ད་ད་ལྟ་དེ་འདྲའི་ཅིག་མ་ཆགས་ཤིག་བྱས་ཙང་ད་སྐྱེ་བ་ཕྱི་མ་གི་སྐྱེ་བ་ཕྱི་མ་དང་སོ་སོའི་ཚེ་མཇུག་གི་སྡུག་བསྔལ་འདི་གང་ག་ངའི་ཐོག་ལ་ད་ལྟ་རང་ངའི་ཐོག་ལ་སྨིན་པར་ཤོག་སོགས་འདུག་བྱས་ནས་དུ་ཚོད་བཤད་རེད་བ། ཨོ་འདི་འདྲ་བྱས་ནས་གང་འཚམ་བྱས་ནས་ཨོ་དེ་བློ་ཁོག་ཏུ་མ་སོང་དེ་སྐྱེ་གི་རེད་བ། དེ་ནས་ཨེ་ནི་གཞི་ནས་ད་གཞན་དག་ལ་ཕར་བཞག་པ་ད། ད་དང་པོ་ལེན་པའི་གོ་རིམ་ལག་ལེན་ཙམ། ད་གཏོང་བ་རེད་ད་ལེ། གཏོང་རླུང་ལ་བསྐྱོན་པར་བྱ་ཟེར་ཏེ། གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་ཏེ་དེ་གཞུག་ལ་ཡོང་དགོས་ངོས་ནས་བྱས་ན་དེ་བར་ལ་ད། འོ་རེད་ད་རླུང་ལ་བསྐྱོན་པར་བྱ་ཟེར་དེ་གམ་འགྲོ་བྱ་ན་འགྲིག་གི་འདུག་དེ་རིང་ངས་བལྟས་ཟེར་དེའི་བར་དེ་ལ་དེ་ཞུ་ཡ་བལྟས་ཟེར་དེ་ངས། ད་རླུང་ལ་བསྐྱོན་པར་བྱ་ཡིན་ད་ད། དངོས་གནས་བྱས་ན་དེའི་བར་བལྟས་ཟེར་ཡོད་རེད་ད་ཡིན་ན་དེ་དེ་རིང་ཞུ་གི་ཡིན། ད་གཏོང་ལེན་རླུང་ལ་བསྐྱོན་པར་བྱ་ཟེར་ག་རེ་ཟེར་བ་ཟེར་ན་རླུང་ལ་བསྐྱོན་ཟེར་དུས་རྟ་སྒང་ལ་བསྐྱོན་ཟེར་ཆོག་འདི་དང་གཅིག་པ་རེད་དོན་དག་གཅིག་པ་རེད། ཨོ་རླུང་དེ་རླུང་ཟེར་དེ་སོ་སོ་གི་དབུགས་དེ་ལ་བསམ་བཏང་བ་རེད། དབུགས་ཕར་བཏང་ཚུར་བཏང་ཞིག་འདུག་དབུགས་དེ་རྟ་ནང་བཞིན་བྱས། ཨོ་ད་སྡིག་པ་དང་སྒྲིབ་པ་དེ་ག་སོགས་རེད། ཞོན་མཁན་འདྲ་བོ་དེ་བྱས་ནས་ད་འདི་ནང་བཞིན་འདྲ་བསྐྱོན་པར་བྱ་རྟ་ལ་བསྐྱོན་ཟེར་ཆོག་འདི་དང་དོན་དག་གཅིག་པ་རབ་ཅིག་རེད་ད། ཨོ་དེ་བྱས་ནས་ཨོ་དེ་འདྲ་བྱས་ནས་ད་དེ་ཡིན་ད་ཡིན་ད། ད་ང་ཚོ་ཁ་སང་གདམ་ག་གཉིས་ཡོད་བ། སྣ་ཁུང་གཉིས་ཀ་ནས་ཕར་བཏང་ཡ་ཅིག་དང་། ཕར་བཏང་ཚུར་འཐེན་ཡ་ཅིག་དང་རེད་བ། ཨ་ནི་སྣ་ཁུང་གཡས་གཡོན་ནས་བྱས་ཅིག་བ་ད་དེ་གཡས་གཡོན་ནས་བྱས་ཨ་ལས་མི་དགོས་པ་ཅིག་སྣ་ཁུང་གཉིས་ཀ་ནས་བཏང་ཡ་ནས་ད་རེད་བ། ད་དངོས་གནས་ཀྱི་ད་དང་པོ་བ་རེད་ཐོག་མ་དེ་ལ་སོ་སོའི་གི་མ་དེ་གསལ་བཏབ། འོ་མ་ཡིན་ན་ཕ་ཡིན་ན་སོ་སོ་ལ་བཀའ་དྲིན་ཆེ་ཤོས་དེ་བསམ་བཏང་རེད་བ། དེ་བྱས། ད་དེ་ལ་གསལ་བཏབ་ད་སོ་སོ་མ་འདྲ་བ་གསལ་བཏབ་འགྲིག་གི་རེད་ད་ག་རེ་ཡིན་ན་དེ་གསལ་བཏབ། ད་དེ་གས་ནི་དེ་ལ་ཡ་ག་སོགས་ད་དེ་བྱས། ཨ་ནི། ཐོག་མ་དེ་ལ་ད་ཕར་དང་པོ་གཏོང་བ་ཡིན་ད་གཏོང་བ་དེ་ཡིན་ད་རེད་བ། གཏོང་བ་དེ་བསམ་བཏང་ན་འགྲིག་གཏོང་བ་དང་ལེན་པ་ག་རེ་སོ་སོ་བློ་ལ་བསྡད་ཡིན་ན་དེ་བྱས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་གཏོང་བ་དགོས་མ་རེད། ད་སྤྱིར་བཏང་བྱས་པས་གཏོང་བ་ཡིན་ད། ད་ཐོག་མ་དེ་ལ་མ་གསལ་བཏབ། ཨོ་དེ་བྱས་ཚེ་འདི་གི་མ་དེ་གསལ་བཏབ། ཨེ་ནས་ད་སོ་སོའི་གི་དགེ་བ་སྦྱོར་བ། སོ་སོའི་རྒྱུད་ལ་དགེ་བ་མང་པོ་བསགས་ཡོད་རེད། དགེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དགེ་བ་མང་པོ་བསགས། སྡིག་པ་བསགས། དགེ་བ་བསགས་ཡོད་རེད། ཨོ་དགེ་བ་དེ་དེ་ནི་འོད་དཀར་པོ་ཅིག་ལ་བསམ་བཏང་། ཨོ་རང་གི་དགེ་བ་ཡོད་ཚད་གང་ག་དེ་ནི་འོད་དཀར་པོ་ཅིག་ལ་གྱུར་སོང་བསམ་བློ་བྱས། ཨོ་དེ་ནི་ད་ངེད་ཀྱི་ཚེ་འདི་གི་ཨ་མ་དང་པ་ཕ་དང་། ཨོ་ད་འདི་གའི་དེ་དངོས་གནས་སྙིང་རྗེ་བསམ་བསམ་གྱི་སྙིང་རྗེ་ཞིག་སྐྱེས་རེད་བ། དངོས་གནས་བྱུང་ན་སོ་སོ་ལ་ཕར་དྲིན་ཆེན་པོ་བྱེད་ཡ་དེ་བྱེད་ཚུལ་དེ་བསམ་བཏང་། ཨོ་དེ་འདྲ་བསམ་བཏང་ནས་ད་དེ་ནས་ཨེ་ནི། དེ་ནས་ད་སྣ་སྒོ་ནས་ཕར་དབུགས་ཕར་བཏང་དུས་རེད་བ། དབུགས་ཕར་བཏང་དུས་སྒང་ལ་དཔེ་ཨོ་ག་སོགས་རེད། ད་ལྟ་འདི་ག་ས་སྣ་བུག་གཉིས་ནས་རེད་བ། ཨོ་སྣ་བུག་གཉིས་ནས་ཕར་འོད་ཕར་སྐྱ་ཤུར་ཤུར་འགྲོ་སོང་བསམ་བསམ་ཨོ་འདུག་སེ་ཐུགས་བསམ་བཞེས་པ་ད་ཡིན་ད། ཕར་དབུགས་ཕར་བཏང་དུས་རེད་བ། དབུགས་ཕར་བཏང་དུས་རང་གི་སྣ་བུག་གཉིས་ནས་ཕར་འོད་འདི་སྐྱ་ཤུར་ཤུར་ཕར་ཕྱིན་སོང་བསམ་བསམ་ཐུགས་བསམ་བཞེས་ཤོག་ཕྱིན་བྱས་ནས་ཨ་མའི་གི་སྣ་བུག་གཉིས་ནས་མར་ཞུགས་བྱས་སྙིང་དབུས་སུ་ཐིམ་སོང་བསམ་བསམ་བྱས། ཨ་མ་བས་ག་ཚོད་རེད། ཨོ་བདེ་བ་དང་ལྡན་པ་བྱས་སོང་བསམ་བསམ་བྱས། དེ་ཡང་ད་ག་སེ་བས་བཅོས་མ་མ་ཡིན་པ་ག་ཚོད་བཅོས་ནས་ད་ག་སེ་འདྲ་ཆགས་ཆགས་མ་ཡིན་པ་དངོས་གནས་ཞེ་ཐག་པ་ནས་དངོས་གནས་དྲང་གནས་ངའི་ཨ་མ་ལ་བཏང་གི་ཡིན་བསམ། ངས་དྲིན་ལན་འཇལ་གི་ཡིན་བསམ་བསམ་བྱས་ནས་སྙིང་ཐག་པ་ནས་བཏང་གི་ཡིན། དངོས་གནས་རང་ཕན་པ་ཤོག་བསམ་བསམ་བྱས་ནས་རེད་བ། གཏོང་བ་དེ་ཡང་ཡང་བྱས་ན་འགྲིག་གི་རེད། མ་སྦྱང་། བློ་མ་སྦྱང་གོང་ལ་རེད་བ། ཡང་ཡང་བྱས་ན་ཡང་ཡང་བཏང་ཡང་ཡང་བཏང་ཡང་ཡང་བཏང་། སོ་སོ་པའི་བློ་བདེ་པོ་མ་ཆགས་ཀྱི་བར་དུ་བཏང་། ཨ་ནི་གང་འཚམ་བྱས་ནས་ད་ཨ་བོ་ཆགས་སོང་བསམ་བསམ་ཞིག་དྲན་གྱི་རེད་ཅིག་འོ་དེ་བྱས་ཏེ་ད་ཚུར་ལེན་དགོས། ད་ཚུར་ལེན་ཡ་དེ་ཡིན་ད། ད་ཚུར་ལེན་ཡ་དེ་དངོས་གནས་ད་སོ་སོ་གི་ཚེ་འདི་གི་མ་དང་ཕ་དང་སྙིང་རྗེ། ད་དེ་ཚོ་གི་ངའི་དོན་དག་ལ་སྡུག་བསྔལ་ཞེ་པོ་སྡིག་པ་ཞེ་པོ་ཅིག་བསགས་ཡོད་རེད་ཚེ་འདི་ལ། འོ་དེ་ཡིན་ཙང་ད་དངོས་གནས་ངས་ཀྱི་ཁོ་ཚོའི་དངོས་གནས་སྐྱེ་བ་འདི་དང་སྐྱེ་བ་ཕྱི་མ། དེའི་ཕྱི་མ། འོ་དེ་ཚོའི་མྱོང་འགྱུར་གྱི་ག་ཚོད་ད་མྱོང་བར་འགྱུར་བའི་སྡུག་བསྔལ་དེ་ཚོ། འོ། ད་གང་ཅི་ཁ་ཆག་སྣ་རལ་བཀྲ་མི་ཤིས་པ་དང་སྡུག་བསྔལ་ག་འདྲ་ཅིག་མྱོང་ཡ་ཡོད་ན། འོ་དེ་ག་ངའི་ཐོག་ལ་སྨིན་པ་ཤོག་བསམ་ནས་པས། འོ་དེ་འདྲ་བསམ་གྱི་ཨ་ནི། ཁོ་ཚོའི་གི་ད་སྡིག་པ་དང་རོ། དེའི་རྒྱུ་སྡིག་པ་དང་། ཨ་ནི་སྡུག་བསྔལ་དང་དེའི་རྒྱུ་སྡིག་པ་དང་བཅས་པ་གང་ག་ཨ་ནི་འོད་ནག་པོ་ཅིག་ལ་གྱུར་སོང་བསམ་བསམ་བྱས། ད་དེ་ནས་དབུགས་ང་རང་ཚོ་དབུགས་ཚུར་འཐེན་པ་རེད་བ། དབུགས་རྔུབ་དགོས་རེད་བ། དབུགས་ཚུར་རྔུབ་དུས་འཐེན་དུས་ཨ་ནི་ཁོང་ཚོ་ཨ་མའི་གི་ད་སྡིག་པ་དང་སྒྲིབ་པ་དང་འོ་དེ་ཚོ་སྡུག་བསྔལ་རྒྱུ་དང་བཅས་པ་དེ་གང་ག་ཨ་ནི་འོད་ནག་པོ་དེ་གི་རྣམ་པ་ལ་ཚུར་སྣ་བུག་གཉིས་ནས་ཚུར་ཡོང་བྱས་རེད་བ། འོ་ནག་ཤུར་ཤུར་ཡོང་བྱས་རང་གི་སྣ་བུག་གཉིས་ནས་ཞུགས་བྱས་ཨ་ནི་རང་གི་སྙིང་དབུས་ལ་ཐིམ་སོང་བསམ་བསམ་ཅིག་གནང་བ་ད། ཡང་ཡང་གནང་དགོས། ཡང་ཡང་གནང་། ཞེ་ཐག་པ་ནས་ད་པའི་སྡུག་བསྔལ་རྒྱུ་དང་བཅས་པ་དེ་ངས་དངོས་གནས་དྲང་གནས་ཞེ་ཐག་པ་ནས་ལེན་གྱི་ཡིན། ང་རང་ན་ན་ན་ཚ་ན་ཚ་ཤི་ན་ཤི་བསམ་བསམ་འོ་དེ་འདྲའི་གི་བློ་སྟོབས་སྐྱེ་བ། དེ་མིན་ན་ཡང་འདྲ་ཆགས་ཆགས་ད་ག་ཟེར་མ་རེད། དངོས་གནས་བྱས་པ་ཡིན་ན་ད་དངོས་གནས་ཕན་གྱི་ཡོད་ད། ཕ་མ་ལ་ཕན་ཏན་ཏན་ཕན་གྱི་རེད་དྲན་འདུག་ངས་ད་ལྟ་ངས་ལོ་རྒྱུས་དེ་ཞུ་རུ་ཞུ་ཆོག་འོ་དེ་བཞིན་ད་ཚུར་ལེན་གནང་ཤོག་ཨོ་བྱས་ཙང་དེ་འདྲའི་བྱས། ཨ་ནི་དཔེ་གཙང་མ་གཙང་རྐྱང་འདྲ་བོ་བཟོས་བྱས་རེད་བ། ད་དཔེ་སྡུག་བསྔལ་རྒྱུ་དང་བཅས་པ་ལ་དཔེ་བྲལ་ནས། དཔེ་བྲལ་སོང་བསམ་བསམ་བྱས་པ་འདུག་སེ་གནང་དགོས་རེད། ཨ་མ་དེ། སོ་སོའི་ཨ་མ་དང་པ་ཕ་དེ་ཚོ་དཔེ་སྡུག་བསྔལ་རྒྱུ་དང་བཅས་པ་ལ་བྲལ་སོང་། ད་སྡུག་བསྔལ་རྩ་ནས་མེད་བསམ་བསམ་བྱས། འོ་དེ་ནི་དགའ་བ་སྒོམ་དགོས་རེད། ཨ་ཡ། ད་དེ་འདྲའི་བྱས་ནས་ཨ་ནི། འོ་དེ་བྱས་ཨ་ནི། ག་ས། ད་དང་པོ་ཕར་བཏང་ཨ་ནི་ཚུར་ལེན་རེད་བ། གཏོང་ལེན་ཟེར་དེ་རེད་བ། ཨ་ནི་ལེན་བྱས་ད་དངོས་གནས་སོ་སོ་གི་ཕ་མའི་དྲིན་ལན་ཟེར་ད་དེ་རེད་ད། ཕ་མའི་དྲིན་ལན་བྱས་ཟེར་གྱི་འདུག་ནམ་རྒྱུན་ང་ཚོ་ད་ང་ཚོ་དངོས་གནས་ཀྱི་སོ་སོའི་ཕ་མ་ལ་དངོས་གནས་སྔོན་མ་ཆུང་དུས་སྐབས་ལ་དཔེ་ཞབས་ཕྱི་ཞུས་དེ་འདྲ་བྱས་ཡོད་ན་ད་ཡག་ཤོས་རེད། ད་ལྟ་ཞུ་ཐུབ་ན་ནི་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱས་ནི་སོ་སོ་གཞུག་མ་ལན་ཆགས་ཟེར་གྱི་འདུག་ང་ཚོ་ལན་ཆགས་ཟེར་གྱི་འདུག་འོ་འདི་འདི་རེད་ད། དངོས་གནས་རེད་ད། ད་དངོས་གནས་སྡིག་པ་དག་གི་ཡོད་རེད། འོ་ད་འདི་ཚོ་གི་ཚོགས་བསགས་ཀྱི་རེད། སྡིག་པ་དག་གི་རེད། སོ་སོ་ནམ་རྒྱུན་དགེ་སྦྱོར་ད་ཁྱོན་ནས་ག་འདྲས་ཅིག་བྱས་པ་ལས་འདི་དྲག་ད་དྲག་ཤོས་འདི་རེད་ད། དེ་ཡིན་ཙང་ད་སོ་སོའི་ཕ་མའི་དྲིན་ལན་བསགས་སོང་། དངོས་གནས་དྲང་གནས་ཀྱི་སེམས་ཐག་པ་ནས་དཔེ་ངས་ལེན་གྱི་ཡིན་བསམ་འདི་དགོས་ཀྱི་འདུག་བ། ཡང་ད་ག་ཚོད་འདྲ་ཆགས་ཆགས་མ་ཡིན་པ་བྱས། ཨ་ནི་སོ་སོ་ཡིན་ན་ཕ་མའི་དྲིན་ལན་བྱས། ཨ་ནི་སོ་སོ་ཡིན་ན་དཔེ་ག་སོགས་ད་དཔེ་ཚེ་འདི་ལ་ཡིན་ན་ཨ་ནི་བཀྲ་ཤིས་པ་ཡོང་ཡ་དང་། ཨ་ནི་སྡིག་པ་དང་དེ་ཚོ་མེད་དུས་ཨ་ནི་སོ་ལམ་འགྲོ་ཡིན་ན་ཆེ་བ་དང་། འོ་ད་འོ་དེ་འདྲས་ད་མ་གཞི་ངས་ད་ལྟ་ཞུ་ལ་ཞུ་ཡ་ཡིན་ཏེ། འོ་དེ་འདྲས་བྱས། ད་དོ་ཞིག་དང་པོ་ཕར་བཏང་། དང་པོ་དེ་ལམ་སང་གཏོང་སོང་། ཕར་དབུགས་ཕར་བཏང་ཚུར་འཐེན་དུས་སྒང་ལ་གཏོང་ལེན་གཉིས་ཀ་ཡོང་གི་མ་རེད། ལམ་སང་ཡོང་གི་མ་རེད་ང་ཚོ་ལ་རེད་བ། དེ་ཡིན་ཙང་གཏོང་ཡ་དེ་བྱས། ཕར་བཏང་ཡང་ཡང་བཏང་ཕར། སྣ་བུག་གཉིས་ནས་འོད་དཀར་ཤུར་ཤུར་ཕྱིན་བྱས། སྐྱ་ཤུར་ཤུར་ཕྱིན་བྱས་ནི། འོ་ཨ་མ་དང་པ་ཕ་སུ་ཡིན་ན་འོ་ད་དེ་གི་སྣ་བུག་གཉིས་ནས་མར་ཞུགས་ནས་སྙིང་དབུས་སུ་ཐིམ་སོང་བསམ། འོ་ད་བདེ་བ་དང་ལྡན་པ་བྱས་སོང་བསམ་བསམ་བྱས་པས། ད་ལྟ་ན་ཚ་རེ་ན་དེ་ཡོད་ན་རེད་བ། འོ་དེ་ན་ཚ་དེ་ཕར་སངས་བྱས། འོ་ན་ཚ་དེ་ཕར་སངས་བྱས་ད་ག་དེ་ དེ་ཆམ་ཅིག་སོང་སོང་བསམ་ས་ཆོག་འདི་འདྲའི་དང་གནང་ན་ཡག་པོ་རེད། རེད་བ། སོ་སོ་ཨ་མ་དེ་ནམ་རྒྱུན་པས་ཅིག་མགོ་ར་ཞུ་དབུ་ར་ཅིག་སྙུང་བསྡད་ཡོད་ན། ད་ག་ནང་བཞིན་ཅིག་མཁལ་མ་དང་དེ་འདྲའི་ན་ཚ་སྡུག་ཅག་ཞིག་ན་བསྡད་ན། ད་དེ་ནི་ཕར་བདེ་བ་དེ་ཕར་བཏང་ཅིག་སོ་སོའི་བདེ་བ་དེ་སེམས་ཐག་པ་ནས་ད་དེ་མགོ་སྐོར་བཏང་བ་མ་རེད། བདེ་བ་དེ། དགེ་བ་དེ་ང་ཚོ་ལ་ཐོབ་ཐང་ཡོད་རེད། ང་རང་ཚོ་བསགས་རེད་བ། དེ་ཡིན་ཙང་ང་ཚོ་སྤྲད་ཡག་གི་ཐོབ་ཐང་ང་ཚོ་ལ་ཡོད་རེད་དེ། ད་ག་ཟེར་ཡང་སྤྲུལ་ཟེར་ཞིག་འདུག་བ། དེ་མགོ་སྐོར་བཏང་ས་དེ་འདྲ་མ་རེད་ད། ཡིད་ཀྱིས་སྤྲུལ་ནས་ཕུལ་ཟེར་ཞིག་འདུག་བ། དེ་ཚོ་ལ་གོ་རྒྱུ་ཡོད་རེད། ཁོ་ག་ཟེར་ན་སོ་སོའི་གི་དགེ་བ་དེ་སོ་སོ་ལ་ཐོབ་ཐང་ཡོད་ཙང་སྤྲད་ཡག་ཐོབ་ཐང་ཡོད་རེད། སྤྲད་ཆོག་གི་ཡོད་རེད་དེ། འདི་མགོ་སྐོར་བཏང་མ་རེད། དངོས་གནས་ཐོབ་ཐང་ཡོད་རེད། དེ་ཡིན་ཙང་ད་སོ་སོའི་དགེ་བ་དེ་ཕར་ཨ་མ་ལ་སྤྲད་ཀྱི་ཡོད་རེད་བ། ཨོ་ཟེར་ད་ང་ཚོ་ལམ་སང་དཔེ་ལུས་དང་ལོངས་སྤྱོད་དགེ་རྩ་ཆེ་བ་གཏོང་ཟེར་ཟེར་ཡ་དེ་ཁག་པོ་རེད། ང་ཚོ་དཔེ་སེམས་ནང་ལ་ཡ་ཆགས་སྡང་དེ་མང་པོ་ཡོད་རེད་བ། ང་ཚོ་ད་ང་འདྲ་བོ་ཡིན་ན་ཡོད་རེད་ད་རེད་བ། ང་ཚོ་གང་ག་ལ་ཡོད་རེད། དེ་ཡིན་ཙང་དེ་འདྲ་ཡོང་གི་མ་རེད། ཡིན་ནའི་སེམས་དང་པོ་ནས་དཔེ་སེམས་སྦྱོང་བརྡར་བྱས་ནས་རེད་བ། འདུག་ཅིག་ཡིན་ན་ནི་ཚོགས་བསགས་དེ་ཚོ་ཡག་པོ་ཡོང་གི་འདུག་བ། འོ་དེ་འདྲ་བྱས་ནས་ད་ངའི་དགེ་རྩ་དེ་ང་རང་ལ་གཞུག་མ་སྐྱིད་པོ་ཡོང་ཡ་དང་། ང་རང་དཔེ་བདེ་སྐྱིད་ཡོང་ཡ་དང་། ང་རང་དཔེ་བཀྲ་ཤིས་པ་ཡོང་ཡ་རྒྱུ་དགེ་བ་བསགས་ཡོད་རོ། འདི་ང་རང་ལ་ཡོང་ཡ་ཚབ་ལ་ངའི་ཨ་མ་དང་པ་ཕ་ལ་ཡོང་ཤོག་བསམ་སོང་། འོ་དེ་བཞིན་ག་བ་སྐྱེ་གནས་ག་འདྲ་ཅིག་ལ་སྐྱེས་བསྡད་ཡོད་ན་རེད་བ། འོ་སོ་སོའི་ཕ་མ་ད་ལྟ་ཞལ་བཞུགས་མེད་ན། འོ་དེ་ནི་སྐྱེ་གནས་ག་འདྲ་ཅིག་ལ་སྐྱེས་བསྡད་ཡོད་ན་འོ་འདི་ལ་དཔེ། འོ། ཁོ་ཚོ་ལ་ཕར་སྨིན་པ་ཤོག་བསམ་ཚེ་བྱས་ནས་ཕར་འདུག་སེ་སོ་སོའི་དགེ་རྩ་དེ་དེ་ནི་འོད་དཀར་པོ་གི་རྣམ་པ་ཕར་སྣ་བུག་གཉིས་སྣ་བུག་གཉིས་ནས་ཕར་ཅག་ཤུར་ཤུར་ཕྱིན་བྱས་ནས། ཨོ་ཁོ་ཚོའི་དེ་ནི་སྣ་བུག་གཉིས་ནས་མར་ཞུགས། སྣ་བུག་གཉིས་ནས་ཞུགས་སྙིང་དབུས་སུ་ཐིམ་སོང་བསམ་བསམ་ཅིག་པས་ཚ་བ་ཚ་བོ་ཡོད་དུས་ག་ནས་ནི་པས་གློག་གྲང་མོ་བཏང་ཡིན་ན་རོ། ཁ་སོ་རླུང་བསིལ་པོ་རེ་ཞིག་ཕོག་ཡིན་ན་པས་ང་ཚོ་བསིལ་པོ་རེ་ཆགས་འདུག་བ། བདེ་བ་ཡོང་གི་འདུག་བ། དེ་ནང་བཞིན་པས་བྱས་སོང་བསམ་བསམ་བྱས། འོ་འདུག་འདུག་བསམ་བྱས། འདི་ཡང་ཡང་གནང་རོགས། ཡང་ཡང་གནང་། ཨ་ནི་ག་ནམ་ཅིག་ནས་ཚུར་ལས་ད་ཡང་ཨ་མའི་གི་གཞུག་མ་མ་འོངས་པ་ལ་ཨ་མ་དང་པ་ཕ་གཉིས་ཀྱི་གཞུག་མ་མ་འོངས་པ་ལ་དེ་ནི་སྐྱེ་བ་མང་པོ་ཕྱི་མ་རྣམས་སུ་དེ་ནི་མྱོང་ཡག་གི་བཀྲ་མི་ཤིས་པ་དང་དེ་ནི་ཁ་ཆག་སྣ་རལ་དང་སྡུག་བསྔལ་ག་འདྲས་བྱུང་ཡོད་ན་པའི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྨིན་ཡག་གི་སྡུག་བསྔལ་དེ་གང་ངའི་ཐོག་ལ་སྨིན་པ་ཤོག་ཨ་ནི་དེ་ཕྱིན་བསམ་བཏང་ཅིག་འོད་ནག་པོ་དེ། འོ། ཨ་མ་དང་པ་ཕའི་ཁོག་པ་ནས་ཚུར་ཐོན་ཞིང་སྣ་བུག་གཉིས་ནས་ཚུར་ཡོང་བྱས་ནས་སོ་སོའི་སྣ་བུག་གཉིས་ནས་མར་ཞུགས། ཞུགས་ནས་སོ་སོའི་སྙིང་དབུས་ལ་ཐིམ་སོང་། ཐིམ་བྱས་རང་གཅེས་འཛིན་སྦྱོར་བ་སོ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 ་གཅེས་འཛིན་ཞིག་འདུག་བ། དེའི་ཐོག་ལ་ཕར་ཐིམ་བྱས་རང་གཅེས་འཛིན་དེ་དཔེ་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་སོང་བསམ་བསམ་བྱས་ད། ཨོ་དེ་འདྲས་ཐུགས་བསམ་བཞེས་པ་རེད། ད་དཔེ་ཆ་ནང་ལ་ང་ཚོ་དཀའ་ངལ་ཡོང་ཡ་བཀྲ་མི་ཤིས་པ་དང་ད་ལམ་འགྲོ་མེད་པ་ད་དེ་ཚོ་གང་ག་རང་གཅེས་འཛིན་དེ་རེད་གསུང་གི་འདུག་བ། ད་ང་ཚོ་ད་ལྟ་དེ་ཞུ་ཞུ་ནས་འགྲེལ་བཤད་ཞུ་ཡ་ཡིན། ད་ངས་ད་ལྟ་ཏོག་ཙམ་ལབ་ཡ་ཡོད་དེ་ཐོག་ལ། འོ་དེ་འདྲ་བྱས་ནས་ཏོག་ཙམ་འཐེན་ན། ཨ་ནི་གང་འཚམ་ཅིག་འདི་སྦྱངས་པ་ཡིན་ན་སྦྱངས་སོང་ན་ཨ་ནི་དབུགས་ཕར་བཏང་དུས་ག་ལ་འོད་དཀར་པོ་ཕར་ཕྱིན། དབུགས་ག་ལེར་བཏང་། དབུགས་ཚུར་འཐེན་དུས་འོད་ནག་པོ་ཚུར་ཡོང་རང་གི་སྙིང་དབུས་སུ་ཐིམ། འདི་འདྲ་བྱས་ཨ་ནི་འདི་རེད་ད། ཨ་ནི་དབུགས་ཕར་དབུགས་འབྱུང་རྔུབ་དབུགས་ཕར་དང་ཚུར་འཐེན་དུས་ག་ལ་ཨ་ནི་གཏོང་ལེན་བྱེད་ཅིང་། ཨོ་འདི་འདྲ་བྱས་ནས། ཨོ་འདི་འདྲ་བྱས་ནས་ཨ་ནི་དཔེ་ད་ཚོགས་བསགས་ཁ་སོ་ད་སྒྲིབ་སྦྱང་བྱེད་ཡག་འདུག་བ་ད། ཨོ་འདི་འདྲ་བྱས། ཨོ་འདི་འདྲ་རེད་བ་བྱས་ད་དེ་ཞུ་བ། ཨོ་འདི་འདྲ་ན། དེ་ནི་ཡང་སྣ་བུག་གཡས་གཡོན་ནས་གནང་ཡ་དེ་ཡང་འབད་ཡ་འདུག་ན་གཡས་གཡོན་ནས་གནང་ན་འགྲིག་རེད། དེ་མ་གནང་ན་འགྲིག་ཁྱད་པར་ཡོད་མ་རེད། ཨེ་བྱས། ད་ང་ཚོ་ལན་ཆགས་ཟེར་ཞིག་འདུག་བ། ལན་ཆགས་ཟེར་དེ་ད་ང་ཚོ་ནམ་རྒྱུན་གསུང་གི་ཡོད་པ་རེད། ང་ཚོ་ལན་ཆགས་བུ་ལོན་རེད་ཟེར་གི་འདུག་ང་ཚོ་བཀྲ་མ་ཤིས་པ་དང་། ཨ་ནི་ང་ཚོ་ནམ་རྒྱུན་ཅིག་ང་རང་ཚོ་ཁ་ཤས་ད་ཡོང་གི་འདུག་བ་སྙིང་རྗེ། དཔེ་ན་ན་བ་བསྡད་ཡ་ཡོང་གི་འདུག་བ། ན་ན་བ་བསྡད་ཡང་མིན་ན་དཔེ་བཀྲ་མ་ཤིས་པ་རྐྱང་རྐྱང་གཅིག་གཅིག་རྗེས་གཉིས་མཐུད་ཅིག་ཡོང་གི་འདུག་བ། ཚོང་ཅིག་བརྒྱབ་ན་ལམ་འགྲོ་མ་འགྲོ་བ་ས་ར་སྤུ་གུ་ཅིག་སྐྱེས་ན་ཡང་དཔེ་སྤུ་གུ་སྡུག་ཅག་སྐྱེ། རེད་བ། ཁ་ལ་ཉིན་མོ་མེད་མཁན། རེད་བ། ཨོ་དེ་འདྲ་བྱས་ཨ་ནི་སོ་སོ་ག་རེ་བྱས་ན་ཡང་རེད་བ། ལས་ཀ་ཅིག་འཚོལ་ན་དེ་མ་འགྲིག་ཨ་ནི་ཞིང་ཁ་ཞིག་བཏབ་ན་དེ་ཡག་པོ་སྐྱེ་རུ་མ་བྱེད། དེ་འདྲ་བྱས་ནས་དཔེ་ཁ་ཆག་སྣ་རལ་ཡོང་གི་འདུག་བ། ཁ་ཆག་སྣ་རལ་ཞེ་པོ་ཡོང་གི་འདུག་བ། ང་རང་ཚོ་གང་ག་ལ་ཡོང་གི་འདུག་ད་མི་གཅིག་གཉིས་མ་རེད། ང་ཚོ་གང་ག་ལ་ཡོད་རེད། ཁ་ཤས་ལ་ད་དུང་ལྷག་པར་དུ་ཡོང་གི་འདུག་བ། ཨོ་དེ་འདྲ་ཡོང་དུས་ད་འདི་ལ་ག་ཟེར་ལན་ཆགས་ཟེར། ལན་ཆགས། ལན་ཆགས། ལན་ཆགས་ཟེར་ག་རེ་ཟེར་ཡོད་ཟེར་ན། འདི་ཚིག་འདི་དཔེ་ཞེད་སྣང་ཚ་པོ་ཞིག་འདུག་བ། ལན་ཆགས་ཟེར་དུས་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་དེ། དེ་ག་འདྲ་རེད་ཟེར་ན་འདི་རེད་འདུག་བ། ལན་ཆགས་ཟེར་དེ་ག་འདྲ་ཅིག་ལ་ཟེར་གི་ཟེར་ན། དེ་དུས་མ་ཤེས་ངས་དྲིས་ཆོག་ལན་ཆགས་ཟེར་དེ། སོ་སོའི་གི། དཔེར་ན་ཕ་མའི་དྲུང་ནས་རེད་བ། དཔེ་ཁོ་ཚོས་བཀའ་དྲིན་ཆེན་པོ་ཞེ་པོ་བྱས་སོ་སོ་ལ། སོ་སོ་ལ་བཀའ་དྲིན་ཆེན་པོ་ཞེ་པོ་བྱས། སོ་སོ་ལ་དཔེ་བྱམས་སྙིང་བྱམས་སྐྱོང་བྱས། དཔེ་དུག་ལོག་སྤྲད། ད་གང་ག་བྱས་ནས། སོ་སོའི་གི་ཕར་དྲིན་ལན་འཇལ་མ་ཐུབ་པ་ལྷག་བསྡད་འདུག་བུ་ལོན་ནང་བཞིན་ལྷག་བསྡད་འདུག་དེ་ལ་ལན་ཆགས་ཟེར། གཅིག་བྱས། གཉིས་ནས་ཨ་ནི་ང་ཚོ་ད་ཅིག་སོ་སོ་གི་སྒོ་ཕྱུགས་དེ་ཚོ་རྩ་ནས་སྙིང་རྗེ་ཞོ་དང་འོ་མ་དང་། ཨ་ནི་ང་ཚོས་ཤ་ཟ་གི་རེད། ཁོ་ཚོས་པགས་པ་གོན་གི་རེད་བ། འོ་ད་འདྲ་མི་འདྲ་བྱེད་རེད་བ། ད་ང་ཚོས་སྙིང་རྗེ་ལས་ཀ་བསྐུལ་གི་རེད་བ། འོ་འདི་འདྲ་བྱས་ནས་ད་ང་ཚོ་ལ་བུ་ལོན་ཆགས་བསྡད་རེད་བ། འོ་འདི་ལན་ཆགས་གཅིག་རེད། དེ་ནས་ཨ་ནི་ལན་ཆགས་གཅིག་ག་རེ་ཡོད་ཟེར། ཨ་ནི་ང་ཚོས་ཕར་བསད་རེད་བ། སྲོག་ཆགས་འདྲ་མི་འདྲ་བསད། སྲོག་གཅོད་ཅིག་གཅོད་ཀྱི་རེད་བ། ང་ཚོ་བྱ་ཤ་ཟ་ཉ་ཤ་ཟ་བ་དེ་འདྲ་བྱས། དེ་ལན་ཆགས་དང་ངོ་འདྲ་རེད། འོ་དེ་འདྲ་བྱས་ནས་འདྲ་མི་འདྲ་བྱས་ནས་ང་ཚོས་མཚམས་མཚམས་ད་ཁ་ཡོད་མ་རེད། ང་ཚོ་མི་ད་ཐ་མལ་པ་རེད་བ། སྙིང་རྗེ་འགྲིག་པ་རེད་བ། ང་ཚོ་གང་ག་དེ་ཡིན་ཙང་ད་དེ་འདྲ་གི་པའི་གཞན་གྱི་སྲོག་བཅད། གཞན་ལ་ཐུབ་ཚོད་དང་མནར་གཅོད་དང་དེ་འདྲ་མེད་བྱས་ཡོད་རེད་བ། ད་སྐྱེ་བ་འདི་ལ་ཡང་བྱས་ཡོད་རེད། ཆུང་དུས་སྒང་ལ་བྱས་ཡོད་རེད། ང་ཚོས་སྐྱེ་བ་སྔོན་མ་ལ་ད་གྲངས་ཀྱིས་ཆོད་ཡོད་མ་རེད་བ། འདིས་ང་ཚོའི་ཕར་སྡིག་པ་དེ་བྱང་མ་ཐུབ་པ་བྱས། ད་བུ་ལོན་ནང་བཞིན་བྱས་ནས་ལྷག་བསྡད་ཡོད་རེད་བ། ད་འདི་ལ་ལན་ཆགས་ཟེར། ད་ལན་ཆགས་བུ་ལོན་ཟེར་ཞིག་འདུག་བ། ད་དེ་རེད། ད་ལན་ཆགས་ཟེར་དེ་རེད། ཨོ་འདི་དཔེ་མི་སྲིད་པའི་སྡུག་ཅག་ད་འདི་དཔེ་ད་དེ་ནས་འདི་གི་ང་ཚོ་མ་རྐང་པ་ནས་མར་འཐེན་བྱས་རེད་བ། ལན་ཆགས་འདི་གི་དེ་ནས་དཔེ་འཐེན་བྱས། དེ་ནས་ལས་ཀ་ཅིག་བྱས་ན་ལས་ཀ་ལམ་འགྲོ་མ་འགྲོ་སྤུ་གུ་སྐྱེས་ན་སྡུག་ཅག་ཅིག་ཅིག་བྱེད་ཀྱི་འདུག་བ། ཡང་ན་གཟུགས་པོ་ཐང་པོ་མེད་པ་དང་ཅིག་གང་ཡིན་ནའི་དཔེ་སོ་སོ་གི་ད་ག་རེ་ཡིན་ནའི་དཔེ་ད་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་གི་འདུག་བ། འོ་ད་དེ་ལ་ལན་ཆགས་དེ་ལན་ཆགས་རེད་ད། འདི་ལ་ཕྱག་འཚལ་སྨོན་ལམ་རྒྱབ། ད་གཏོང་ལེན་བྱེད་ཡ་དེ་བྱས་པ་ཡིན་ན་དངོས་གནས་དྲང་ལན་ཆགས་ད། ད་ལན་ཆགས་བུ་ལོན་དག་ཡ་ལ་འདི་ལྷག་མི་འདུག་བ། དངོས་གནས་དྲང་གནས་དངོས་གནས་རེད་ད། སོ་སོའི་སྙིང་ཐག་པ་ནས་ལེན་བྱེད་རོགས། དངོས་གནས་ང་མགོ་ན་ན་དངོས་གནས་མགོ་གས་ན་གས་བསམ་སོང་། སོ་སོ་ཨ་མ་ལ་འདི་ཚོ་ཡོང་གི་འདུག་བ། ང་ཚོ་འོ་དེ་ག་ཚོད་ཞུ་བ་ནང་བཞིན་དེ་བྱས་ནས་ཚུར་ལེན་བྱེད། སྙིང་ཐག་པ་ནས་ལེན་བྱེད་རེད་བ། ཨོ་དེ་འདྲ་བྱས་ནས་ཕ་མའི་རྩ་ནས་ལེན་བྱེད། སྡིག་པ་དེ་ཚོ་གང་ག་སྡིག་པ་དེ་སྡིག་པ་དེ་ཚོ་གང་ག་ལེན། སོ་སོ་དངོས་གནས་མགོ་ན་བ་དེ་ནས་ཡོང་སྲིད་ཀྱི་རེད། ཡག་པོ་རེད་ད། དེ་འདྲ་ཡོང་ན་ད་ཧང་སང་ཡ་རེད། དངོས་གནས་ད། དཔེ་དེ་རྟོགས་པ་ཏོག་ཙམ་མཐོ་པོ་ཡོད་རེད། ཏོག་ཙམ་དངོས་གནས་རྟོགས་པ་ཏོག་ཙམ་མཐོན་པོ་ཡིན་པའི་རྟགས་རེད། དངོས་གནས་ད་དེ་འདྲ་ལེན་ཐུབ་ན་ད། དེ་ང་ཚོ་ལེན་ཐུབ་ཀྱི་མ་རེད། ཡིན་ནའི་ད་འདི་གི་སེམས་པ་རྣམ་དག་ཡིན་ཙང་ཚོགས་ཞེ་པོ་རྫོགས་ཀྱི་ཡོད་རེད་ད། འོ་འདི་བྱས། འོ་བྱས་ད་ལན་ཆགས་དེ་ལན་ཆགས་བུ་ལོན་ཟེར། ང་ཚོ་ལན་ཆགས་གཏོར་མ་ཟེར་ཞིག་འདུག་བ། མཚམས་མཚམས་བཏང་གི་འདུག་བ། འོ་ད་ལན་ཆགས་གཏོར་མ་ཟེར་ད་ག་རང་རེད་ད། དངོས་གནས་རེད། དེ་བྱས། འོ་དེ་འདྲ་བྱས་ནས་ད་དཔེ་གཏོང་ལེན་དེ་སྒོམ་གྱི་ནས་ལན་ཆགས་དག་ཡ་དང་། འོ་སོ་སོ་ཡིན་ན་དངོས་གནས་ནད་ན་ཚ་ཁ་སང་ཞུ་བ་ནང་བཞིན་རེད། ཨ་ནི་གཏོང་ལེན་གྱི་ཉམས་ལེན་དང་བློ་སྦྱོང་གི་ཉམས་ལེན་འདི་ལ་མཛེས་ཆོས་ཟེར་དུས་མཛེས་ཆོས། འོ་དེ་འདྲ་སྔོན་མ་སྐད་གྲགས་བྱུང་འདུག་བ། གྲགས་པ་གྲགས་འདུག་བ། མཛེས་ཆོས་ཟེར་དེ་དཔེ་གཏོང་ལེན་ཉམས་ལེན་བྱས་ནས་དེ་ནི་དཔེ་ཁ་སོགས་མི་རང་གཅེས་འཛིན་དེ་ལ་དཔེ་མེད་པ་བཟོས་བྱས་དེ་འདྲ་བྱས་ཡོང་དུས། ཨ་ནི་གཞན་ལ་ཕན་སེམས་དེ་འདྲ་ཤུགས་ཆེན་པོ་སྐྱེས་ཡོང་དུས་ཨ་ནི་མཛེ་ནད་ན་དེ་ངན་དེ་འདྲ་འདུག་བ་བོད་ལ། ཨོ་དགེ་བཤེས་འཆད་ཁ་བ་གིས་དེ་ནི་མཛེ་ནད་ན་མཁན་མང་པོ་ཅིག་ལ་ཡ་དེ་ནི་ཆོས་དེ་གསུངས་འདུག་བ་ཁོང་གིས་ལྕགས་སུ་ཆེ། ཨོ་གསུངས་བྱས་ནི་མཛེ་ནད་ན་མཁན་དེ་ཚོ་གཏོང་ལེན་ཞེ་པོ་སྒོམ། ཨ་ནི་བདག་གཞན་མཉམ་བརྗེ་སྒོམ། དེ་འདྲའི་བྱས་ནས་བློ་སྦྱོང་ཞེ་པོ་སྒོམ་ནི་མཛེ་ནད་དྲག་འདུག་བ། བྱས་ཙང་མི་གཏོང་ལེན་ལ་གཞུག་མ་མཛེ་ཆོས་སུ་གྲགས། མཛེ་གི་ཆོས། མཛེ་ཆོས། མ་འོངས་མཛའ་འགྲོ་མོ་མཛེ་ཟེར་ཞེས་པ། མཛེ་ནད་ཟེར་བ་དེ། ཨོ་མཛེ་ཆོས་སུ་གྲགས་འདུག་བྱས་ཙང་དེ་འདྲ་ཡོད་ད་རླབས་ཆེན་པོ་དངོས་གནས་སོ་སོའི་སེམས་གཏིང་ནས་པས། ཡང་ངས་དེ་འདྲ་བྱས་ན་ང་དྲག་གི་རེད་བསམ་དེ་ཐུགས་བསམ་ཁྱོན་ནས་བཞེས་རྒྱུ་ཡོད་མ་རེད། བཞེས་པ་མ་རེད། ཡག་པོ་ཡོང་གི་ཁོ་རང་ཞོར་ལ་ཡོང་གི་རེད། ངས་ཁ་སང་ཞུས་སོང་ང་། ཡང་སོ་སོའི་སེམས་པའི་ཟུར་བྱས་ནས་ངས་དེ་འདྲ་བྱེད་མཁན་ནི་ང་རང་ཡག་པོ་ཡོང་གི་དེ་བྱས་ན་རང་གཅེས་འཛིན་དེ་ལ་དེ་ག་བསྡད་བསྡད་འདུག་བ། རང་གཅེས་འཛིན་དེ་ད་དཔེ་ཆ་ད་སངས་རྒྱས་ཀྱི་དང་སངས་རྒྱས་དང་དེ་ད་ག་ནང་བཞིན་གྱི་ད་དཔེ་བཀའ་གདམས་པའི་བླ་མ་ཚོ་གིས་ད་རང་གཅེས་འཛིན་དེ་རེད་ཤག་དཀའ་ངལ་བཟོ་མཁན་གང་ག་རང་གཅེས་འཛིན་རེད་ཤག་དེ་དུས་ང་ཚོ་དོགས་གཅོད་བྱེད་ཀྱི་ཡིན་ད་རང་གཅེས་འཛིན་རེད་འདུག་མི་འདུག་རེད་བ། འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་ད་ངས། འོ་དེ་འདྲ་བྱས་ནས་ཐུགས་བསམ་བཞེས་ནས་རེད་བ། ད་རང་གཅེས་འཛིན་དེ་འོ་ད་དཔེ་ཆ་ནང་ཡོད་རེད། དཔེར་ན་ང་ཚོ་འདི་འདུག་བ། རང་གཅེས་འཛིན་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་ཟེར་དཔེ་ཆ་ནང་གསུངས་འདུག་བ། ད་དེ་རེད་འདུག་མི་འདུག་ང་རང་ཚོ་བརྟག་དཔྱད་བྱེད་དགོས་རེད། ང་ཚོ་ནང་པ་ཡིན་ཙང་ང་ཚོ་ལ་ཐོབ་ཐང་ཡོད་རེད་དེ། བརྟག་དཔྱད་བྱེད་ཡ་ཐོབ་ཐང་ཡོད་རེད། དྲི་བ་བཀོད་ཡ་ཐོབ་ཐང་ཡོད་རེད། ཨ་ནི་རེད་མི་འདུག་ན་ཨ་ནི་གཡུག་བཞག་ན་འགྲིག་རེད། དེ་ཡང་ནང་པའི་ཁྱད་ཆོས་ཆེན་པོ་ཅིག་རེད་བ། དེ་ཡིན་ཙང་ད་དུ་བསམ་བཏང་ཅིག་དངོས་གནས་རང་གཅེས་འཛིན་དེ་དཔེ་ཆ་ནང་འདི་འདྲ་གསུངས་བཞག་ཟེར་བ། ད་དཔེ་ཆ་ནང་ལ་ཡ་རང་གཅེས་འཛིན་དེ་སོ་སོ་ལ་བཀྲ་མི་ཤིས་པ་དང་། བྱུར་དང་། ད་དེ་ནས་ལྟས་ངན་པ་དེ་ཚོ་ཐམས་ཅད་ཀྱི་འབྱུང་རྩ་དེ་རྩ་བ་དེ་རང་གཅེས་འཛིན་རེད་ཤག་གསུངས་བཞག་ཟེར་བ། ད་དེ་དངོས་གནས་རེད་འདུག་མི་འདུག་ད་དུང་ཐུགས་བསམ་བཞེས་དགོས་རེད་བ། དཔེར་ན་ང་ཚོ་དཔེ་ཆ་ནང་ཡོད་རེད། ད་དེ་བློ་སྦྱོང་ནང་ཡོད་རེད། ནམ་མཁའ་ནས་དཔེ་འབྲུག་ཅིག་གྲགས་པ་ཡིན་ནའི་ཏག་སེ་འབྲུག་ཅིག་གྲགས་པ་ཡིན་ནའི་སོ་སོའི་མགོ་གང་ལ་ཡང་ཕོག་མ་ཡོང་ཟེར་ཞེད་སྣང་ཤོར་རེད་བྱས་རེད། དེ་ཡོང་གི་འདུག་དངོས་གནས་ང་ཚོ་ཙམ་ཙམ་ཞེད་ཀྱི་འདུག་ཏག་སེ་དེ་རེད་བ། འབྲུག་ཆེན་པོ་གྲགས་ཡོང་གི་རེད་བ། ད་ག་ནས་ཙི་ཙི་ཅིག་གི་དུ་བ་ཅིག་ལ་སྐད་བརྒྱབ་ནས་ཨོ་དེ་ངའི་དུ་བ་ཅིག་ལ་ང་ལ་གནོད་པ་བྱས་མ་ཡོང་བསམ་བསམ་ཅིག་རེད་བ། ཨོ་ད་ག་རེ་ཡིན་ནའི་རེད་བ། ཨོ་ད་དཔེ་ཅིག་དུ་བ་ཅིག་ དུ་བ་ཅིག་ལ་ཡང་ཅིག་ན་ཚ་ཅིག་ཡོང་གི་འདུག་ད་ཟེར་དེ་ནད་ཡམས་ཅིག་འདུག་ད་ཟེར་ཨོ་ང་ན་མི་ཡོང་ང་བསམ། ད་གང་ཅི་གང་ག་དེ་འདྲ་ཞེ་པོ་ཡོང་གི་འདུག་དེ་རང་གཅེས་འཛིན་དེ་གིས་ད་སྡུག་བསྔལ་ཞེ་པོ་སྤྲད་ཀྱི་རེད་བྱས་རེད་ད། འོ་དེ་འདྲ་ཡིན་ཙང་ད། དེ་རེད་འདུག་མི་འདུག་ལྟ་བ་ད་ང་ཚོ་རེད་བ། དེ་རེད་འདུག་མི་འདུག་ད་རང་གཅེས་འཛིན་ད་ལྟ་འདུག་གཏོང་ལེན་ཉམས་ལེན་བྱས་རེད་བ། རང་གཅེས་འཛིན་དེ་ག་འདྲ་རེད་འདུག་ཟེར་ན་ངས་འདུག་དེ་འདུག་ག་ལེ་བསམ་བཏང་ཡོང་དུས་རེད་བ། ག་འདྲ་རེད་འདུག་ཟེར་ན། འདི་རེད་འདུག་བ། གོ་དེ་མ་ཅིག་ད། རང་གཅེས་འཛིན་དེ་ག་འདྲ་རེད་འདུག་ཟེར་ན་འདི་འདྲ་རེད་འདུག་ང་ཚོ་སྡུག་བསྔལ་ཡོང་དུས་ག་འདྲ་ཡོང་གི་འདུག་ཅིག་ཟེར་ཡ་རེད་བ། ད་ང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 ་ཟེར་དེ་བློ་དེ་རེད་བ། ཨོ་དེ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བ་ཡིན་ཙང་ད། སྡུག་བསྔལ་དེ་ག་སོགས་རེད། སྡུག་བསྔལ་དེ་ད་རྦད་དེ། ཞེད་སྣང་ཡིན་ན་མང་ང་རེད་བ། ཞེད་སྣང་དངངས་སྐྲག་ཡིན་ན་མང་ང་། ད་ག་ནང་བཞིན་གྱི་རྦད་དེ་ག་སོགས་རེད། ཨ་ནི་ཅིག་གཟུགས་པོ་ཡིན་ན་མ་བདེ་བ་རེད་བ། དེ་ཡོང་གི་འདུག་བ། དེ་ཡོང་གི་རེད། ད་དེ་ཐུགས་བསམ་བཞེས་དང་སོ་སོ་གི་ཉམས་མྱོང་ཐོག་ནས་ཟེར་ད་རེད་བ། ད་འདུག་བྱས་ནས། ང་ང་ང་ཟེར་དེ་ཨོ་ད་དེ་རེད། ད་རང་གཅེས་འཛིན་ཟེར་དེ་འདི་རེད་ད། ང་ན་གི་འདུག་ང་ན་མ་ཡོང་། ང་ཚ་མ་ཡོང་། ང་ཤི་མ་ཡོང་བསམ་ཞེད་སྣང་ཞིག་འདུག་བ། ཞེད་སྣང་བྱེད་མཁན་ཞིག་འདུག་དེ་ལ་རང་གཅེས་འཛིན་ཟེར། ད་དེ་ང་ཚོ་ཨིན་ཇི་སྐད་ལ་ཕོ་ཀ་སི་ཟེར་གྱི་འདུག་ཕོ་ཀ་སི། བློ་གཏད་པ་ཟེར་གྱི་འདུག་དེ་ག་དུས་ཡིན་ནའི་རང་གཅེས་འཛིན་དེ་ལ་བློ་གཏད་ནས། ང་ང་ང་ཟེར་དེ་ལ་བློ་ཤུགས་ཆེན་པོ་གཏད་ཅིག་འདི་གི་ཨེ་ནི་དཀའ་ངལ་དེ་འཕྲད་ཀྱི་རེད་བྱས། ད་དཀའ་ངལ་གང་ག་འདི་གི་ཨོ་བྱུར་གང་ག་འདྲེན་མཁན་དེ་འདི་རེད་བྱས་ད། ཨོ་བཀྲ་མི་ཤིས་པ་བཟོ་མཁན་གང་ག་ད་འདི་ང་རང་ཚོ་ད་ག་སོགས་རེད། རེད་དོ་མིན་དོ་ལྟ་རྒྱུ་རེད་ད། ད་ད་ལྟ་ང་ཚོ་ག་རེ་བྱས་ན་ང་ང་ཟེར་ཅིག་སླེབས་ཀྱི་རེད། ཨོ་ང་རྗེས་ལུས་ཐེབས་ཀྱི་རེད། ང་གཅིག་བྱེད་ཀྱི་རེད། ང་གཉིས་བྱེད། ད་འདི་ཡིན་དུས་ད་ད་ལྟ་འདི་བློ་སྦྱོང་འདི་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཟེར་ཡས་ཀྱི་ཨིན་ཇི་སྐད་ཆ་མ་འདི་ཤིཕ་ཊི་བྱེད་ཀྱི་འདུག་བ། ཁོས་ཕོ་ཀ་སི་འདི་ཤིཕ་ཊི་བྱེད་ཀྱི་འདུག་བ། བློ་གཏད་ས་དེ་ཕར་བརྗེ་པོ་རྒྱག་གི་འདུག་བ། དེ་ནས་བརྗེ་པོ་རྒྱག་ད་ཐུགས་བསམ་ཅིག་བཞེས་ད་རེད་བ། ད་ང་ང་ཟེར་དེ་བློ་དེ་མང་པོ་སླེབས་ཀྱི་འདུག་བ། ང་རང་ཚོ་རྒྱུད་ལ་སླེབས་དུས་དེ་ཕར་ཨ་མ་ལ་ཕར་བསམ་བཏང་ཟེར་བ། ང་ཟེར་ཡ་གི་ཚབ་དེ་ལ་ཨ་མ་ཟེར་བསམ་བཏང་། བློ་ལམ་སང་ལྷོད་ཤིག་ལྷོད་ཤིག་འགྲོ་གི་རེད། དངོས་གནས་རང་ད་ནས་འགྲོ་གི་རེད་ཟེར་ད། དེ་ང་ཡང་སོ་སོ་ཉམས་མྱོང་བསགས་ཆོག་གི་འདུག་ང་རང་ཚོ་གང་ཟེར་ད་རེད་བ། ད་ནམ་རྒྱུན་ང་ཚོ་དཀའ་ངལ་ཞིག་ཡོང་གི་རེད་བ། བྱས་ཙང་ནང་ཆོས་ཟེར་དེ་དངོས་གནས་དྲང་གནས་ཀྱི་ཨིན་ཇི་སྐད་དུ་སའི་ཁོ་ལོ་ཇི་ཟེར་གི་འདུག་བ། དངོས་གནས་དྲང་གནས་རེད་འདུག་བ། དེ་དཀའ་ངལ་མེད་པ་བཟོ་ཡ་གི་དཀའ་ངལ་མེད་པ་བཟོ་སྟངས་དེ་ཧང་སང་ཡ་རེད་འདུག་བ། དེ་ཟབ་པོ་ཞེ་པོ་ཅིག་དེ་ད་ཟེར་ཨིན་ཇི་སྐད་འདི་ལབ་འདུག་སིམ་ཊམ་ཟེར་འདུག་བ། ང་ཚོ་ཕྱི་ལོགས་ཀྱི་དེ་ནམ་རྒྱུན་སའི་ཁོ་ལོ་ཇི་དེ་ཚོ་སིམ་ཊམ་ཙམ་ཞིག་ད་མེད་པ་བཟོ་གི། ད་ང་ཚོ་ཕྱི་གི་རྟགས་ཡོད་རེད། ནད་རྟགས་ཡོད་རེད། ནད་རྟགས་ཙམ་ཞིག་ལ་ཁོ་ཚོས་ཀྱི་ད་ཁ་གཏད་བཅག་ཡོད་རེད་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་ནད་གདིང་མ་དེ་ངོས་ཟིན་གྱི་མི་འདུག་བ། ད་ད་ལྟ་ང་ཚོའི་དཔེ་ཆ་ནང་བཤད་ན། ང་ཚོ་དཀའ་ངལ་ཡོང་ཡ་གང་ག་བཀྲ་མི་ཤིས་པ་དང་ནམ་རྒྱུན་ང་རང་ཚོ་ཉིན་རེའི་འཚོ་བ་ནང་ལ་དཀའ་ངལ་ཡོང་ཡ་གང་ག་རྩ་བ་དེ་འདི་རང་གཅེས་འཛིན་རེད་གསུང་གི་འདུག་བ། དེ་ང་ཡང་བསམ་བཏང་གི་ཡོད། རང་གཅེས་འཛིན་རེད་འདུག་མི་འདུག་འདུག་བསམ་བཏང་ཅིག་ང་ང་ང་ཟེར་ཤུགས་ཆེན་པོ་ཤུགས་ལེན་དུ་སྟོད་པའི་ན་ཡོང་གི་འདུག་བ། བྲང་ཁོག་དེ་ཚོ་ན་ཡོང་གི་འདུག་བ། ད་དེ་ཡིན་ན་ཨ་མ་ཨ་ལེ་དང་པོ་སེམས་ཅན་ཐམས་ཅད་ཟེར་དེ་ཨ་ལེ་ལམ་སང་ཡོང་གི་མ་རེད་བ། དེ་ཡིན་དུས་ད་ང་ང་ཟེར་དེ་ཚ་ལ་ཨ་མ་ཨ་མ་ཨ་མ་ཟེར་ཕར་བློ་དེ་ཕར་གཏད། བློ་དེ་ཕར་བ་ཕྱུགས་དེ་མ་བཟོ་ན་བ་ཕྱུགས་དེ་རྟག་པར་ཚུར་ཡོང་གི་འདུག་བ། ཞིང་ཁ་ས་ཞིང་ཁ་ས་ཞིང་ཁ་ས་ཡོང་གི་རེད་བ། ད་ཨ་ལེ་བ་ཕྱུགས་དེ་ཕར་གཞན་དག་ཅིག་ལ་ཕར་ཁྲིད་ཡོད་ས་རེད་ད། རེད་བ། ཅིག་ཚུར་ཡོང་གི་འདུག་ན་ཕར་ཕུད་བཏང་ས་རེད། སྤྲད་ཡོད་ས་རེད་ད། དེ་ཡིན་དུས་ད་ད་ལྟ་དེ་ང་ང་ཚུར་ཁ་ཉག་ཉག་ཚུར་སྤུ་གུ་དང་མ་སོང་ན་སློབ་གྲྭ་ལ་མ་ཕྱིན་པ་ཅིག་ཨ་མའི་རྩར་འཁོར་བསྡད་ཀྱི་འདུག་དེ་འདྲ་བོ་རེད་ད། རེད་བ། ག་དུས་ཡིན་ན་ཨ་མ་རྩར་ཐམ་བྱེད་བསྡད་ཀྱི་ར་སྤུ་གུ་ཁ་ཤས་དེ་ས་རེད་ཟེར་རེད་ད། ད་དེ་རང་གཅེས་འཛིན་དེ་འདུག་བྱེད་དུས་ནི་སོ་སོ་ལ་དཔེ་གཟུགས་པོ་ཡིན་ན་མ་སྐྱིད་པ། སེམས་ཡིན་ན་སེམས་འབུ་སུ་ཏོ། ད་ཨ་ནི་དཔེ་དཀའ་ངལ་ཤུགས་འཕྲད་འདུག་དེ་ཡིན་ཙང་ད་དེ་ཕར་བློ་དེ་ཕར་ཁ་བསྒྱུར་བྱས་རེད་བ། བློ་དེ་བློ་ཁ་བསྒྱུར་ནས། ཨོ་ཨིན་ཇི་སྐད་ཟེར་ཤིཕ་ཊི་བྱས་ནས་བློ་ཕོ་ཀ་སི་དེ་ཤིཕ་ཊི་བྱས། ད་ད་ལྟ་ང་ཚོ་ཚུར་ཁ་ལོག་བསྡད་ཡོད་རེད་བ། ང་ང་ང་ཟེར་གྱི་འདུག་ད་ཨ་མ་ཨ་མ་ཟེར། ཨ་མ་དང་པ་ཕ་སྙིང་རྗེ་ཟེར། ང་ང་ཟེར་ཚར། ཨ་མ་དང་པ་ཕ་ཟེར། བློ་ལམ་སང་ལྷོད་ཤིག་འདུག་ཟེར། ད་ཉམས་མྱོང་བསགས་དང་དངོས་གནས་འདུག་ཉམས་མྱོང་བསགས་ན་འདུག་མ་ཟེར་ཞུ་རེད་བ། ཨ་ནི་འདུག་ད་ང་ང་ཟེར་དུས་ཨ་ནི་སྟོད་ཁ་ན་ཡོང་འདུག་མཇིང་པ་དེ་ཚོ་ན་ཡོང་འདུག་གང་ལྟར་ཅིག་ཨ་ནི་དཔེ་མ་སྐྱིད་པ་ཆགས་ཀྱི་འདུག་ད་དཔེ་ཆ་ནང་ལ་མི་སངས་རྒྱས་ཀྱིས་གསུངས་ཅིག་ང་ཚོ་ལ་དཔེ་ད་སྡུག་བསྔལ་མེད་པ་བཟོ་ཡག་གི་ད་ཐབས་ལམ་སངས་རྒྱས་ཀྱིས་གསུངས་ཡོད་རེད་བ། འོ་དེ་དངོས་གནས་རེད་འདུག་མི་འདུག་ལྟ་རྒྱུ་རེད་ང་རང་ཚོ་རེད་བ། དེ་ཏན་ངའི་ཉམས་མྱོང་བསགས་དུས་ཏན་ཏན་རེད་ཤག་དྲན་འདུག་ད་སྲིད་ད་རེད་བ། འདུག་ད་ང་ང་ང་རྒྱལ་བ་རིན་པོ་ཆེ་ཁ་སང་ངས་ཞུས་སོང་བ། རྒྱལ་བ་རིན་པོ་ཆེ་དེ་འདྲས་གསུངས་ཤག་ཨིན་ཇི་སྐད་འདི་ལབ་འདུག་First person pronoun ཟེར་འདུག་ ཟེར་དུས་ག་ལ་ད་ཁོང་ཚོ་ལ་ཁོང་ཚོའི་གི་སུམ་རྟགས་ནང་ལ་གང་ཟག་དང་པོ་གཉིས་པ་སྐྱེས་བུ་དང་པོ་གཉིས་པ་གསུམ་པ་དེ་འདྲ་ཡོད་རེད་བ། དེ་ནས་first person pronoun ཟེར་ན་ང་། I དང་ my ཟེར་དེ་རེད་བ། བྱས་ཙང་དེ་ཡིན་དུས་ད་འདི་མང་པོ་བེད་སྤྱོད་བཏང་མཁན་དེ་first person pronoun ཟེར་དེ་མང་པོ་བེད་སྤྱོད་བཏང་མཁན་དེ་ད་གང་ཅི་ང་དང་ངའི་ཟེར་དེ་བེད་སྤྱོད་མང་པོ་བཏང་མཁན་མི་དེ་ལ་སྙིང་གི་ན་ཚ་དེ་ཡོང་གི་འདུག་མང་ཡོང་གི་འདུག་ཁོང་ཚོས་བརྟག་དཔྱད་བྱས་ནས་ཚན་རིག་པས་བརྟག་དཔྱད་བྱས་འདུག་བ། ཨོ་རྒྱལ་བ་རིན་པོ་ཆེས་གསུངས་བཞག་དེ་Beyond Religion ཟེར་ནས་ཁ་སང་ངས་ཞུས་སོང་བ། བྱས་ཙང་ད་དེ་ད་ང་རང་ཚོས་ནམ་རྒྱུན་དཔེ་ཆ་ནང་བཤད་དེ་དང་ཚན་རིག་བཤད་དེ་ཏག་ཏག་མཐུན་གྱི་འདུག་བ་ད། ཁོང་ཚོས་ད་ཚན་རིག་པ་མི་བརྟག་དཔྱད་བྱས་ནས་འགྲོ་གི་རེད་མ་གཏོགས་ང་ཚོ་ནང་བཞིན་རྨོངས་དད་འགྲོ་གི་མ་རེད་བ། རེད་བ། འོ་ད། ང་རང་ཚོའི་ནམ་རྒྱུན་དཔེ་ཆ་ནང་གསུང་ཡ་དེ་རང་བྱས་ཚེ་ང་ང་ང་ཟེར་གི་དེ་དཀའ་ངལ་སྤྲད་མཁན་གང་འདི་རེད་གསུང་ཡ་དེ་དང་ཚན་རིག་གི་བརྟག་དཔྱད་བྱས་ནས་ད་ཁོ་ཚོ་གཏིང་ཟབ་པོ་འགྲོ་ཐུབ་ཡོད་མ་རེད་ཁོང་ཚོ། རེད་བ། ཡིན་ན་ཏག་ཏག་ཅིག་བྱས་ནས་མི་དེ་གི་ང་ཟེར་དེ་ག་ཚོད་བེད་སྤྱོད་བཏང་གི་འདུག་རེད་བ། ང་དང་ངའི་ཟེར་ག་ཚོད་བཏང་གི་འདུག་གཞན་དག་ཟེར་མི་ཁ་ཤས་ཀྱིས་ཉུང་ང་བཏང་གི་ཉུང་ང་བཏང་གི་འདུག་སྙིང་གི་ན་ཚ་དང་heart attack ཟེར་གྱི་འདུག་བ། དེ་ཉུང་ང་དང་། དེ་མང་བེད་སྤྱོད་དང་ང་དང་ངའི་ཟེར་ཚིག་དེ་མང་བེད་སྤྱོད་བཏང་གི་དེ་ལ་སྙིང་གི་ན་ཚ་ནས་ཡོང་གི་འདུག་གསུངས་འདུག་བ། ད་དེ་ཚོ་ད་ང་ནང་པ་ཆོས་ལ་ད་དད་པ་དེ་སྐྱེ་གི་འདུག་ད་དངོས་གནས་ནང་པའི་ཆོས་དེ་གསུང་ཡ་དེ་ད་དངོས་གནས་ཡིན་ས་རེད་ད་བསམ་བསམ་ཞིག་རེད་བ། ད་ཡིན་ས་རེད་ཡིན་ས་མ་རེད་སོ་སོའི་ཉམས་མྱོང་ཐོག་ནས་བསགས་རྒྱུ་རེད། དངོས་གནས་རེད། དེར་གཅིག་བྱས་ད་ད་དུང་ངས་ད་ལྟ་དེ་སྣོན་པ་རྒྱག་རྒྱུ་ཡོད། ད་ང་རང་ཚོ་ནམ་རྒྱུན་བོད་ཀྱི་རྩ་དོན་ཡིན་ན་རེད་བ། བོད་ཀྱི་རྩ་དོན་ཡིན་ན་དངོས་གནས་དྲང་གནས་འདི་ཚོ་དགོས་ཀྱི་འདུག་ད། བོད་ཀྱི་རྩ་དོན་ལ་ང་ཚོ་བསམ་པ་ལ་ལོ་གཞོན་པ་ཚོ་བོད་ཀྱི་རྩ་དོན་ལ་ད་དུང་དེ་གནོད་ཀྱི་རེད་དྲན་གྱི་འདུག་དེ་ཁྱོན་ནས་རེད་མི་འདུག་ག་རེ་ཟེར་ན་བོད་ཀྱི་རྩ་དོན་དེ་ལས་སླ་པོ་མི་འདུག་བ། ང་ཚོ་ཁ་གཏད་བཅག་ས་དེ་སྟོབས་ཆེན་པོ་ཅིག་ཡིན་ཙང་བློ་སྟོབས་ཞུ་དགོས་ཀྱི་འདུག་བ། བློ་སྟོབས་དེ་ད་ལྟ་དེ་བློ་སྟོབས་དེ་འདྲ་ཅིག་ཡོད་ན། བོད་རྩ་དོན་འགྲུབ་ཡ་ལ་ག་ཚོད་ཕན་སོང་བ། དེ་མེད་ན་ང་ཚོ་ལམ་སང་དེ་ནས་རྦད་དེ་སེམས་ཤུགས་ཆག་འགྲོ་འདུག་བ། ང་ཚོ་བེད་སྤྱད་དེ་ནས་སོ་སོ་སོ་རྦད་དཀའ་ངལ་མང་པོ་ནང་འཕྲད་ཀྱི་འདུག་བ། དེ་ནས་སོ་སོ་སྲོག་རླུང་འཕར། དེ་ནས་སོ་སོ་སྙིང་གི་ན་ཚ་ན། ཨ་ནི་ཕར་ཕྱོགས་ནང་གནོད་ཡ་མེད་པ་བྱས་རེད་བ། འདྲ་མི་འདྲ་བྱེད་དགོས་བྱེད་ཀྱི་འདུག་བ། ང་ཚོ་བློ་སྟོབས་འདུག་དགོས་འདུག་བ། རང་བཙན་ལེན་པ་ཟེར་ན་རང་བཙན་ཟེར་ན་ད་ག་རེ་ཡིན་ན་རང་དབང་ཡིན་ན་ག་རེ་ཡིན་ན། འོ་ད་དེ་སོ་སོ་གི་རང་དབང་ལེན་པ་ཡིན་ན། བློ་སྟོབས་དེ་དགོས་ཀྱི་འདུག་བ། ནང་པའི་གཞུང་ནས་བཤད་པའི་psychology དེ་དེའི་གི་ཐོག་ནས་སྦྱངས་པའི་བློ་སྟོབས་དེ་ཡོད་ན། འོ་སོ་སོའི་རང་དབང་ཐོག་ལ་རྩོད་ཡོད་ན་དེ་གི་ཏན་ཏན་100%ཕན་གྱི་འདུག་བ། འོ་ཟེར་དང་འདི་ནི་ང་འདི་ལྟད་མོ་དེ་ཁྱེད་རང་རྣམ་པ་ཟེར་ཡོད་དེ། གྷན་དྷི་ཟེར་བྱས་པ་ང་ཚོ་ཁོང་། འོ་ཁོང་དེ་གྷན་དྷི་ཟེར་ག་འདྲ་ལ། ཁོ་ཚོས་གི་དེ་དེ་ག་བཟོས་བཞག་ལྟད་མོ་འཁྲབ་བཞག་མ་རེད་བ། དངོས་གནས་དྲང་གནས་རེད་བ། དེ་ཡིག་ཆ་དག་བཀོད་བཞག་རེད་བ། རྣམ་ཐར་ནང་གྷན་དྷི་ཟེར་དེ་ད་དབྱིན་ཇི་གི་དཔེ་ད་གྷན་དྷི་ཁོང་ལ་ཡ་དཔེ་བདག་ཉིད་ཆེན་པོ་གྷན་དྷི་ལ་དེ་ནི་དུས་ཚོད་བཏང་དེ་ཆིག་འདུག་བ། དེ་བཏང་ཅིག་ཁོང་ཨ་ཧྥི་རི་ཀར་ཕེབས་དུས་ཨ་ནི་དངུལ་སྤྲད་ཡོད་རེད། དེ་ག་སྟོར་ཡོད་རེད། ཡིན་ནའི་first class རེད་ག་རེ་ཅིག་སྟོར་གནང་འདུག་བ། དེ་སྟོར་དུས་ཁོང་ཚོས་གི་མི་རིགས་དབྱེ་འབྱེད་བྱས་ཅིག་ལམ་སང་ཡིན་ནའི་འཐེན་ཅིག་མར་གཡུག་གི་འདུག་བ། མར་དཔེ་རྒྱག་བཏང་ཅིག་མར་བཏོན་བཞག་འདུག་བ། རི་ལི་ནང་མར་བཏོན་ཕྱི་ལོགས་གཡུག་གི་འདུག་བ། གཡུག་དུས་ཁ་ཁོང་ག་ཅིག་འདུག་དེ་ན་ཟེར་དང་རེད་བ། ལམ་སང་ང་ཚོས་ནི་ཁོང་ཁྲོ་ཟ་ཙི་སྡུག་ཅག་ལབ་ཅིག་རེད་བ། མ་གཏོགས་མ་ཅིག་རིལ་འགྲོ་དུས་ཏོག་ཙི་ཡར་ལྟ་ཅིག་དེ་འདྲ་ལྟ་ཅིག་པའི་དངོས་གནས་ཀྱི་པའི་བློ་ཁོག་ཡོད་པའི་ནས་ག་སོགས་པ་དེ་རྣམ་འགྱུར་བསྟན་གྱི་འདུག་བ། ཁ་ནས་ཁས་མ་ལབ་ནས། དེ་ནི་གཞུག་མ་དངོས་གནས་དྲང་གནས་ཕར་འཐབ་རྩོད་བྱས་ཅིག་དབྱིན་ཇི་པའི་ལག་ཆ་དང་དངོས་གནས་གང་ཅིའི་ཐད་ནས་སྟོབས་ཆེན་པོ་དེ་མི་དེ་ག་མདོག་དེ་དེ་འདྲའི་གོན་དེ་ངས་མི་ཅིག་ཏག་ཏག་བཟོས་སོང་བ། འོ་དེ་བྱས་ཙང་སྙིང་སྟོབས་དེ་དེ་འདྲའི་ད་དེ་འདྲའི་དགོས་འདུག་ད། སྙིང་སྟོབས་དེ་དེ་འདྲ་ཞིག་ཡོད་ས་ཡོད་ཤོག་ལ་དེ་ནི་ཁོ་ཚོས་སུ་ཡིན་ན་ཤེས་གལ་ཡོད་མ་ལག་ཆ་དེ་ཡོད་མ་རེད་བ། ད་ཚོད་གོ་ཆ་མ་སོང་བ་རང་ཉིད་ཕྱུག་པོའི་བྱེད་འདུག་ཟེར་གྱི་འདུག་བ། མ་ལུས་ཕམ་ཚེ་གཡུལ་གྱི་ལས་ཁྱོད་ལས་ཤན་པ་སུ་ཡིས་ཤེས་ཟེར་གྱི་འདུག་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་སྦྱར་རོ། འདི་ནང་བཞིན་རེད་དོ། ཁོ་པས་ད་ག་དུག་ལོག་ཐབས་ཆག་ཅིག་རེད། དུག་ལོག་དེ་འདྲ་ཞིག་གི་རྒྱུག་པ་ཅིག་ཁྱེར་ཟེར་མཁན་མི་ཅིག་གིས། དཔེ་མེ་སྒྱོགས་དང་ད་དཔེ་དེ་དུས་སྐབས་ཀྱི་དཔེ་ད་མཚོན་ཆ་དཔེ་རྩེ་ཕུད་ཡོད་མཁན་གྱི་དེ་ནས་མི་སྟོབས་རྒྱལ་ཁབ་སྟོབས་ཤུགས་དེ་ཁ་གཏད་བཅག་སོང་བ། འོ་བྱས་ཙང་ད་བློ་ཁོག་ཟེར་དེ་འདྲ་ཞིག་ལ་ཟེར་གྱི་འདུག་བ། ད་སྙིང་སྟོབས་ཟེར་དེ་འདྲ་དགོས་འདུག་བ། འོ་དེ་འདྲ་རེད་ཞེས་འོ་དེ་བྱས། དེ་ཙང་ང་རང་ཚོ་རང་དབང་འཐབ་རྩོད་བྱེད་མཁན་དེ་ལ་དེ་ཡོད་ན་དཔེ་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་ངའི་བསམ་པ་ལ་ཨ་ནི། མུ་མཐུད་ནས་ནི་འཐབ་རྩོད་བྱེད་ཐུབ་པ་དང་། ད་ག་ནང་བཞིན་གྱི་འཐབ་རྩོད་བྱེད་དུས་ག་ལ་ཡིན་ན་སོ་སོ་པའི་ཁ་སོ་རེད་པས་ཡང་པའི་ཁོང་ཁྲོ་ཟ་སེམས་མ་སྐྱིད་པ་བྱས་དེ་བསྡད་ཞིག་འདུག་བ། དེ་འདྲས་མེད་པ་བྱས་སེམས་དེ་ལྷོད་ཤིག་བྱས་རྒྱལ་བ་རིན་པོ་ཆེ་ནང་བཞིན་དངོས་གནས་དྲང་གནས་ཁ་གཏད་བཅག་གནང་གི་འདུག་བ། ཡིན་ནའི་པའི་ལྷོད་ཤིག་བྱས་བྱས་པའི་ཞེ་མོ་རྐྱང་རྐྱང་བྱས་བྱས་ཨ་ནི་དབྱིན་ཇི་དེ་ཕྱི་རྒྱལ་དེ་ཚོ་གི་ཁོང་ལ་ཡང་ལཱ་ཕིང་བླ་མ་ཞིག་འདུག་བ། འོ་བྱས་ཙང་ད་དེ་འདྲས་ཀྱི་ཐུགས་འོ་ད་དེ་རེད། སོ་སོ་ད་ག་ཁོང་ཁྲོ་ཟ། སྡུག་མྱངས་ཏེ་སྡུག་གྱོང་རེད་བ། ཁོ་ཚོ་ལ་ནི་གནོད་ཀྱི་མ་རེད། ང་རང་ཚོ་གནོད་ཀྱི་རེད་མ་གཏོགས་རྒྱ་མི་ལ་ནི་ཅི་ཡང་གནོད་ཀྱི་མ་རེད། འོ་དེ་ཡིན་ཙང་ད། སེམས་གཏིང་ནས་པའི་བློ་སྟོབས་ཡོད་པ་གང་ཞིག་ལ། དེ་ནས་ཁ་གཏད་བཅག་རེད་བ། བདེན་པའི་དོན་ཁ་གཏད་བཅག་དེ། ཡིན་གཅིག་མིན་གཅིག་ཡང་སྙིང་རྗེ་ཟེར་དེ་ཁ་གཏད་ཁོས་ག་རེ་བྱས་ན་ཨིན་ཇི་ལ་ནི་ཌོར་མེཊ་ཟེར་འདུག་བ། ཟེར་གྱི་འདུག་བ། རྐང་པའི་གདན། འོ། དེ་བྱེད་དགོས་མ་རེད་ང་ཚོ། སྙིང་རྗེ་ཟེར་དེ་ཡང་འདི་འདྲས་མ་རེད་ད། སྙིང་རྗེ་ཟེར་དེ་བས་ད་གིན་ད་ང་ཚོ་འགྲེལ་བཤད་མང་པོ་ཞུས་ཚར་བ། འོ་དེ་རེད། འོ་དེ་འདྲས་བྱས། དེ་འདྲས་བྱས། འོ་དེ་འདྲས་བྱས་ད། དེ་འདྲའི་ཐུགས་བསམ་བཞེས། དེ་འདྲའི་ཐུགས་བསམ་བཞེས་བྱས། ད་ཆུ་ཚོད་ལྟ་གི་ལྟ་གི་མ་བྱས་ན་ངས་མང་པོ་བཤད་ཀྱི་འདུག་འོ་ད་འོ་དེ་འདྲས་བྱས་ད། ཏོག་ནད་དེ་འདི་འདྲའི་འདྲ་བོ་བྱེད་ས་རེད་ད་ལས་དང་པོ། དེ་བྱས། འོ་རེད། དེ་ནི་ལོ་རྒྱུས་དེ་ཚོ་མ་ཤེས་དྲན་གི་དྲན་གི་ཞུས་བཞག་ན་འགྲིག་གི་འདུག་ཡང་དེ་འདྲ་ཞིག་འདུག་བ། ད་ང་ཚོ་ད་ལྟ་མི་ད་ཁོང་སྐད་གྲགས་ཆེན་པོ་ཞིག་རེད་བ། ནེལ་སན་མན་ཌེ་ལ་སྐད་གྲགས་ཆེན་པོ་ཞིག་རེད་བ། ཁོང་དངོས་གནས་འཚེ་མེད་ཞི་བའི་ཐོག་ནས་ཁ་གཏད་བཅག་རེད་བ། ཡང་ཁོང་གིས་ག་གནང་འདུག་ཟེར་ན་ད་རྣམ་པ་ཚོ་མང་ཆེ་མཁྱེན་གི་རེད། ད་རེས་གཉིས་ཙམ་མ་གཏོགས། འོ་དེ་འདྲ་ཡིན་ཙང་ད་ཁོང་གིས་སྔོན་མ་འཐབ་རྩོད་གནང་དུས་སྒང་ད་ལོ་20་ག་ཚོད་ཅིག་བཙོན་ཁང་ནང་བཙུགས་རེད་བ། བཙོན་ཁང་ནང་བཙུགས། ཨ་ནི་མར་བཏོན་དུས་སྒང་ད་ཁོང་མིའི་གཞུག་མ་འཐབ་རྩོད་བྱས་ནས། ད་ཁོང་རྒྱལ་ཁ་ཐོབ་རོགས། རྒྱལ་ཁ་ཐོབ་དུས་སྒང་ཁོང་གིས་ད་འཐབ་རྩོད་བྱེད་དུས་སྒང་ལ་རེད། འཐབ་རྩོད་བྱེད་བཞིན་པའི་སྐབས་ནས་བཞིན་ད་རྒྱལ་ཁ་ཐོབ་ཡོད་པ་འདུག་ཁོང་ཚོས་ཕར་དགྲ་ལན་སློག་ཡ་ཞིག་འདུག་བ། མི་ཕར་བསད། མི་དཀར་པོ་མི་རིགས་དཀར་པོ་དེ་བསད་གཏུབ་བྱེད་ཡ་ཞིག་འདུག་བ། འདི་རྩ་ནས་རང་ཆོག་གི་མེད་ཟེར། འདི་རྩ་ནས་རང་བྱེད་ཀྱི་མེད་ཟེར་བ། དེ་འདྲ་བྱས་ན་ང་ཁྱོན་ནས་རང་སྐྱེ་དམན་དང་མཉམ་དུ་ཁ་བྲལ་རོགས། སྐྱེ་དམན་དེ་ཡང་རྦད་དེ་འདི་འདྲ་བྱས། ད་འདི་འདྲའི་ཐོག་ལ་དྲག་པོའི་ཐོག་ལ་ཕྱིན་པ་རེད་བ། སྐྱེ་དམན་དང་ཁོ་གཉིས་ཁ་བྲལ་སོང་བ། འོ་དེ་འདྲའི་འདྲ་པོ་ད་བློ་སྟོབས་ཟེར་དེ་འདི་འདྲ་ར་ཅིག་ཟེར་འདུག་ཁོ་རྦད་དེ་ང་ཚོ་ཡིན་ན་རྦད་ཡང་ཁ་སོ་འཁོན་འཛིན་དང་འདི་འདྲའི་གཞན་དབང་དུ་འགྲོ་རང་དང་གཞན་གཉིས་ཀ་མེད་པ་བཟོ་གི་འདུག་བ། འོ་དེ་འདྲའི་འདྲ་པོ་ཅིག་གཅིག་བྱས། དེ་ཡང་དེ་སྒྲུང་གཅིག་ཡོད། ད་དེ་རྣམ་པ་ཚོ་གང་ག་ཟེར་ཡོད་ཀྱི་རེད། སྙན་ངག་འདི་ཞིག་འདུག་བ། ཁ་ས་རྡ་རམ་ས་ལ་སླེབས་སོང་བ། མི་ལོང་བ་ཅིག་མིག་ལོང་བ་ཅིག་རི་ཅར་མོར་ཟེར་ཞིག་འདུག་བ། རི་ཅར་མོར་ཟེར། ཁོ་རང་སྔོན་མ་དེ་ད་1970་དུ་བ་ཡིན་ས་རེད་བ། བདུན་ཅུ་དོན་གྲངས་ནང་ལ་ད་ང་ཚོ་བོད་ཀྱི་ཁ་ས་ཨའི་རིཤ་དང་རེད་བ། ཨའི་ལན་དར་བ། ཨའི་ལན་དང་ཨ་ནི་ད་ལྟ་དེ་ཨི་ཇི་གཉིས་ཤུགས་འཁྲུག་ལོག་དམག་རྒྱབ་ཁ་སོ་ད་ནང་འཁྲུག་ཤུགས་ཤོར་བྱས་རེད་བ། དེ་བྱེད་དུས་ག་ལ་ཁོང་དེ་དུས་ཁོ་རང་ལོ་ཆུང་ཆུང་ཡིན་ས་རེད། ཕལ་ཆེར་ལོ་12་ས་ག་ཚོད་ས་གཅིག་རེད་ས། 10་རེད་12་རེད། འོ་དེ་འདྲ་རེ་གཅིག་ཡིན་ས་ཡོད། དེ་ཆུང་ཆུང་སྤུ་གུ་ཆུང་ཆུང་བྱས་ཏེ་ཁོ་རང་འདུག་ཟེར་དུས་ཁོ་ཚོ་དེ་དུས་ད་གྱེན་ལོག་རྒྱག་མཁན་མང་པོ་ཡོད་རེད་བ། ཁོ་ཚོས་ཀྱི་འདི་བྱེད་དོ། མེ་མདའ་དངོས་གནས་མ་གཞུས་པ་བྱས། འགྱིག་གི་ད་མདེའུ་ཡོད་མཁན་གྱི་མེ་མདའ་དེ་གཞུས་འདུག་བ། དེ་ནས་མི་དེ་ཚོ་གཞུས་ཕར་གཏོར་ཡག་བྱེད་འདུག་བ། དེ་གཞུས་དུས་སྒང་ལ་མི་སྤུ་གུ་དེ་སྙིང་རྗེ། ད་ཁོ་ད་ག་ཙམ་ཚུར་ལོག་ཡོང་དུས་སྒང་ལ་ད་ག་ཙམ་སྐད་རྒྱག་མཁན་ན་ཡོད་མ་རེད། ཐོག་རྒྱག་འོག་རྒྱག་ཁོ་རང་ལམ་འགྲོ་མ་བྱུང་། དེ་ནས་ཚུར་ཡོང་དུས་སྒང་ལ་དེ་དབྱིན་ཇི་གི་དམག་མི་དེ་གིས་ཁོས་དེ་མེ་མདའ་དེ་གཞུས་བྱས། སྤུ་གུ་དེ་གིས་དེ་ལ་ཁད་བྱས་རེད་བ། མེ་མདའ་དེ་ཁད་མིག་གཉིས་ཀ་ལོང་། ཡིན་ཞིག་ད་སྤུ་གུ་ཆུང་ཆུང་དེ། ད་ང་ཚོ་ཡིན་ད་ག་ཚོད་ཁོ་ན་ས་རེད། ད་དངོས་གནས་དྲང་གནས། ད་མིག་གཉིས་ཀ་མིག་ལོང་ཟེར་དུས་ད་ཞུ་ཚར་བ། དངོས་གནས་དྲང་གནས་ཧང་སང་ཡ་རེད་བ་ད། ད་ཁོ་རང་སྙིང་རྗེ་དེ་མི་དེ་གཞུག་མ་རྡ་རམ་ས་ལ་སླེབས་སོང་བ། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་དེ་ནི་དཔེ་མི་སྲིད་མེད་ཐུགས་མཉེས་པོ་ཞུ་གནང་སོང་ཁོང་། ཆོས་གྲོགས་དང་མ་སོང་ཞུ་ཅིག་རེད་འདུག་བ། ཨ་ནི་ཁོ་རང་དེ་བྱེད་དུས་གམ། ཨ་ནི་མི་ད་གཞུག་མ་ཁོ་རང་ཡར་དེ་ལོ་ཆེ་འགྲོ་དུས་ཨ་ནི་ཁོ་རང་གིས་ད་ཅིག་ཁོ་རང་མིག་ལོང་ངེ་བྱས། ང་ཚོས་ནི་མིག་ལོང་ངེ་དེ་བལྟས། ངས་ཁོ་ག་བ་ཡིན་ན་ངས་འཚོལ་བྱས་ངས་བསད་དགོས་ད། ཁོ་རང་བསད་མ་ཚད་ད་ལྟ་སྤུ་གུ་དང་ཨ་མ་དང་སྤུ་གུ་གང་ག་བསད་དགོས་བསམ་བསམ་དེ་འདྲ་དྲན་གི་སྲིད་ཀྱི་རེད་བ། དེ་མི་དེ་ཁོ་དཔེ་དེ་ག་སོ་བར་ད་ཨིན་ཇི་གི་ཕོར་གིབ་ཞིག་འདུག་བ། དཔེ་ཅིག་དཔེ་དེ་དགོངས་སེལ་རེད་ཅིག་ད། ང་ཚོ་ཁོང་ཁྲོ་མ་ཟ་བ་ཅིག་ད་དཔེ་དེ་ང་ཚོ་མ་ཟ་ན་ཁོང་ཁྲོ་བཏང་དགོས་ས་རེད། ད་དཔེ་ཁོང་ཁྲོ་ཟ་འཁོན་འཛིན་དེ་དཔེ་དེ་བློས་བཏང་དགོས་ས་རེད། ཁོ་ལ་དཔེ་དགོངས་སེལ་ར་ཅིག་བཏང་དགོས་ས་རེད་ད། རེད་བ། འོ་དེ་འདྲ་བྱས་ནས་ཁོ་རང་གི་དཔེ་བློས་སྙིང་རྗེ་ད་ཁོ་རང་གི་ནོར་འཁྲུལ་བྱས་པ་རེད། ཡིན་ན་ད་ནོར་འཁྲུལ་བྱས་པ་དེ་ངས་གལ་མེད། ངའི་སེམས་གཏིང་ནས་ཁྱོད་རང་འཁོན་འཛིན་མེད། རེད་བ། ཁོ་རང་དེ་འདྲ་བསམ་འདུག་བ། བསམ་བྱས་ཨ་ནི་གཞུག་མ་ཁོ་རང་འཚོལ་འདུག་བ་མི་དེ། ཨིན་ཇི་དམག་མི་དེ། དེ་དམག་མི་དེ་སྙིང་རྗེ། དམག་མི་དེ་ཡང་དཔེ་ད་ངའི་སྤུ་གུ་དོན་དག་མེད་པ་སྤུ་གུ་ཆུང་ཆུང་ཞིག་གི་མི་ཚེ་འཕྲོ་བརླག་བཏང་སོང་བསམ་ཁོ་ཞེ་པོ་ཅིག་དཔེ་སེམས་ཕམ་བྱས། དངོས་གནས་དྲང་གནས་འདི་ནས་བྱས་ན་ཁོ་རང་སྐྱིད་མ་སྐྱིད་པ་ཞེ་པོ་བྱུང་འདུག་བ། ད་ནི་ཁོ་རང་འཚོལ་འདུག་བ། མི་དེ་གི་མིག་ལོང་བ་དེ་གི་མི་དེ་འཚོལ་བྱས། ཨ་ནི་ཁོ་རང་མིག་ལ་ཡ་མིག་ལོང་མཁན་དེ་འཚོལ་བྱས། ཨ་ནི་ཁོ་རང་གཉིས་ཐུག་འདུག་བ། ཐུག་བྱས་ཁྱེད་རང་ད་ ཁྱེད་རང་གིས་ང་ལ་རྐང་བཙུགས་གཞུས་མ་རེད་ཟེར་བ། ད་ང་ཡང་དེ་འདྲ་བྱས་བྱས་འདི་འདྲ་བྱས། ད་ངས་ཁྱེད་རང་མིག་ཁྱེད་རང་ངའི་མིག་སློང་བ་རེད་དེ། ཡིན་ནའི་ངས་ཁྱེད་རང་ལ་འཁོན་འཛིན་གང་ཡང་མེད་ཟེར། རེད་བ། འཁོན་འཛིན་མེད། ཁོ་རང་ལ་མེད་གསལ་པོ་ལ་རེད། ཁོ་གཉིས་གྲོགས་པོ་ཞེ་པོ་ཆགས་འདུག་ཁོ་རང་ཡང་དེ་མཉམ་དུ་སླེབས་ཤག་དེ་དུས་ངས་རྡ་རམ་ས་ལ་ལ། འོ་ད་རྒྱལ་བ་རིན་པོ་ཆེ་དང་མཇལ་བྱས། འོ་དེ་འདྲ་བྱས་ནས་སྐུ་མདུན་གྱིས་ཞེ་པོ་ཅིག་བསྟོད་བསྔགས་གནང་སོང་བ། ད་དེ་ཚོ་ཀྱང་ཧང་སང་ཡ་རེད་མི་འདུག་སོ་སོའི་མིག་སློང་མཁན་གྱི་མི་དེ་སོ་སོའི་དགྲ་ཡི་དྭངས་མ་རེད་བ། དངོས་གནས་བྱས་ན་རེད་བ། ད་དཔེ་ཞེ་པོ་ཅིག་འཁོན་འཛིན་སླེབས་ཀྱི་རེད། ང་ཚོ་ཡིན་ན་མི་གཅིག་གིས་སོ་སོ་ལ་ཅིག་སོ་སོ་གྱོང་ཏོག་ཙམ་བཏང་ཡིན་ན་དཔེ་ཁོང་ཁྲོ་ཟ་གི་འདུག་བ། དངོས་གནས། ད་དེ་ཚོ་དངོས་གནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཞེ་པོ་རེད་འདུག་བ། རེད་བ། ཨོ་དེ་འདྲ་འདྲ་པོ། ད་དེ་ཚོ་ཨིན་ཇི་སྐད་ཆ་མ་ཟད་ཨིན་སི་པི་རེ་ཤ་ནལ་ཟེར་གི་འདུག་བ། ཨོ་སོ་སོ་ལ་དཔེ་ཁ་སོ་ཅིག་མིག་ལྟོས་བྱེད་ས་འདྲ་པོ་ཅིག་ཨོ་བློ་སྐྱེད་རག་ཡ་དང་མིག་ལྟོས་བྱེད་ས་དང་། ཨོ་དེ་འདྲ་འདྲ་པོ་ཅིག་རེད་འདུག་བ། ཨོ་དེ་འདྲ་བྱས་ནས། ཨོ་དེ་ཚོ་ཡང་ཐུགས་ལ་དྲན་ན་ཡག་པོ་འདུག་བསམ་སོང་། དངོས་གནས་དངོས་ཡོད་གནས་ཚུལ་དུ་གཟིགས་རེད་བ། དངོས་གནས་དེ་འདྲས་ངས་དེ་འདྲས་བྱེད་ཐུབ་ས་རེད་བ། ང་ནི་བྱེད་ཐུབ་ས་མ་རེད་དངོས་གནས་རེད་བ། ཨོ་དེ་འདྲས་བྱས་བསམ་སྟངས་ཨ་ཙི་དཔེ་རེད་བསམ། ད་དེ་འདྲས་བྱེད་ཐུབ་ཀྱི་འདུག་བ། ད་ང་ཡིན་ན་དེ་འདྲས་བྱེད་མ་ཐུབ་ན་ཨ་ལས་ངའི་ཕ་མ་ལ་དེ་འདྲས་ངས་བརྒྱ་ཆ་100་བྱེད་ཐུབ་སོང་། བྱེད་ཐུབ་འདུག་ཐུབ་ས་རེད་བསམ་སོང་། ཨོ་དེ་འདྲས་བྱས་ནས་ཨ་ནི་གཏོང་ལེན་དེ་གནང་ད་རེད་བ། ཨོ་གཏོང་ལེན་དེ་འདྲས་གནང་། གཏོང་ལེན་གནང་དེ་འདྲས་གནང་བྱས་ཨ་ནི་གང་འཚམ་བྱས་ནས་ཨ་ནི་བྱང་ཆ་རེ་ཅིག་ཏོག་ཙམ་ཐེབས་པ་ཡིན་ན་རེད་བ། སླེབས་པ་ཡིན་ན་ཨ་ནི་ག་སོ་དེ་ནས་ཕར་ག་ལེ་ག་ལེ་སོ་སོ་གི་ཕ་མ་སྤུན་ཀྱག་གཞན་དག་དེ་ཚོ་ལ་ཕར་ག་ལེ་ག་ལེ་ཕར་ཨ་ནི་ག་སོ་ལ་ཕར་འདི་བྱས་ནས་རིགས་འདྲ་བཀབ་བྱས་རེད་བ། ཕར་ག་ལེ་དམིགས་པ་སྤོས་བྱས། དམིགས་པ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་། ཨ་ནི་གང་འཚམ་བྱས་ནས་ཨ་ནི་ག་སོ་འདི་བྱས་པ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་གཏོང་ལེན་བྱས་པ་ད། ཨོ་དེ་འདྲ་བྱས་པ་ད། ཨོ་ཡ། ད་འདི་པར་དེ་པར་ཅུག་བཞག་བཞག་ལེགས་ས་རེད་ད། དུས་ཚོད་ཏག་ཏག་རེད་མི་འདུག་ནས། ཅུག་ཙམ་བཞག་བཞག་ན། དེ་ཟིང་ཆ་ཡང་སླེབས་སོང་ད་ད། ཨོ་ཡ།